སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས། སངས་རྒྱས་ཆོས་དང་ཚོགས་ཀྱི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བདག་གིས་ཆོས་སྤྱད་བགྱིས་པའི་ཚོགས། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་འགྱུར་བ་འདི་ཤེས་ཕྱིར་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། ལྷག་མཐོང་ཤེས་རབ་བསླབ་པ་བྱེད་པ་ལ། ཞི་གནས་ཏིང་འཛིན་དགོས་པའི་མིང་ཙམ་སྣང་། འདི་ན་རྣམ་དག་ཏིང་འཛིན་སྐྱེ་བ་ལ། ཚུལ་ཁྲིམས་བསླབ་པ་དགོས་པའི་གཏམ་ཡང་ནུག། གསུངས་རྗེས། རྗེ་བདག་ཉིད་ཆེན་མོ་འཇིག་རྟེན་བྱོན་པའི་སྐབས་སུ་ཡང་། སྤྱིར་བཏང་ད་ལྟའི་རྩིས་བྱས་པ་ཡིན་ན། བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་ཞེ་དྲག་ཚ་པོ་གནས་པའི་སྐབས་ཅིག་རེད་དེ། ཡིན་ན་ཡང་སྐབས་དེ་དུས་ལས་ཤེས་རབ་ཀྱི་བསླབ་པ་ལྷག་མཐོང་རྒྱུད་ལ་སྐྱེ་བ་ལ་ཡང་། དེའི་སེམས་རྟེན་དུ་གྱུར་པའི་ཞི་གནས་ཏིང་ངེ་འཛིན་དེ་དགོས་ཀྱི་ཡོད་རེད་ཟེར་ཡག་གི་མིང་ཙམ་གྱིས་བསྡད་བཞག་སོང་རེད། ད་དེ་ལྷག་མཐོང་དེ་འདོད་པའི་སེམས་ཀྱིས་རྟེན་བྱེད་ཐུབ་ཡ་མེད་པ་ཡིན་ཙང་། ཁམས་གོང་མས་བསྡུས་པའི་སེམས་ཅིག་ངེས་པར་དུ་དགོས་ཡ་ད་ཚང་མས་ཅིག་ཤེས་དགོས་པ་རེད། ཡིན་ན་ཡང་འདི་ན་རྣམ་དག་ཏིང་འཛིན་སྐྱེ་བ་ལ། ཚུལ་ཁྲིམས་བསླབ་པ་དགོས་པའི་གཏམ་ཡང་ནུག་གསུངས་ནས། ཏིང་ངེ་འཛིན་གྱི་བསླབ་པ་ཡང་དག་པ་ཅིག་རྒྱུད་ལ་སྐྱེ་བ་ལ་ཡ། ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་ལ་བསླབ་པའི་གོམས་པ་མཐར་ཕྱིན་པ་ཞིག་མེད་ན། ཡོང་ཡ་མེད་པ་དེ་སྐད་ཆ་ཡང་མེད་པ་ཆགས་ཚར་འདུག་འདུག་གསུངས་པ་རེད། སངས་རྒྱས་ཀྱིས་ཆོས་ཀྱི་ཕུང་པོ་84000་གསུངས་པ་ཐམས་ཅད་གདུལ་བྱ་མྱ་ངན་ལས་འདའ་བའི་ཆེད་ཁོ་ན་ཡིན་པ་རེད། ད་གདུལ་བྱ་མྱ་ངན་ལས་འདའ་བའི་ཚུལ་དེ་ལ་ཡང་ལམ་བསླབ་པ་གསུམ་ད་མེད་དུ་མི་རུང་བ་རེད། བསླབ་པ་གསུམ་ལ་རིམ་གྱིས་མ་བསླབ་པ་ལ་ཡང་། ཐོད་རྒལ་བྱས་ནས་མཆོང་རྒྱག་བརྒྱབ་ནས་ཏིང་ངེ་འཛིན་བསླབ་པ་རྒྱུད་ལ་སྐྱེ་ཡ་དང་། དེ་ལ་བརྟེན་ནས་འཁོར་བའི་རྩ་བ་སྤང་ཡ་ལ་སོགས་པ་དེ་འདྲ་ཡོང་ཡ་མེད་པ་དེ། རྒྱུ་འབྲས་ཀྱི་རྣམ་གཞག་མ་འཆོལ་བ་ཡིན་ཙང་གསལ་པོ་ཞེ་དྲག་རེད། དེ་འདྲ་སོང་བ་ཡིན་ཙང་། ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་བསླབ་པའི་གོ་རིམ་གྱི་དབང་དུ་བྱས་པ་ཡིན་ན། ཐོག་མར་ཚུལ་ཁྲིམས་ཀྱི་བསླབ་པ་ནས་བྱས་ནས་འགོ་ཚུགས་ན་མ་གཏོགས་འགྲོ་ཡ་མེད་པ་ཅིག་རེད། སློབ་དཔོན་དབྱིག་གཉེན་གྱིས་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། བསྟན་པ་ལ་འཇུག་པའི་གོ་རིམ་ངེས་ཅན་དུ་མཛད་པ་རེད་བ། ཐོག་མ་རང་གིས་ཁས་བླངས་པའི་ཚུལ་ཁྲིམས་ཀྱི་དམ་ཚིག་དང་སྡོམ་པ་དེ་ཚོ་མ་འགལ་བ་བྱས་ནས། དེ་ལ་ཡང་དག་པར་གནས་པའི་ཐོག་ནས། རྒྱལ་བའི་གསུང་རབ་ལ་ཐོས་པ་དང་བསམ་པ་དང་སྒོམ་པ་རིམ་གྱིས་འཇུག་ཆོག་གི་རེད། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། དགེ་བ་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་བྱས་ནས། མགོན་པོ་ཀླུ་སྒྲུབ་ཀྱིས་ང་ཚོའི་ཕར་ཚུར་འགྲོ་མཁན་དང་མི་འགྲོ་བའི་རི་དང་ལྗོན་ཤིང་ལ་སོགས་པ་ག་འདྲ་ཕྱིན་པ་ཡིན་ནའི། མི་དང་དུད་འགྲོ་ལ་སོགས་པ་རྒྱུ་བའི་སྲོག་ཆགས་དང་། རི་བྲག་དང་ནགས་ཚལ་ལ་སོགས་པ་མི་རྒྱུ་བའི་དངོས་པོ་ག་འདྲ་ཕྱིན་པ་ཡིན་ནའི། དེ་ཚོ་ཚང་མའི་རྟེན་གཞི་དེ་ས་ལ་བརྟེན་དགོས་རེད་བ། བྱས་ཙང་ས་མེད་པ་ལ་ཡང་རྒྱུ་དང་མི་རྒྱུའི་དངོས་པོ་གང་ཡང་གནས་ཐུབ་ཡ་ཡོད་མ་རེད། དེ་ནང་བཞིན་ཚུལ་ཁྲིམས་དེ་ དགེ་བ་ཐམས་ཅད་ཀྱི་གཞི་རྟེན་ཡིན་པ་དེ་སངས་རྒྱས་ཀྱིས་གསུངས་པ་རེད། དོན་བཞིན་གཟིགས་ནས་གསུང་མཁན་གྱི་སངས་རྒྱས་ཀྱིས་གསུངས་པ་རེད་གསུངས་པ་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཡ་བསླབ་པ་གསུམ་ལ་རིམ་གྱིས་བསླབ་པའི་གོ་རིམ་གྱི་དབང་དུ་བྱས་པ་ཡིན་ན་ཡང་ཚུལ་ཁྲིམས་ཀྱི་བསླབ་པ་ལ་མ་བསླབ་པ་ཐབས་མེད་པ་ཅིག་རེད། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་པའི་རྗེས་ལ་ཡ། དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་ཡ་དང་། སྒོམ་སྒྲུབ་ཉམས་ལེན་བྱེད་ཡ་གཉིས་པོ་དེ་སྤྱིར་བཏང་གཉིས་ཆ་གལ་ཆེ་བ་རེད་དེ། ཡིན་ནའི་ཁོ་གཉིས་ད་དུང་ནང་ཚན་གྱི་ལྗིད་ཡང་རབ་བཅག་དགོས་བྱུང་ན། སྒོམ་སྒྲུབ་མ་ནུས་པ་བྱས་པ་ཡིན་ན་ཡང་། དེ་ཙམ་གྱིས་ལམ་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པའི་སྒོམ་སྒྲུབ་ཉམས་སུ་ལེན་ཡག་མ་བྱུང་བ་ཡིན་ན་ཉེན་ཁ་གང་ཡང་མེད་པ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་འགྱངས་འགྲོ་གི་རེད་མ་གཏོགས་པས་དེ་ལ་བརྟེན་ཉེན་ཁ་གང་ཡང་མེད་པ་རེད། དམ་ཚིག་དང་སྡོམ་པ་མ་སྲུང་བ་བྱས་ཚུལ་ཁྲིམས་ཀྱི་གཞི་རྩ་དེ་ཉམས་སོང་བ་ཡིན་ན། ཨ་ནི་དེ་རང་གི་དམྱལ་བ་མུ་མཐའ་མེད་པའི་གནས་སུ་འགྲོ་ཡག་གི་རྒྱུ་བྱེད་ཐུབ་པ་རེད། བྱས་ཙང་། མ་བསྒོམས་གྱུར་ཀྱང་ལྟུང་མེད་ན། སྐྱེ་བ་16་དག་གིས་འགྲུབ་ཅེས་རྒྱུད་ནས་གསུངས་པ་དེ། སྒོམ་སྒྲུབ་ཉམས་ལེན་བྱེད་ཡག་མ་བྱུང་བ་ཡིན་ན་ཡང་། དམ་ཚིག་སྡོམ་པ་མ་ཉམས་པ་བྱས་ལྟུང་བ་མེད་པ་བྱས། ད་དེ་ལུང་དེ་མ་གྲུབ་ཅིང་རྟོགས་མེད་ན་ཟེར་དང་ལྟུང་མེད་ན་ཟེར་གྱི། གཉིས་ཀ་ཡོང་གི་འདུག་ཁྱད་པར་གང་ཡང་ཡོད་མ་རེད། སྐྱེ་བ་བདུན་དང་སྐྱེ་བ་16་ལ་སོགས་པ་དེ་འདྲའི་ནང་ནས་ནི་ངེས་པར་དུ་མཆོག་ཐུན་མོང་དངོས་གྲུབ་འགྲུབ་ཀྱི་རེད་གསུངས་པ་ཡིན་དུས་སྐབས་ལ་ཡ་དམ་ཚིག་སྡོམ་པ་ཚུལ་བཞིན་དུ་སྲུང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་དེ་འདྲ་བའི་དམ་ཚིག་སྡོམ་པ་ཚུལ་བཞིན་དུ་སྲུང་བར་བྱེད་པ་ལ་ཡ། སྡོམ་པའི་འགལ་ཟླའི་ཕྱོགས་དེ་བྱས་ཏེ་མེད་པ་བཟོ་དགོས་ཀྱི་ཡོད་རེད། དེ་ནང་ནས་གཙོ་ཆེ་ཤོས་ཅིག་མི་ཤེས་པ་དེ་རེད། རྨོངས་པ་མ་རིག་པའམ་རྨོངས་མ་རིག་པ་ཁོའི་རྩ་བར་གྱུར་པ་དེ་ཟེར་གྱི་མེད། གང་ལྟར། ཚུལ་ཁྲིམས་ཀྱི་ཕུང་པོ་ལ་ཇི་ལྟར་བསླབ་པའི་ཚུལ། ཚུལ་ཁྲིམས་ཀྱི་འགལ་ཟླ་ག་རེ་ཡིན་པ། རྩ་བའི་ལྟུང་བ་དང་། སྦོམ་པོ་དང་ཉེས་བྱས་ལ་སོགས་པ་ག་རེ་ག་རེ་གོས་པ་ཡིན་ན་སྡོམ་པ་ལ་ཉམས་ཆག་འགྲོ་གི་ཡོད་པ། འོ་དེ་བྱས་ཏེ། སྤང་བྱའི་ཕྱོགས་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། མི་ཤེས་པ་ལྟུང་བ་འབྱུང་བའི་སྒོ་ཟེར་དེ་འདུག་སེ་རེད། དེ་ནས་བག་མེད་པ་ལྟུང་བ་འབྱུང་བའི་སྒོ་ཟེར་ནས། དྲན་པ་དང་ཤེས་བཞིན་ཚུལ་བཞིན་དུ་མ་བསྟེན་པ་བྱས་ནས་བག་མེད་ཀྱི་དབང་དུ་སོང་བ་ཡིན་ན། དེ་ནི་ལྟུང་བ་དང་ཉེས་པ་བྱས་ཏེ་རང་བཞིན་གྱིས་ཡོང་དགོས་པ་རེད། འོ་དེ་ནས་ཉོན་མོངས་མང་བ་ལྟུང་བ་འབྱུང་བའི་སྒོ་ལ་སོགས་པ། ད་ཉོན་མོངས་མང་བ་དེ་ང་རང་ཚོ་རྒྱུན་དུ་ཉོན་མོངས་མངོན་གྱུར་བའི་མགོ་གནོན་ཡག་གི་ཐབས་ཤེས་མ་བྱས་པ་ཡིན་ན། ཉོན་མོངས་རགས་པ་ཇི་སྙེད་ཅིག་ད་ཡོང་ཉེ་བ་ཡིན་ཙང་། ཡོང་ངེས་པ་རགས་པ་ཡིན་ཙང་། དེ་ཚོ་སྲུང་དགོས་ཡག་གལ་ཆེན་པོ་རེད། ད་དེ་དང་ཆབས་ཅིག་ཏུ་ཁས་བླངས་པའི་དམ་ཚིག་སྡོམ་པ་དེ་བྱས་ཏེ་སྲུང་ཡག་ལ་ཡ། ལག་ཏུ་བླང་བདེ་བའི་ཉམས་ལེན་གྱི་རིམ་པ་ཅིག་མ་བྱུང་བ་ཡིན་ན། ཉིན་རེ་བཞིན་དུས་དྲུག་ཏུ་སྦྱིན་པ་བཏང་ཞིང་རྟག་ཏུ་སྦྱིན་ཟེར་ནས་ང་ཚོས་སྔགས་སྡོམ་བླངས་པའི་སྐབས་ལ་འདུག་སེ་ཁས་བླངས་ཀྱི་ཡོད་རེད། དུས་དྲུག་ཏུ་སྦྱིན་པ་བཏང་ཞིང་རྟག་ཏུ་སྦྱིན་ཡག་གི་དུས་དྲུག་གི་ཉམས་ལེན་དེ། ང་ཚོ་གཅིག་གིས་ཁ་ནས་འདོན་ཡག་དང་བསམ་བློ་བཏང་ཡག་གི་གཞི་རྩ་རབ་ཅིག་མེད་པ་ཡིན་ན། ཉིན་མཚན་དུས་དྲུག་ལ་ཡ་སྦྱིན་པ་རྣམ་པ་བཞི་སྦྱིན་ཡག་གི་ཉམས་ལེན་དེ་བྱེད་ཁག་པོ་ཞེ་དྲག་རེད། བྱས་ཙང་དེ་ཚོའི་རིགས་དེ་ཉིན་རེ་བཞིན་དུ་དུས་དྲུག་ཏུ་བསྐྱང་དགོས་ཡ་དང་། དུས་དྲུག་ཏུ་བསྐྱང་མ་དགོས་པ་ཡིན་ནའི་ཉིན་རེ་བཞིན་དུ་ཡང་ནས་ཡང་དུ་བསྐྱང་དགོས་ཡ་གི་རིགས། ཁས་ལེན་པ་མང་པོའི་རིགས་དེ་བྱས་ཏེ། ད་ཐུན་དྲུག་བླ་མའི་རྣལ་འབྱོར་ལྟ་བུ་གཅིག་གི་ཐོག་ནས་ཁོ་ཆོ་གའི་བཟོ་འདྲ་མདོར་བསྡུས་བྱས། ཨ་ནི་དེ་ཉི་མ་གཅིག་ལ་ཚར་དྲུག་ཉིན་མཚན་གཉིས་ལ་ཡ་ཚར་དྲུག་སྐྱོར། སྐྱོར་ནང་བཞིན་དོན་དག་དེ་ཡིད་ལ་བསམ་ནས་བྱས་པ་ཡིན་ན། ད་དམ་ཚིག་སྡོམ་པ་དག་པར་བྱེད་ཐུབ་ཡག་གི་ཐབས་རྨད་དུ་བྱུང་བ་ཅིག་ཡིན་པ་ཡིན་ཙང་། བྱས་ཙང་རྗེ་ཡབ་སྲས་དང་བླ་ཆེན་གོང་མ་ཚོས་གསེར་ཞུན་ལས་དྲག་པ་ལས་ཀྱང་གནད་འགག་ཆེ་བ་ཡིན་གསུང་དགོས་ཡག་གི་རྒྱུ་མཚན་ཡང་དེ་འདྲས་ཟིན་པ་རེད། དེ་ལྟ་བུའི་ཐུན་དྲུག་གི་རྣལ་འབྱོར་ཉམས་སུ་ལེན་པའི་ཚུལ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ མཛད་པའི་དོན་གྲུབ་བླ་མའི་རྣལ་འབྱོར། པཎ་ཆེན་གྱི་མཛད་ཚུལ་དེ་རྗེ་ཡབ་སྲས་ཀྱི་གཞུང་ལ་བསྟུན། རྒྱུད་དང་རྒྱ་གཞུང་དགོངས་པ་ལ་བསྟུན་ནས་དེ་སྟབས་བདེ་པོ་ཞེ་པོ་ཅིག་མཛད་གནང་བ་རེད། འོ་དེའི་སྟེང་ད་བཤེས་སྤྲིང་བདུད་རྩི་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པས། ད་དེ་ལ་ཡང་ཐོག་མར་སྐྱབས་འགྲོ་བྱས། དེ་ནས་སེམས་བསྐྱེད་བྱས། དེ་ནས་སེམས་བསྐྱེད་དེ་སྨོན་སེམས་དམ་བཅའ་ཅན་དང་། དེའི་རྗེས་ལ་ཡང་འཇུག་སྡོམ། རྟེན་གྱི་དྲུང་ནས་བླ་མ་རྒྱལ་བ་སྲས་ཀྱི་དྲུང་ནས་འཇུག་སྡོམ་ལེན་ཡ་བྱས། འཇུག་སྡོམ་ལེན་པའི་རྗེས་ལ་ཡ་དེ་ནས་དགའ་བ་སྒོམ་ཡ་དང་། དེ་ནས་བག་ཡོད་བསྟེན་པ། འོ་འདུག་བྱས་ནས་ཁ་སང་དེའི་བར་དུ་འདུག་བྱས་ནས་གསུངས་པ་རེད། བྱས་ཙང་ཁ་སང་ཞུས་པ་ནང་བཞིན། སྐྱབས་འགྲོ་བྱེད་པའི་སྐབས་ལ་སྐྱབས་ཡུལ་གསལ་འདེབས་དགོས་ཡ་དེ་གལ་ཆེན་པོ་རེད། སྐྱབས་ཡུལ་གསལ་འདེབས་ཚུལ་དེ་གཅིག་གི་སྐྱབས་ཡུལ་གྱི་ལྷ་ཚོགས་མང་པོ་རྒྱས་ཤིང་རྒྱས་པ། བླ་མ་མཆོད་པ་དང་ལམ་རིམ་ཁག་ནས་གསུངས་པ་ནང་བཞིན་སྐྱབས་ཡུལ་རྒྱས་པ་གསལ་བཏབ་ཡ་དང་། ཡང་ཀུན་འདུས་ནོར་བུ་ལུགས་བྱས་ནས་གསལ་བཏབ་ཡ། འོ་དེ་འདྲ་ཅི་རིགས་ཡོད་པའི་ནང་ནས། ད་ལྟ་འདི་ལ་སྟབས་འགྲིག་པ་བྱུང་བ་ཡིན་ན། སྐྱབས་ཡུལ་བརྒྱུད་པའི་བླ་མ་དང་བཅས་པ་ཆ་ཚང་གསལ་བཏབ་ཐུབ་པ་ཡིན་ན། གང་ཡིན་ཟེར་ན། འཇུག་སྡོམ་བླངས་པའི་ཡུལ་དེ་བླ་མ་རྒྱལ་བ་སྲས་བཅས་དཔང་དུ་བཞག་ནས་བླང་དགོས་ཡ་ཅིག་རེད། སྡོམ་པ་ཚུར་བླངས་པའི་སྐབས་ལ་དཔེར་ན། སྡོམ་པ་བླང་ཡག་གི་སྡོམ་པ་བླང་སའི་མཁན་པོ་དང་སློབ་དཔོན་རྡོ་རྗེ་སློབ་དཔོན་ལ་སོགས་པ་ཙམ་དུ་མ་ཟད་པའི། དེ་དང་ཆབས་ཅིག་ཏུ་སྡོམ་པ་བླང་བའི་ཡུལ་ཆ་ཚང་བ་ཅིག་དགོས་ཡ་དེ་གལ་ཆེན་པོ་བརྩི་བ་རེད། སོ་སོ་ཐར་པའི་སྡོམ་པ་ལྟ་བུ་ཡིན་ན། མཁན་སློབ་དགེ་འདུན་གྲངས་ཚང་བའི་སྤྱན་སྔར། དགེ་འདུན་གྲངས་མ་ཚང་བ་ཡིན་ན་སྡོམ་པ་བླང་ཡ་ཡོད་མ་རེད། བྱས་ཙང་མཁན་སློབ་དགེ་འདུན་དང་བཅས་པའི་སྤྱན་སྔར་ཁས་བླངས་པ་དེ་ལ་ཡ་སོ་སོ་ཐར་པའི་སྡོམ་པ། བླ་མ་རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་ཁས་བླངས་པ་དེ་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ། བླ་མ་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་མདུན་ནས། སྒྲུབ་པའི་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་མདུན་ནས་ཁས་བླངས་པ་དེ་ལ་ཡ་སྔགས་ཀྱི་སྡོམ་པ་ཟེར། བྱས་ཙང་སྡོམ་པ་ལེན་ཡུལ་མི་འདྲ་བ་དེ་འདུག་ཨང་། དེ་ཡིན་ཙང་ད་ལྟ་འདི་འཇུག་སྡོམ་ལེན་ཡ་དང་སྐྱབས་འགྲོ་གཉིས་དཀྱུས་གཅིག་ཏུ་བྱེད་ཡ་ཡིན་ཙང་། སྐྱབས་འགྲོ་སེམས་བསྐྱེད་གཉིས་པོ་དེ་དཀྱུས་གཅིག་ཏུ་བྱེད་ཡ་ཡིན་ཙང་། སྐྱབས་ཡུལ་དེ་གང་རྒྱས་རྒྱས་ཀྱིས་གསལ་བཏབ་ཐུབ་པ་ཡིན་ན་ཡག་ག་ཡོད་རེད། ད་གསལ་འདེབས་ཚུལ་དེ་ད་ལྟ་འདི་ལ་ཡ་ཞིབ་ཚགས་པོ་བྱས་ཞུ་དགོས་མི་འདུག་སྦྱོར་ཆོས་ཀྱི་སྐབས་ལ་བྱུང་བ་དང་། ད་ལམ་རིམ་སོ་སོའི་ནང་ནས་བདེ་ལམ་མྱུར་ལམ། ལམ་རིམ་ཆེ་ཆུང་། འཇམ་དཔལ་ཞལ་ལུང་། འཇམ་དཔལ་ཞལ་ལུང་ཡང་དབུས་བརྒྱུད་དང་ལྷོ་བརྒྱུད་དེ་ཚོ་ནང་ལ་ཡ་སྐྱབས་ཡུལ་དང་ཚོགས་ཞིང་གསལ་འདེབས་ཚུལ་མི་འདྲ་མི་འདྲ་ཕྲན་བུ་ཕྲན་བུ་ཡོད་རེད། ད་དེ་བྱས་ཏེ་བླ་མ་སོ་སོའི་ཐུགས་ཉམས་ཀྱི་ཁྱད་པར་ཙམ་གྱིས་མ་གཏོགས་དོན་ལ་ཁྱད་པར་གང་ཡང་མེད་པ་རེད། བྱས་ཙང་རང་གི་བློ་ལ་ནམ་རྒྱུན་གང་གོམས་པ་དང་གང་བདེ་བ་དེ་གནང་ན་འགྲིག་གི་རེད། གང་ལྟར་སྐྱབས་ཡུལ་གྱི་གཙོ་བོ་བླ་མ་ཐུབ་པའི་དབང་པོ་བྱས། རང་གི་མདུན་གྱི་ཐད་དྲང་གི་ནམ་མཁའི་སྟེང་དུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཡངས་ཤིང་རྒྱ་ཆེ་བ་ཞིག་བྱས། རིན་པོ་ཆེའི་ཁྲི་ཡངས་ཤིང་རྒྱ་ཆེ་བ་བྱེད་དགོས་པ་དེ་ག་རེ་རེད་ཟེར་ན། ཁྲི་དེའི་སྒང་ལ་ཡང་ཁྲི་ཆུང་ཆུང་མང་པོ་རྒྱག་ཡ་ཡོད་རེད་བ། འོ་དེ་འདྲ་སོང་ཡིན་ཙང་། ཐོག་མའི་ཁྲི་དེ་སྡིངས་ཆའི་བཟོ་འདྲ་ཞིག་རེད། ང་རང་ཚོ་འདུ་ཁང་ཚོ་ནང་སྡིངས་ཆ་ཡོད་པ་ནང་བཞིན་དེ་འདྲའི་བཟོ་འདྲ་ཞིག་རེད། དེའི་སྒང་ལ་ཨ་ནི་དབུས་ཀྱི་སེང་ཁྲི་ཆུང་བ་གཅིག་གི་སྟེང་དུ་བླ་མ་ཐུབ་པའི་དབང་པོ། སྐུ་མདོག་སེར་པོ། གསེར་བཙོ་མ་ལྟ་བུ། ཞལ་གཅིག་ཕྱག་གཉིས་པ། ཕྱག་གཡས་ས་གནོན་གྱི་ཕྱག་རྒྱ་མཛད་པ། ཕྱག་གཡས་མཉམ་བཞག་གི་སྟེང་ན་བདུད་རྩི་གང་ལྷུང་བཟེད་བསྣམས་པ། ད་ཁ་དེ་མང་པོ་ནོར་འགྲོ་འདུག་ཕྱག་གཡོན་པའི་དེ་ནས། ཕྱག་གཡོན་པའི་བདུད་རྩི་གང་ལྷུང་བཟེད་ཀྱི་སྟེང་དུ་ལྷུང་བཟེད་འཛིན་པ། ད་ག་ནང་བཞིན་ཕྱག་གཡས་པའི་ས་གནོན་གྱི་ཕྱག་རྒྱ། ས་གནོན་ཞེས་པ་དེ་ཞབས་པད་སྒང་ལ་ཨ་ནི་ཕྱག་མཛུབ་དབུས་མ་དེ་མི་གི་གདན་ལ་ཐུག་ཙམ་བྱས་པ་དེ་ལ་ཡ་ས་གནོན་མཉམ་བཞག་ད་ཡོངས་གྲགས་རེད་བ་དེ་རེད། དེ་ཡང་སྐབས་སོ་སོ་ལ་ཡ་ཆོས་འཁོར་གྱི་ཕྱག་རྒྱ་དང་ཆོས་འཆད་མཉམ་བཞག་ལ་སོགས་པ་འོ་དེ་འདྲའི་ག་རེ་གནང་ནས་མི་འགྲིག་པ་གང་ཡོད་མ་རེད། མཚན་བཟང་པོ་32་དཔེ་བྱད་80་སྤྲས་པ་ཅིག་ཡོད་བསམ་པ་བྱས། ཨ་ནི་དེའི་ཕྱོགས་བཞི་ལ་ཡ་སེང་ཁྲི་ཆུང་བ་བཞི་བྱས་ནས། དེ་བཞིའི་སྟེང་ལ། རྒྱབ་ལ་རྒྱལ་བ་རྡོ་རྗེ་འཆང་། གཡས་ལ་མགོན་པོ་བྱམས་པ། གཡོན་ལ་འཇམ་དབྱངས། དེ་ནས་མདུན་ལ་ཡ་རང་གི་དྲིན་ཅན་རྩ་བའི་བླ་མ། རང་གི་དྲིན་ཅན་རྩ་བའི་བླ་མ་ཟེར་དུས་སྐབས་ལ། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ལྔ་དྲུག་བདུན་བཅུ་20་ག་ཚོད་ཡོད་པ་ཡིན་ནའི། དེ་ཚང་མ་གསལ་བཏབ་དགོས་གལ་ཆེན་པོ་རེད། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གྲངས་ཀ་ཙམ་ཡང་གསུང་ཡ་མེད་མཁན་དེ་འདྲ་ཡོང་སྲིད་པ་རེད། དེ་ཡིས་ལམ་གྱི་རྩ་བ་ནས་འཆུག་འགྲོ་གི་རེད། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གང་ཡོད་པ་དེ་ཞལ་མཇལ་དུས་ཀྱི་རྣམ་པ་དེ་ཚོ་བྱས། ཨ་ནི་དེའི་ནང་ནས་བཞུགས་ཁྲི་སྒང་གཙོ་བོ་བཞུགས་མཁན་དེ། ད་རང་གི་སྒོམ་བྱའི་ཆོས་དེ་ཉམས་སུ་ལེན་བྱའི་ཆོས་དེ་གང་ལས་ཐོབ་པའམ། བླ་མ་ཚང་མའི་ནང་ནས་རང་གི་སེམས་རྒྱུད་ལ་ཡ་ཕན་པ་ཆེ་ཤོས། བྱིན་རླབས་མྱུར་ཤོས་གང་ཡོད་པ་དེ་ད་དེ་རྩ་བའི་བླ་མ་ལ་བརྩི་ཡ་རེད། དཔེར་ན་བླ་མ་མཆོད་པའི་ཚོགས་ཞིང་རབ་ཅིག་བསྒོམ་པའི་དབང་དུ་བཏང་བ་ཡིན་ན། བླ་མ་མཆོད་པའི་ཁྲིད་དེ་གང་ལས་ཐོབ་པ་དེ་དང་། ནི་བླ་མ་མཆོད་པའི་ཁྲིད་ཡང་བླ་མ་ཁ་ཤས་ཙམ་ནས་ཐོབ་ཡོད་པ་ཡིན་ན། དེའི་ནང་ནས་རང་གི་སེམས་ལ་གང་ཕན་ཆེ་བ་ཅིག་དེ་གཙོ་བོ་ལ་བཞག་ནི་དེའི་གཡས་གཡོན་ལ་ཡ་ཆོས་འབྲེལ་དངོས་ཐོབ་བླ་མ་གཞན་པ་ཚོ་བྱས། འཇམ་དཔལ་གྱི་མཐའ་སྐོར་ལ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ཚོ་བྱས། འཇམ་དབྱངས་ཀྱི་མཐའ་སྐོར་ལ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཚོ་བྱས། རྡོ་རྗེ་འཆང་གི་མཐའ་སྐོར་ལ་ཡ་དེ་ནས་ཉམས་ལེན་བྱིན་རླབས་བརྒྱུད། ཉམས་ལེན་བྱིན་རླབས་བརྒྱུད་དེ་ད་དཔེར་ན་དགའ་ལྡན་ཕྱག་རྒྱ་ཆེན་པོའི་བརྒྱུད་རིམ་ལྟ་བུ་ཡིན་མིན་ན་ཚང་མ་འཇམ་དཔལ་སྐུ་ལ་སྒོམ་ཡ་རེད། ཨ་ནི་གཞན་པ་དེ་བྱས་ཏེ་ཡང་བླ་མ་སོ་སོའི་སྐུའི་རྣམ་པ་ཅན་ལ་སྒོམ། ད་དེ་ཚོའི་བླ་མ་ག་ཚོད་ཡོད་པ་དང་སྐུའི་རྣམ་འགྱུར་ག་རེ་ཡིན་པ་དེ་ཞིབ་ཚགས་པོ་བྱུང་ན་ནི་ཡག་པོ་རེད། དེ་མ་བྱུང་བ་ཡིན་ན་རགས་པ་ཙམ་ཅིག་འོ་འདུག་ཟེར་ནས་བླ་མ་སྡེ་ལྔ་བྱས། ཨ་ནི་དེའི་མཐའ་སྐོར་ལ་ཡ། རྒྱུད་སྡེ་བཞིའི་ཡི་དམ་གྱི་ལྷ་ཚོགས་བྱས། དེ་ནས་སངས་རྒྱས་བསྐལ་བཟང་སངས་རྒྱས་1000་ལ་སོགས་པའི་སངས་རྒྱས་བྱས། ཉེ་བའི་སྲས་ཆེན་བརྒྱད་ལ་སོགས་པའི་བྱང་ཆུབ་སེམས་དཔའ། དེ་ནས་དཔེར་ན་ཚོགས་ཞིང་གི་སྐབས་ལ་རང་དང་ལས་ཀྱི་འབྲེལ་བ། ལས་དང་སྨོན་ལམ་གྱི་འབྲེལ་བ་གཙོ་ཆེ་བའི་དབང་དུ་བྱས་ནས་བསྐལ་བཟང་སངས་རྒྱས་1000། བསྐལ་པ་འདི་ལ་བྱོན་པའི་སངས་རྒྱས་དེ་ཚོ། ཨ་ནི་དེའི་ནང་ནས་ལྟུང་བཤགས་ཀྱི་སངས་རྒྱས་ཚོ་དང་སྨན་བླ་བདེ་གཤེགས་བརྒྱད་ལ་སོགས་པ། ད་གང་ལ་བརྟེན་ནས་སྡིག་སྒྲིབ་སྦྱང་ཡག་ཚོགས་བསགས་ཡག་གི་བྱ་བ་བྱེད་དགོས། སངས་རྒྱས་དེ་ཚོའི་རིགས་དེ་བྱས་ཏེ་དམིགས་ཀྱིས་བསལ་ནས་གསལ་བཏབ་ཐུབ་ན་ཡག་པོ་ཡོད་རེད། ད་བྱང་ཆུབ་སེམས་དཔའ་གཙོ་བོ་ཉེ་བའི་སྲས་ཆེན་བརྒྱད་ཀྱིས་མཚོན་པའི་ད་རང་རང་གི་མོས་པ་ཡོད་པའི་བྱང་ཆུབ་སེམས་དཔའ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ། ད་ཆོས་སྐྱོང་སྲུང་མ་ནང་ལོགས་ལ་སེང་ཁྲི་གང་ལ་ཡོད་པ་དེ་ཚང་མ་ལ་འཇིག་རྟེན་ལས་འདས་པའི་སྲུང་མ་རྐྱང་རྐྱང་མ་གཏོགས་འཇིག་རྟེན་པའི་སྲུང་མ་མི་བཞག་པ་རེད། ད་རྒྱལ་ཆེན་སྡེ་བཞིའི་སེང་ཁྲིའི་འོག་ལ་བཞག་པ་དེ་འཇིག་རྟེན་པའི་རྒྱལ་ཆེན་སྡེ་བཞི་བཞག་ནས་འགྲིག་རེད་ཟེར་གསུང་བའི་ཚུལ་ཅིག་ཡོད་རེད། ད་དེ་ངེས་པར་དུ་དགོས་དང་མ་དགོས་གལ་ཆེ་བ་ཞིག་གལ་ཡོད་མ་རེད། རི་མོ་བྲིས་པའི་སྐབས་ལ་བྲིས་ཆ་སྙིང་རྗེ་པོ་ཡོང་ཡག་གི་ཆེད་དུ་རྒྱལ་ཆེན་སྡེ་བཞི་བྲིས་ཀྱི་འདུག་ཨང་། ད་རྒྱལ་ཆེན་སྡེ་བཞི་སེང་ཁྲིའི་འོག་ལ་བྲིས་ཡོད་ན་དེ་སྐྱབས་ཡུལ་དང་ཚོགས་ཞིང་གི་ནང་ལ་མ་གཏོགས་པ་རེད། ཕྱོགས་སྲུང་བའི་སྲུང་མའི་ཚུལ་རབ་ཞིག་རེད། སེང་ཁྲི་གང་ལ་ཡོད་པ་ཡིན་ན་རྒྱལ་ཆེན་སྡེ་བཞི་ལས་འཇིག་རྟེན་ལས་འདས་པའི་རིགས་གཅིག་དང་འཇིག་རྟེན་པའི་རིགས་གཅིག་གཉིས་བརྩི་དགོས་པ་རེད་པ། བོད་ལ་ཡང་ཚོགས་མཆོད་གསེར་སྦྱངས་ཟེར་དེ་ཕྱིན་པའི་སྐབས་ལ་རྒྱལ་ཆེན་སྡེ་བཞི་དེ་ཤིང་གི་སྒྲོམ་ཆེན་པོ་ཞེ་པོ་ཅན་པོ་དེ་འདྲ་བཞི་ཡོད་རེད། དེ་མདུན་དེ་བཞི་དང་མཇུག་དེ་བཞི་རྒྱལ་ཆེན་སྡེ་བཞི་ཚར་གཉིས་ཡོང་། དེ་ང་ཚོ་སྐྱབས་ཡུལ་དེ་ཚོགས་ཞིང་ནང་བཞིན་བྱས་ནས་འདས་པའི་སྡེ་བཞི་གཅིག་དང་འཇིག་རྟེན་པའི་སྡེ་བཞི་གཅིག་མཚོན་བྱེད་རེད་ཟེར་དེ་གསུང་སྲོལ་ཡོད་རེད། འོ་འདི་འདྲ་བྱས་ནས་གསལ་བཏབ། དེ་ནས་དེའི་མཐའ་སྐོར་ལ་མཆོད་པའི་ཚོགས་བསམ་གྱིས་མི་ཁྱབ་པ་ཡོད། ནམ་མཁའ་གང་ཡོད་སྙམ་པ་བྱས། ངོ་བོ་བདེ་སྟོང་གི་ཡེ་ཤེས་ཡིན་པ་ལ་རྣམ་པ་མཆོད་རྫས་སུ་རྣམ་པ་ཅན། བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད་བདེ་བ་ཁྱད་པར་སྐྱེད་ནུས་པ། འོ་དེ་འདྲའི་གི། དེ་ནས་རང་གི་མཐའ་སྐོར་དུ་རང་གི་ཚེ་འདིའི་ཕ་མའི་གཙོ་བོར་གྱུར་པའི་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། ངོ་བོ་རང་རང་གི་སྐྱེ་གནས་དེའི་སྡུག་བསྔལ་མྱོང་བཞིན་པ་གང་ཞིག་ལ་རྣམ་པ་མིའི་གཟུགས་ཅན། ལག་པ་ཐལ་མོ་སྦྱར་ནས་སྐྱབས་ཡུལ་འདུད་བསམ་པར་འོ་འདུག་སེ་བྱས། དེ་ནས་སྐྱབས་འགྲོ་རྒྱུ་གཉིས་དེ་གསལ་བཏབ། དེ་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ། བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་དེ་སྐྱབས་སུ་འགྲོ་བར་བྱེད། བདག་གིས་སྦྱིན་པ་ལ་སོགས་པའི་བགྱིས་པའི་བསོད་ནམས་ལ་བརྟེན་ནས་སངས་རྒྱས་འགྲུབ་པར་ཤོག་བསམ་པའི་སྨོན་སེམས་བཟུང་ཡ་དང་། སྨོན་སེམས་དམ་བཅའ་ཅན་བཟུང་ཡ་དེ་བྱས། དེའི་རྗེས་ལ་བླ་མ་རྒྱལ་བ་སྲས་བཅས་རྣམས་དགོངས་གསོལ་སྔོན་དུ་བཏང་བས། བླ་མ་རྒྱལ་བ་སྲས་བཅས་རྣམས་ཟེར་ཡ་གི་སྡོམ་གསུམ་གྱི་ཚིག་དེ་མོས་པ་བྱེད་སྟངས་བྱེད་ཚུལ་ལ་ཡ། བླ་མ་ཐུབ་པའི་དབང་པོའི་རྗེས་སུ་འདོན་པ་ཡིན། རྗེས་སུ་འདོན་གྱི་ཡོད་བསམ། བླ་མ་ཐུབ་པའི་ང་ཚོས་བླ་མའི་དྲུང་ནས་སྡོམ་པ་བླང་ཡའི་སྐབས་ལ་བླ་མས་གསུངས། ཨ་ནི་སློབ་མས་དེ་ལ་རྗེས་ཟློས་བྱེད་ཀྱི་རེད་བ། འོ་དེ་ནང་བཞིན་རྗེས་སུ་འདོན་པའི་མོས་པ་བྱས་ནས་བླ་མ་རྒྱལ་བ་སྲས་རྣམས་ཟེར་ཡ་གི་ཚིག་དེ་སྐྱོར། དེ་ནས་ཚིག་དེ་ཐེངས་གསུམ་པའི་ཚིག་ཚང་མ་རྫོགས་པ་དང་མཉམ་དུ་རང་གི་རྒྱུད་ལ་འཇུག་སྡོམ་རྣམ་པར་དག་པ་ཅིག་ཡོད་པ་ཡིན་ན་གོང་ནས་གོང་དུ་འཕེལ་བ་དང་། ཉམས་པ་ཡོད་ན་ཉམས་པ་སོར་ཆུད་པ་དང་། སྔར་མེད་པ་ཡིན་ན་འཇུག་སྡོམ་གསར་པ་ཚད་ལྡན་པ་ཞིག་སྐྱེས་སོང་སྙམ་པ་ཐུགས་སུ་བྱས། དེ་དེའི་རྗེས་ལ་དགའ་བ་སྒོམ་ཡ་དེ་དེ་འདུན་བདག་འཛིན་འབྲས་བུ་ཡོད། ད་དེ་འདུན་བདག་འཛིན་འབྲས་བུ་ཡོད་ཟེར་ཡ་དེའི་རྗེས་ལ་ཡ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་ཇི་སྙེད་པ་ལྟར་ཟེར་ཡ་དེ་ནས་མར་བྱས་ནས་ལྷ་དང་ལྷ་མིན་ལ་སོགས་དགའ་བར་བྱེད་ཟེར་དེ་བར་དུ་སྤྱོད་འཇུག་གི་ཚིག་གང་ག་ཆ་ཚང་ལོང་ཡོད་པ་ཡིན་ན་ཆ་ཚང་སྐྱོར་ནས་འགྲིག་གི་ཡོད་རེད། འོ་འདུག་སེ། སྲོག་གི་ཕྱིར་ཡང་མི་གཏོང་བསྲུང་བར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། རེད། སངས་རྒྱས་ཆོས་ཚོགས་ཀྱི་རྗེས་ལ་ཡ། དེ་ནས་ཚད་མེད་བཞི་སྒོམ་པ་དེ་རེད། ཚད་མེད་བཞི་དེ་གཞུང་ནས་བཤད་པའི་སྐབས་ལ་ག་དུས་ཡིན་ནའི་བཏང་སྙོམས་ཚད་མེད་དེ་ཐ་མ་བཤད་ཀྱི་རེད་པ། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར་འདུག་རེད། ཡིན་ནའི་སྒོམ་པའི་སྐབས་ལ་ཡ་དེ་གོ་རིམ་དེ་དཀྲུགས་ནས་བཏང་སྙོམས་ཚད་མེད་སྔོན་ལ་སྒོམ་པ་རེད། དེ་འདྲ་སོང་ཡིན་ཙང་ད་ལྟ་འདིའི་སྐབས་སུ་ཡང་བཏང་སྙོམས་ཚད་མེད་དེ་སྔོན་ལ་བཞག་པ་རེད། པཱ་ལིའི་གཞུང་གྲགས་ཅན་བི་ཤུདྡྷ་མརྒ་རྣམ་པར་ཐར་པའི་ལམ་ཟེར་ཡ་དེ་ནང་ལ་ཚད་མེད་བཞི་དེ་ཨ་མས་བུ་ཕྲུག་སྐྱོང་ཚུལ་ལ་དཔེ་སྦྱར་ནས་སྙིང་རྗེ་པོ་ཞིག་གསུངས་ཡོད་རེད། ད་དེ་ཆེ་བ་ཟེར་མཁན་མི་འདུག་གནས་བརྟན་སྡེ་པའི་གཞུང་གི་ནང་ནས་གྲགས་ཆེ་ཤོས་ཅིག་བི་ཤུདྡྷ་མརྒ་ཟེར་ཡ་དེ་ནང་ལ་བསླབ་པ་གསུམ་གྱི་ཉམས་སུ་ལེན་པའི་རིམ་པ་བྱས་ཏེ་ཞེ་པོ་ཅིག་གི་ཞིབ་ཚགས་པོ་ཅིག་གསུངས་ཡོད་པ་ཞིག་རེད། མ་འོངས་པ་ལ་ཡ་དེ་བོད་སྐད་ལ་བསྒྱུར་ཡོང་མདོག་ཁ་པོ་རེད་བསམ་འདུག་དེ་ཚོའི་ནང་ལ་ཡང་ང་རང་ཚོ་ནམ་རྒྱུན་བོད་བརྒྱུད་ནང་བསྟན་གྱི་ནང་ལ་ཡོངས་གྲགས་མ་ཡིན་པའི་གནས་ཚུལ་གསར་པ་མང་པོ་རག་གི་འདུག་ཨང་། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་ནས་ཁྱད་པར་འཕགས་པའི་བདེ་བ་ཐོབ། འོ་དེ་ཡིན། མི་འཇིགས་པའི་སྦྱིན་པ། བཏང་སྙོམས་ཚད་མེད། ཁྱད་པར་འཕགས་བདེ་བ་ཐོབ་ཟེར་ཡ་དེ་གི་བྱམས་པ་ཚད་མེད། བྱམས་པའི་སྦྱིན་པ། རིན་འབྱུང་གི་དམ་ཚིག་བྱས་ཏེ། ད་བཟོད་དཀའ་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་ཟེར་ཡ་དེ་སྙིང་རྗེ་ཚད་མེད། ཐར་པ་དམ་པའི་དོན་བྲལ་མ་གྱུར་ཟེར་ཡ་དེ་དགའ་བ་ཚད་མེད། ད་དེའི་རྗེས་ལ་ཡ་དེ་ནས་འཇུག་སེམས་གསུངས་ཡོད། འགྲོ་ཀུན་སེམས་བསྐྱེད་པར་མཛོད་ཅིག་ཏུ་དེ་ནས་གསུངས། སྲོག་གི་ཕྱིར་མི་གཏོང་བསྲུང་བར་བགྱི། སྨོན་སེམས་དམ་བཅའ་ཅན། སྲོག་གི་ཕྱིར་མི་གཏོང་བསྲུང་བར་བགྱི་འདུག་སེ་བྱས་ནས། སྨོན་སེམས་བཟུང་བའི་རྗེས་ལ་ཉིན་མཚན་དུས་དྲུག་ཏུ་སེམས་བསྐྱེད་དགོས་པར་གསུངས་པས། དམ་ཚིག་དེ་ད་འདིའི་མདོར་འགྲོ་བ་རེད། ད་དེའི་རྗེས་སུ་འཇུག་སྡོམ་ལེན་ཡག་དེ་རེད། འཇུག་སྡོམ་ལེན་ཡག་དེ། མདུན་གྱི་སྐྱབས་ཡུལ་བླ་མ་རྒྱལ་བ་སྲས་བཅས་ཀྱི་དབུས་ན་བཞུགས་པའི་སྐྱབས་ཀྱི་གཙོ་བོ་སྟོན་པ་ཐུབ་པའི་དབང་པོའི་ཞལ་ནས་གསུངས་པ་དེ་རྗེས་སུ་ཟློས་པར་མོས་ནས། བླ་མ་རྒྱལ་བ་སྲས་རྣམས་བདག་ལ་དགོངས་པར་མཛད་དུ་གསོལ་ཟེར་ཏེ་སྒོམ་ཚུལ་བཤད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཐུགས་ནི་བསྐྱེད་པ། གྱུར་ཟིན་པའི་བསླབ་པ་ལ། བདག་རིམ་བཞིན་གནས་པ་ལྟར་ཟེར་ཏེ། སྔོན་གྱི་བདེ་གཤེགས་རྣམས་ཇི་ལྟར་ཐུགས་བསྐྱེད་པ་དང་། བསྐྱེད་པ་ལ་བསླབ་པ་བྱས་ཏེ་དཔེ་ལ་བཞག་ནས། བདག་ཀྱང་འགྲོ་ལ་ཕན་དོན་དུ། གཞན་དོན་དོན་གཉེར་གྱི་འདུན་པས་ཀུན་ནས་བསླངས་ཏེ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི། འོ་འདུག་སེ་དེ། མཇུག་སྡོམ་བླངས་པའི་ཚིག་དེ་བྱས། ཨ་ནི་དེ་ཐེངས་གསུམ་པའི་ཚིག་ཐ་མ་རྫོགས་པ་དང་མཇུག་སྡོམ་རྣམ་པར་བྱ་བ་ཅིག་རྒྱུད་ལ་སྐྱེས་པའི་ཐོབ་བློ་མོས་པ་ཡག་པོ་བྱེད་ཡ་བྱས། དེ་ནས་དགའ་བ་སྒོམ་པ་དེ་བྱས། དེ་འདྲ་བདག་ཚེ་འབྲས་བུ་ཡོད་ཟེར་ཡ་དེ་བྱས། ད་དེ་ནས་བག་ཡོད་སྒོམ་པ་དེ། དེ་ནས་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། སྙོམས་པར་མི་འགྱུར་ཐར་བྱ། འོ་འདུག་སེ་བྱས་ནས་དེ་ཡིན། བག་ཡོད་སྒོམ་པ། སྨོན་སེམས་ཀྱི་བསླབ་བྱ། སེམས་བསྐྱེད་ཀྱི་ཕན་ཡོན་དོན་དྲུག་བསམ་དགོས་པ་གསུངས་པ་དེ་འདི་ནང་ནས་ཚུད་འགྲོ་བ་རེད། བྱང་ཆུབ་སེམས་དཔའི་སྨོན་སེམས་དང་འཇུག་སེམས་ཀྱི་རང་རང་སོ་སོའི་བསླབ་བྱ་ཡོད་པའི་ནང་ནས་སྨོན་སེམས་ཀྱི་བསླབ་བྱ་དེ་ལ་ཡང་སེམས་བསྐྱེད་ཀྱི་ཕན་ཡོན་དོན་དྲུག་ཏུ་བསམ་པ། སེམས་དོན་དྲུག་ཏུ་བསྐྱེད་པ། སེམས་ཀྱི་ཕན་ཡོན་དོན་དྲུག་ཏུ་བསམ་པ། འོ་འདུག་སེ་ཡོད་པ་བྱས་ཏེ་འདི་ཚང་འགྲོ་རེད། ད་དེའི་རྗེས་ལ་ཡང་ཚོགས་ཞིང་བསྐྱེད་པ་དེ་རེད། བླ་མའི་རྣལ་འབྱོར་ཟེར་ཡ་དེ། བླ་མའི་རྣལ་འབྱོར་ལམ་གྱི་ཆ་ཚང་བ་ཅིག་ག་འདྲས་ཅིག་ཡོང་དགོས་པ་རེད་ཟེར་ན། བླ་མའི་ངོ་བོར་གྱུར་པའི་ཚོགས་ཞིང་དེ་རང་གི་མདུན་དུ་གསལ་བཏབ། དེ་ལ་ཡང་སྤྱན་འདྲེན་དགུག་གཞུག་བཅིང་མཉེ་ལ་སོགས་པ་བྱས། ཨ་ནི་དེ་ལ་ཡང་ཕྱག་དང་མཆོད་པ་ཕུལ། གསོལ་བ་བཏབ། བྱུང་ན་ཡན་ལག་བདུན་ཆ་ཚང་། ཡན་ལག་བདུན་ཆ་ཚང་མ་བྱུང་བ་ཡིན་ནའི་ཕྱག་འཚལ་བ་དང་མཆོད་པ་འབུལ་བ་དང་། གསོལ་བ་འདེབས་པའི་ཡན་ལག་བྱས་ཏེ་མེད་དུ་མི་རུང་བ་རེད། སྤྱིར་བཏང་ད་ཡན་ལག་བདུན་གྱི་རྗེས་ལ་ཡང་གསོལ་བ་འདེབས་པའི་རིམ་པ་དེ་ཡོང་དགོས་པ་རེད། ཡན་ལག་བདུན་པའི་ནང་ལོགས་ལས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དང་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་དེ་ཚོ་ཡོད་རེད། འོ་དེ་རྗེས་དུས་སུ་མ་འགྲོ་ཡ་དེ་ལ་ད། རྣལ་འབྱོར་ཞེས་པ་དེ་བོད་སྐད་ཀྱི་བརྡ་ཆད་རང་གི་ཐོག་ནས་ངོས་འཛིན་གྱི་བཤད་པ་བྱེད་པའི་སྐབས་ལ། གང་གི་རྣལ་འབྱོར་བྱེད་པ་དེ། དཔེར་ན་བླ་མའི་རྣལ་འབྱོར་ཟེར་དུས་སྐབས་ལ། བླ་མའི་བྱིན་རླབས་རྣལ་མ། བླ་མའི་བྱིན་རླབས་རྣལ་མ། རྣལ་ཞེས་པ་དེ་སྙིང་པོའམ། ཉིང་ཁུ་དེ་ལ་ཟེར་བ་རེད། འབྱོར་ཟེར་དུས་སྐབས་ལ་རང་གི་ཡིད་ལ་འབྱོར་བྱེད་པ། བླ་མའི་བྱིན་རླབས་རྣལ་མ་རང་གི་ཡིད་ལ་འབྱོར་བྱེད་པའི་ཐབས་བསྟན་པ་ཅིག་ལ་ཡ་བླ་མའི་རྣལ་འབྱོར་ཟེར་ལབ་པ་རེད། ལྷ་ཡི་རྣལ་འབྱོར་ཟེར་ལབ་པ་ཡིན་ན་ལྷ་ཡི་བྱིན་རླབས་དེ་དང་གཅིག་པ་རེད། ད་ཡིན་ནའི་དེ་ལེགས་སྦྱར་གྱི་སྐད་དོད་ལ་བྱས་པ་ཡིན་ན་རྣལ་འབྱོར་ཞེས་པ་དེ་ཡོ་ག་རེད། ཡོ་ག་ཞེས་པ་དེ་ཟུང་འཇུག་སྦྱར་བ། མི་ཕྱེད་པ། འོ་དེ་འདྲ་ལ་འགྲོ་གི་ཡོད་པ་ཡིན་ཙང་། གང་ལྟར་བླ་མ་དང་ཐུགས་རྒྱུད་གཅིག་ཏུ་འདྲེས་ཡ། བླ་སློབ་ཀྱི་སེམས་རྒྱུད་གཉིས་པོ་དེ་གཅིག་ཏུ་འདྲེས་ནས་རང་སེམས་བླ་མའི་ངོ་བོ་ལ་འཆར་ཡ་དང་བླ་མ་རང་གི་ངོ་བོ་ལ་འཆར་ཡ། འོ་དེ་འདྲ་ཞིག་རང་འདྲ་གཉིས་པ་ཞིག་རྗེས་ཤིག་དེ་ནི་བྱིན་གྱིས་བརླབ་པར་གྱུར། ལྷ་ཆོས་ཚུལ་སྐབས་ལ་བསྟན་ཡོད་པ། བླ་མ་ལས་རང་འདྲ་གཉིས་པ་ཞིག་ཐིམ་ནས། རང་གི་རྒྱུད་ལ་བྱིན་གྱིས་བརླབས་ཚུལ་དེ། བླ་མའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད། ད་དབྱེར་མེད་ཞེས་པ་དེ་རྒྱུད་གཅིག་ལ་འགྲོ་ཡ་སྐད་ཆ་ཟིག་མ་རེད་པ། ཡིན་ན་དེ་དབྱེར་མེད་ཞེས་པ་དེ་བླ་མའི་སྐུ་གསུང་ཐུགས་ཀྱི་ནུས་པ་དེ་རང་གི་ལུས་ངག་ཡིད་གསུམ་ལ་ཆ་ཚང་འཇུག་ཅིང་རང་གི་ལུས་ངག་ཡིད་གསུམ་གྱི་བྱ་བ་དེ་བྱས་ཏེ་བླ་མའི་སྐུ་གསུང་ཐུགས་ཀྱི་ནུས་པ་ལ་བརྟེན་ནས་བྱེད་ཐུབ་པ་བྱུང་བ་ཡིན་ན། ད་ཐུགས་རྒྱུད་གཅིག་ཏུ་འདྲེས་པ་ཟེར་ཡ་དེ་རེད། དེ་ལྟ་བུ་དེ་བླ་མའི་རྣལ་འབྱོར་ཟེར་བ་རེད། སྤྱིར་བཏང་བླ་མ་བསྒོམ་པའི་གནས་ལ་ཡ། སྤྱི་བོ། སྙིང་ག་མདུན་གྱི་ནམ་མཁའ། ཡང་དེ་མ་ཡིན་པའི་ལུས་ཀྱི་ཡན་ལག་ཁྱད་པར་བ། དེ་འདྲ་ལ་ཡ། རྣལ་འབྱོར་གྱི་ཉམས་ལེན་མི་འདྲ་བའི་ཐོག་ནས་བསྒོམ་པའི་གནས་མི་འདྲ་བ་མང་པོ་ཡོང་གི་རེད། ཡིན་ནའི་གཙོ་བོ་ར་བ་དེ་མདུན་གྱི་ནམ་མཁའ་བྱས། རང་གི་སྤྱི་བོར་བྱས། རང་གི་སྙིང་ག་བྱས། དེ་གསུམ་པོ་དེ་བླ་མ་བསྒོམ་པའི་གནས་གསུམ། ད་དེ་རྫོགས་རིམ་གྱི་སྐབས་ལ་ཡ། དེའི་དམིགས་བྱེད་ཀྱི་རྟེན་འབྲེལ་འགྲིག་ཡག་གི་གནས་ཚུལ་མང་པོ་ཡོད་རེད། ནམ་རྒྱུན་ང་ཚོས་ལབ་བསྡད་ཡ་རེད་བ། ཚོགས་གཉིས་གསོག་དང་སྡིག་ལྟུང་བཤགས་པའི་ཚེ། མདུན་གྱི་ནམ་མཁའི་དབྱིངས་སུ་ལེགས་ཞུགས་ནས། རླབས་ཆེན་ཚོགས་གཉིས་ཡོངས་རྫོགས་པ། བྱས་རང་ཉམས་སུ་འབྱུང་བར་བྱིན་གྱིས་རློབས་སོ། ད་ཚོགས་བསགས་སྒྲིབ་སྦྱང་བྱས་པའི་ སྐབས་ལ་བླ་མ་དེ་མདུན་གྱི་ནམ་མཁའ་ལ་བསྒོམས་ནས། མདུན་གྱི་ནམ་མཁར་བསྒོམས་པའི་བླ་མའི་མདུན་ལ་ཡ་མཆོད་པ་ཕུལ། ཕྱག་འཚལ། བཤགས་པ་བྱེད། གསོལ་བ་བཏབ་ནས་ཚོགས་གཉིས་བསགས་ཡག་དང་སྒྲིབ་པ་སྦྱང་ཡག་འོ་དེ་བྱས་ཏེ་བྱས་པའི་སྐབས་ལ་ཡ་བླ་མ་མདུན་གྱི་ནམ་མཁའ་ལ་བསྒོམ་ཡག་རྩེ་གཅིག་ཉིད་ནས་གསོལ་བ་འདེབས་པའི་བདེ་ཆེན་འཁོར་ལོའི་དབུས་སུ་ལུས་ཤིང་། བླ་མ་ལ་གསོལ་བ་འདེབས་པའི་སྐབས་ལ་སྤྱི་བོ་ལ་བསྒོམ་ཡག་དེ་ནས་སྙིང་གའི་དབུས་ལ་ཞུ་བ་དེ་བྱང་ཆུབ་སྙིང་པོ་བར་དུ་བརྟན་པར་ཞུ། གང་ལྟར་བླ་མ་སྙིང་གའི་དབུས་ལ་ཞུ་བ་དཔེར་ན་བླ་མའི་རྣལ་འབྱོར་མང་ཆེ་བ་ཅིག་གི་ནང་དགའ་ལྡན་ལྷ་བརྒྱ་མ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན། ཚོགས་ཞིང་གི་བླ་མ་འདི་བསྡུས་ནས། སྙིང་གའི་མི་ཤིགས་པའི་དགའ་བའི་ནང་ལ་ཞུགས། ཨ་ནི་དགའ་བོ་ཁ་སྦྱར། ཨ་ནི་དེའི་རྗེས་ལ་སྙིང་ཁ་སྦྱར། ཨ་ནི་དེའི་རྗེས་ལ་ཡང་ཨ་ལི་ཀ་ལི་ལ་སོགས་པ་དེ་འདྲས་ཀྱིས་ཕྱིན་ནས་བླ་མ་སྙིང་ཞུགས་ཀྱི་རིམ་པ། དེ་ནས་འདི་ལ་བརྟེན་ནས་རྫོགས་རིམ་གྱི་ཉམས་ལེན་མང་པོ་བྱས་ཡོད་པ། འོ་འདུག་བྱས་ནས་ཡོང་བསྡད་ཀྱི་འདུག་བ། ང་ཡང་སྙིང་གི་པདྨའི་ཟེའུ་འབྲུར་ཞབས་སེན་འོད་ཆགས་བརྟན་པར་བཞུགས་སུ་གསོལ་ཟེར་ཏེ་བླ་མ་སྙིང་ཞུགས་ཅན་དུ་དེ་བསྒོམ་པའི་གནས་གསུམ་རེད། ད་ད་ལྟ་འདི་དང་པོ་དེ་མདུན་གྱི་ནམ་མཁའ་ལ་བསྒོམ་པ་རེད། དེ་ནས་བསྡུ་བའི་སྐབས་ལ་སྤྱི་གཙུག་དང་སྙིང་ག་ལ་བསྒོམ་པ་རེད། དོན་གྲུབ་བླ་མའི་རྣལ་འབྱོར་འདིའི་སྐབས་ལ་ཐོག་མར་བླ་མ་བསྒོམ་ས་དེ་མདུན་གྱི་ནམ་མཁའ་ལ་བྱས། དེ་ནས་མདུན་གྱི་ནམ་མཁའི་བསྒོམས་པའི་བླ་མའི་མདུན་ལ་ཕྱག་འཚལ་ཡ། མཆོད་པ་ཕུལ་ཡ། གསོལ་བ་བཏབ་ཡ། བཤེས་གཉེན་བསྟེན་ཚུལ་ལ་བློ་སྦྱང་ཡ། འདི་བྱས་ཏེ་ཚར་སོང་ན། དེར་གསོལ་བ་བཏབ་པའི་བླ་མ་མཆོག་རང་གི་སྤྱི་གཙུག་ས་མ་མཛད་ཟེར་དུས་སྐབས་ལ་ཡ། ཨ་ནི་སྤྱི་གཙུག་ལ་གདན་ཞུས་ནས་སྤྱི་གཙུག་ལ་ཏོག་ཙམ་བསྒོམ་པ་རེད། སླར་ཡང་ལྕེ་ཆེན་རང་དང་རོ་གཅིག་གྱུར་ཟེར་དུས་སྐབས་ལ་ནི་སྙིང་ག་ལ་བསྒོམ་པ། ང་ཚོ་བླ་མ་བསྒོམ་པའི་གནས་གསུམ་ཆ་ལོག་ལ་ཡ་དོན་གྲུབ་བླ་མའི་རྣལ་འབྱོར་སྐབས་ལ་བསྒོམ་ཚུལ་དེ་རེད། ད་དང་པོ་མདུན་གྱི་ནམ་མཁར་བླ་མ་བསྐྱེད་པ་དེ་རེད། མདུན་གྱི་ནམ་མཁར་ཡིད་འཕྲོག་རིན་ཆེན་ཁྲི། ཆོས་ཀྱི་ཉི་ཟླ་རྒྱས་པའི་དཀྱིལ་འཁོར་སྟེང་། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་ཀྱིས། རྡོར་དྲིལ་བཟུང་ནས་རང་འདྲའི་ཡུམ་ལ་འཁྱུད། འོ་འདུག་སེ་བྱས་ནས། ཁ་སང་ཞུས་པ་ཡིན་བསམ་སོང་། མདུན་གྱི་ནམ་མཁར་ཟེར་དུས་སྐབས་ལ། རང་ཉིད་གང་དུ་ཁ་ཕྱོགས་ནས་བསྡད་ཡོད་པ་དེའི་མདུན་དེ་ལ་ཡ། ས་གཞི་སྒང་ལ་མ་ཡིན་པ་ནམ་མཁའ། རང་གི་སྨིན་མཚམས་ཀྱི་ཐད་དེ་བ་ཅིག་ལ་ཡ། ཡིད་དུ་འོང་བའི་རིན་པོ་ཆེའི་ཁྲི། གསེར་དང་དངུལ་དང་མར་གད་དང་ཕ་ལམ་ལ་སོགས་པའི་རིན་པོ་ཆེའི་ཁྲི། ཁྲི་དེ་ངེས་པར་དུ་སེང་གེའི་ཁྲི་དགོས་པ་རེད། སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི། ད་ང་ཚོ་ནམ་རྒྱུན་བྲིས་བཞག་པའི་སྐབས་ལ་མདུན་ལ་སེང་གེ་གཉིས་མ་གཏོགས་མཐོང་ཡ་ཡོད་མ་རེད་པ། སྒོམ་པའི་སྐབས་ལ་ཡ་ཁྲིའི་ཕྱོགས་བཞི་ལ་སེང་གེ་གཉིས་གཉིས་བྱས་ནས་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི། དེ་ཚོ་ལ་མཚོན་དོན་ཡོད་རེད། སེང་གེ་བརྒྱད་དགོས་ཡ་དང་ནི་གྲངས་ཀ་བརྒྱད་བརྒྱད་དགོས་ཡ་ཚོ་མཚོན་དོན་ཡོད་རེད། ད་དེ་ཞུ་མི་དགོས་པ་བྱས། རིན་པོ་ཆེའི་ཁྲི། ད་དེའི་སྟེང་ལ་ཡ་གདན་གསུམ་དེ་སྔགས་བླ་མེད་ཀྱི་སྐབས་ལ། ཡི་དམ་གྱི་ལྷ་དང་བླ་མ་ག་འདྲས་ཅིག་བསྒོམ་པ་ཡིན་ནའི་གདན་གསུམ་དེ་ངེས་པར་དུ་བསྒོམ་པ་རེད། པདྨའི་གདན། ཆོས་རྗེ་ཞེས་པ་པདྨའི་གདན། དེའི་སྟེང་ལ་ཉི་མའི་གདན། ཉི་མའི་གདན་ཟེར་དུས་སྐབས་ལ་གདན་དམར་པོ། དབྱིབས་ཟླུམ་པོ། མདོག་དམར་སེར། དེ་ནས་དེའི་རྗེས་ལ་ཟླ་བའི་གདན། ཟླ་བའི་གདན་དེ་ཡང་དབྱིབས་ཟླུམ་པོ། པདྨ། ཉི་མ། ཟླ་བ། གསུམ། གཅིག་ནས་གཅིག་ལ་བརྩིས་པའི་སྐབས་ལ་གང་མ་གང་མ་བྱས་ཏེ་ཕྲན་བུ་ཆུང་བ། ཉི་མའི་གདན་གྱི་མཐའ་འཁོར་ལ་ཡ་པད་འདབ་ཕྲན་བུ་མཐོང་ཡ་ཡོད་པ། ཟླ་བའི་གདན་གྱི་མཐའ་འཁོར་ལ་ཡ་ཉི་མའི་མཐའ་འཁོར་གྱི་ཕྲན་བུ་མཐོང་ཡ་ཡོད་པ། འོ་དེ་འདྲ་ཅིག་པད་ཟླ་ཉི་ཟླ་རྒྱས་པའི་དཀྱིལ་འཁོར་སྟེང་། ཉི་ཟླ་རྒྱས་པའི་དཀྱིལ་འཁོར་སྟེང་། ད་གདན་གསུམ་བྱེད་ཡ་དེ་སྒྱུ་ཡུལ་ཟུང་འཇུག་གསུམ་གྱི་མཚོན་དོན་ཟེར་ནའང་འགྲིག་གི་འདུག་སྒྱུ་ཡུལ་སྒྱུ་ལུས་འོད་གསལ་ཟུང་འཇུག་འགྲུབ་པར་བྱེད་པའི་ནུས་པ་འཇོག་ཡའམ་བག་ཆགས་འཇོག་ཡ་གི་ཆེད་དུ་ཟེར་ན་འགྲིག་གི་འདུག་འོ་འདུག་སེ་བྱས་ནས་གང་ལྟར་ རྒྱུ་ཡི་ཟུང་འཇུག་གསུམ། གཞི་ནས་བླ་མ་གདན་གསུམ་གྱི་སྟེང་དུ་བཞུགས་ཡ་དེ་ག་རེ་མཚོན་དགོས་པ་རེད་ཟེར་ན། རྒྱུ་ཡི་ཟུང་འཇུག་གི་གོ་འཕང་བརྙེས་ཟིན་པ་ཡིན་པ་མཚོན་པའི་ཆེད་དུ་འདུག་ཟེར། རྒྱུ་ཡི་ཟུང་འཇུག་གསུམ་དེ་གདན་གསུམ་བྱས་འདུག་ཟིན་པ་རེད། ད་དེའི་སྟེང་དུ་ཐོག་མ་བསྐྱེད་པའི་སྐབས་ལ་ཡ། རྩ་བའི་བླ་མ་ཞལ་མཇལ་འདོད་ཀྱི་རྣམ་པ་ཅན་བསྐྱེད་པ་རེད། རྩ་བའི་བླ་མ་ཞལ་མཇལ་འདོད་ཀྱི་རྣམ་པ་ཅན་ཟེར་དུས་སྐབས་ལ། རྩ་བའི་བླ་མ་གཙོ་བོ་སུ་ཡིན་ནའི་དེ་ཡི་ཞལ་མཇལ་འདོད་ཀྱི་རྣམ་པ་ཅན། སེང་ཁྲི་པད་ཟླ་ཉི་མའི་གདན་གྱི་སྟེང་ལ་བླ་མ་ཞལ་མཇལ་འདོད་ཀྱི་རྣམ་པ་ཅན་བཞུགས་ཡོད་བསམ་པ་བྱས། དེའི་སྐུ་ཡི་དབྱིབས་དང་གསུང་གི་གདངས་དེ་ཚོ་དྲན་པ་བྱས་ནས་གསལ་བཏབ། ཨ་ནི་དེ་མ་ཐག་ཏུ་གནས་འགྱུར་ནས། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། བླ་མ་མཆོད་པའི་ཚོགས་ཞིང་སྐབས་ལ་ད་ག་རེད་བ། བཀའ་དྲིན་གསུམ་ལྡན་རྩ་བའི་བླ་མ། སངས་རྒྱས་ཀུན་གྱི་ངོ་བོ་ཉིད། ཟེར་དེ་ལབ་པའི་སྐབས་ལ་ཡ། ཞལ་མཇལ་འདོད་ཀྱི་རྣམ་པ་ཅན་གྱིས་གསལ་བཏབ། རྣམ་པ་ངུར་སྨྲིག་འཛིན་པའི་དགེ་སློང་ཞལ་བྱང་འཛུམ་དཀར། དེ་བྱས་དུས་སྐབས་ལམ་སང་དེ་གནས་འགྱུར་བྱས། ཨ་ནི། ཙོང་ཁ་པའི། བླ་མ་ཙོང་ཁ་པའི་སྐུའི་རྣམ་པ་ལ་འགྱུར་འགྲོ། སྐབས་འདི་ལ་ཡ། གནས་འདི་འགྱུར་ནས། བདེ་བ་རྡོ་རྗེ་འཆང་ངོ་བོར་བྱས། བླ་མའི་རྣལ་འབྱོར་ཁ་ཤས་ཀྱི་ནང་ལ། བླ་མ་རང་ཇི་མ་ཇི་བཞིན་བྱས་ནས་སྒོམ་པའི་སྐབས་ཡང་ཡོད་རེད། ཡིན་ནའི་ད་ལྟ་འདི་སྔགས་ཀྱི་ལམ་གྱི་གནས་ཚུལ་མང་པོ་ཅིག་དང་ཡར་མར་འབྲེལ་བ་ཡོད་ཡིན་ཙང་ད་ཚུར་ཞུ་དགོས་ཡ་མི་འདུག་རྡོ་རྗེ་འཆང་གི་རྣམ་པ་སྒོམ་དགོས་ཡ་དེ་རྒྱུ་མཚན་མང་པོ་ཡོད་རེད། བླ་མ་ཞལ་མཇལ་འདོད་ཀྱི་རྣམ་པ་ཅན་དུ་མ་སྒོམ། གང་ལྟར་རང་གིས་བསྒོམས་པའི་རྡོ་རྗེ་འཆང་དེ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་དེ་བཤད་མ་དགོས་པ་རེད། དེ་ཡིན་པ་དེ་བློ་ལ་ངེས་པ་བྱེད་དགོས་རེད། དེ་མ་གཏོགས་བླ་མ་དང་རྡོ་རྗེ་འཆང་གཉིས་པོ་དེ་ལོགས་ཀ་ལོགས་ཀ་ཡིན་པའི་བཟོ་འདྲ་ཅིག་གཉིས་འཛིན་གྱི་བློ་ར་ཅིག་རྒྱུད་ལ་ཡོད་པ་ཡིན་ན། རྩ་བ་དག་པ་སྦྱངས་པའི་བློ་དེ། བླ་མ་སངས་རྒྱས་སུ་མཐོང་བའི་བློ་དེ་ཡག་པོ་ཅིག་སྐྱེ་མ་ཐུབ་པ་རེད། སྐུ་མདོག་སྔོ་པོ། རྒྱལ་བ་རྡོ་རྗེ་འཆང་སྐུ་མདོག་སྔོ་པོ། ཞལ་གཅིག་ཕྱག་གཉིས། ཕྱག་གཉིས་ཀྱི་ནང་ལ་རྡོ་རྗེ་དང་དྲིལ་བུ་བཟུང་བ། རང་འདྲའི་ཡུམ་ལ་འཁྱུད། རང་འདྲའི་ཡུམ་ལ་འཁྱུད་ཞེས་པ་དེ། ཡབ་དང་འདྲ་བའི་ཡུམ་ལ་འཁྱུད་པ། ད་ཡུམ་གྱི་སྐུ་ཚད་ཕྲན་བུ་ཆུང་བ་ཡོད་རེད། ཡབ་དང་ཡུམ་གཉིས་པོ་དེ་སྐུ་ཚད་ཆེ་ཆུང་མཚོན་པ་ཡིན་ན་ཡུམ་དེ་ཕྲན་བུ་སྐུ་ཚད་ཆུང་བ། ཡབ་རྡོ་རྗེ་སྐྱིལ་ཀྲུང་དུ་བཞུགས་པའི་ད་པང་པའི་སྐབས་ལ་ཞབས་གཉིས་ཀྱིས་ཡབ་ཀྱི་སྐེད་པ་ནས་འཁྱུད་པ། ཕྱག་གཉིས་ཀྱིས་ཡབ་ཀྱི་རྒྱབ་ནས་འཁྱུད་པ། འོ་འདུག་བྱས་ནས། དེ་བྱས། ད་རང་འདྲའི་ཡུམ་ལ་འཁྱུད་ཟེར་ཡག་གི་འགྲེལ་པ་རྒྱབ་སྟངས་དེ་ལ། ཡབ་ཡུམ་གཉིས་ཆ་ལ་སྐུ་མདོག་ཡང་གཅིག་པ་བྱས་པ་ཡོད་རེད། རང་དང་འདྲ་བ་ཟེར་དུས་སྐབས་ལ། ཕལ་ཆེར་སྐུ་མདོག་ལ་བྱས་པ་ཡིན་ན། རང་དང་འདྲ་བའི་སྐུ་མདོག་བྱེད་དུས་སྐབས་ལ་ཡ། ཡུམ། ཡབ་རྡོ་རྗེ་འཆང་སྐུ་མདོག་སྔོ་པོ་ཡིན་པ་ནང་བཞིན། ཡུམ་དེ་ཡང་སྐུ་མདོག་སྔོ་པོ་བྱས། ད་བྲིས་ཆའི་དེ་འདྲའི་སྐབས་ལ་ཡ། ཕྲན་བུ་མི་འདྲ་བ། སྔོ་སྐྱ་གི་བཟོ་འདྲ་དེ་འདྲའི་བྲིས་པའི་ལུགས་སྲོལ་ཡོད་རེད། ཡིན་ནའི་མན་ངག་གི་ལུགས་ལ། ཡུམ་གྱི་སྐུ་མདོག་དམར་པོ་བྱས་པ་དེ་འགྲིག་གི་ཡོད་རེད། རང་འདྲའི་ཡུམ་ཟེར་ཡ་དེ། རང་དང་འདྲ་བ་ཟེར་ཡ་དེ། གང་ལྟར། ཡབ་ཡུམ་གཉིས་པོ་དེ་རྒྱུད་ཐ་དད་མ་ཡིན་པ་དེ་མཚོན་བྱེད་ལ་རང་འདྲ་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་ཆོག་གི་རེད་པ། ཨ་འདུག་སེ་བྱས། བདེ་བ་ཆེན་པོའི་ཡེ་ཤེས་མཚོན་པའི་ཆེད་དུ་ཡུམ་གྱི་སྐུ་མདོག་དམར་པོ་བྱས་ནས་བསྒོམས་པ་དེ་མང་ཆེ་བ་རེད་ཅིག་འདུག་ཡབ་དང་སྐུ་མདོག་གཅིག་པ་བྱས་ནས་སྒོམ་མ་ཆོག་ཡ་གང་ཡང་མ་རེད། ཡིན་ནའི་དེ་སྟབས་བདེ་བ་དང་མཚོན་དོན་མང་བྱས་པ་ཡིན་ན་ཡུམ་གྱི་སྐུ་མདོག་དམར་པོ་བྱས། ཨ་འདུག་སེ་བྱས། མཚན་དཔེའི་གཟི་འབར། མཚན་དཔེའི་གཟི་འབར་ད་ཡབ་ཡུམ་གཉིས་ཆ་གི་སྐད་ཆ་རེད། མཚན་བཟང་པོ་32དང་དཔེ་བྱད་བཟང་པོ་80། ད་འདིའི་མཚན་དང་དཔེ་བྱད་བྱས་ཏེ། ལོངས་སྐུའི་རྣམ་པ་ཅན་གྱི་སངས་རྒྱས་ཀྱི་སྐུ་ལ་ད་མ་གཞི། མཚན་བཟང་པོ་32ལ་ཡང་སྤྲུལ་སྐུ་དང་ལོངས་སྐུའི་ མཚན་གྱི་ཁྱད་པར་དེ་གང་ཡང་ཡོད་མ་རེད། ཡིན་ནའི་སྤྲུལ་སྐུ་དེ་མི་ཡི་གཟུགས་ཅན་གྱི་ཤ་ཚུགས་ཅན་གྱི་སྐུ་ལ་ཡ་མཚན་བཟང་པོ་32བརྩི་དགོས་པ་རེད། ད་ལོངས་སྐུའི་རིགས་དེ་བྱས་དེ་མིའི་གཟུགས་ཅན་གྱི་མ་རེད་པ། ལྷ་ཡི་གཟུགས་ཅན་རེད། དེ་འདྲ་ཡིན་ཙང་མཚན་དཔེ་མཚན་བཟང་པོ་32ཚོ་བྱས་ཏེ། ད་གཞུང་ཆེན་མོ་ཟེར་མཁན་ཡིན་ན་ཕྱིན་གྱི་རེད་པ། ཕྱག་ཞབས་འཁོར་ལོའི་མཚན་དང་རུས་པའི་ཞབས། ཕྱག་དང་ཞབས་སུ་དྲ་བས་འབྲེལ་བ་དང་བྱས་ནས་མངོན་རྟོགས་རྒྱན་ནང་སྟབས་བདེ་པོ་བྱས་ཡོད་རེད་པ། སྤྱིར་བཏང་མཚན་བཟང་པོ་32ཀྱི་གྲངས་དང་རྣམ་བཤད་དེ་ཚོ་རེས་གཉིས་སུ་མི་འདྲ་བ། དོན་རྣམ་པར་ངེས་པའི་མདོ་ནས་གསུངས་པ་དང་། མངོན་རྟོགས་རྒྱན་ནས་གསུངས་པ་དང་། ཡང་གཞུང་གཞན་པ་ནས་གསུངས་པ་དེ་འདྲ་ཕྲན་བུ་ཕྲན་བུ་མི་འདྲ་བ་ཡོད་རེད། ཡིན་ནའི་ཁྱད་པར་ཟེར་མཁན་མི་འདུག་ཞིབ་ཚགས་པོ་བྱས་པ་ཡིན་ན་མཚན་བཟང་32རེ་རེ་བཞིན་ནས་ངོས་ཟིན་པ་བྱུང་ན་ཡག་པོ་ཡོད་རེད། ཐེག་པ་ཐུན་མོང་ལུགས་ལ་བྱས་པ་ཡིན་ན། མཚན་རེ་རེ་འགྲུབ་ཡག་ལ་དམིགས་ཀྱིས་བཀར་ནས་བསྐལ་པ་མང་པོ་ལ་ཚོགས་བསགས་དགོས་ཡ་དེ་འདྲ་རེད་པ། དེ་འདྲ་ཡིན་ཙང་མཚན་བཟང་རེ་རེ་ནས་ང་རང་ཚོའི་བློ་ལ་ཡ་ངེས་པ་བྱེད་ཐུབ་པ་ཡིན་ན། སངས་རྒྱས་ཀྱི་སྐུའི་ཡོན་ཏན་དྲན་པའི་སྐབས་ལ་གལ་ཆེན་པོ་རེད། རྗེ་རིན་པོ་ཆེས་མཛད་པའི་འཇམ་དཔལ་དབྱངས་ཀྱི་བསྟོད་སྤྲིན་རྒྱ་མཚོ་ཟེར། གུང་ཐང་གི་འཇམ་དབྱངས་དཀར་པོའི་བསྟོད་སྤྲིན་རྒྱ་མཚོ་ཟེར་ནང་ལ་གཟིགས་པ་ཡིན་ན། མཚན་བཟང་32དེ་ཚོ་ཞིབ་ཚགས་པོ་བྱས་ནས་ཚིག་གིས་ཟིན་པ་བྱས་ནས་གསུངས་ཡོད་རེད། ཡང་འདུག་སེ། རིན་ཆེན་རྒྱན་མང་འཛིན། ད་རིན་ཆེན་གྱི་རྒྱན། ཡི་དམ་གྱི་ལྷ་ཡི་རྒྱན་དེ་ལ་ཡ། རིན་ཆེན་གྱི་རྒྱན་དང་རུས་པའི་རྒྱན་ཟེར་ནས་མི་འདྲ་བ་གཉིས་རེད། རྒྱན་དྲུག་གི་རྣམ་གཞག་ཚུལ་བཤད་པའི་སྐབས་ལྟད་མོ་ཞིག་དེ་མོ་བ་བྱས་ཤིང་། སྐབས་འདིའི་རྒྱལ་བ་རྡོ་རྗེ་འཆང་ལ་ཡ་རིན་ཆེན་གྱི་རྒྱན་རེད། རིན་ཆེན་གྱི་རྒྱན་དེ་ལ་ཡ་ངེས་པར་དུ་ཡོད་དགོས་ཡ་དེ་དབུ་རྒྱན། སྙན་རྒྱན། མགུལ་རྒྱན། སྤོམ་རྒྱན། ཕྱག་གདུབ། ཞབས་གདུབ། སྐ་རགས། དོ་ཤལ། འོ་དེ་ཚོ་ད་ངེས་པར་དུ་བསམ་དགོས་ཡ་ཅིག་རེད། དབུ་ལ་རིན་པོ་ཆེའི་རིགས་ལྔའི་དབུ་རྒྱན། སྙན་ཕྱོགས་ལ་རྒྱན། མགུལ་པ་ལ་རྒྱན། དེ་ནས་ཕྱག་གི་སྤོམ་པ་དང་ལ་ཡ་དེ་བྱས། དེ་ནས་སྐ་རགས་དང་འོག་པག་འདུག་སེ་བྱས་ན་ཡ་དེ་བྱས། འོ་དེ་བྱས་ཏེ་ཡབ་ཡུམ་གཉིས་ཆ་ལོ་ལ་ཡ། མཚན་དཔེས་ཟིན་པ་རིན་ཆེན་རྒྱན་མང་འཛིན། ཡིད་འཕྲོག་ལྷ་རྫས་གོས་ཀྱི་ན་བཟའ་ཅན། ཡིད་འཕྲོག་པའི་ལྷ་རྫས་ཀྱི་གོས། ལྷ་རྫས་ཀྱི་གོས་ཞེས་པ་དེ། ད་མ་གཞི་གལ་ཆེན་པོ་གལ་མི་འདུག་གང་ལྟར་སྲབ་པ་འཇམ་པ་ཡང་བ། སྲབ་འཇམ་ཡང་བ་ལྷ་ཡི་གོས། གོས་ཀྱི་ཁྱད་པར་དུ་སྦྱར་གྱི་འདུག་ཨང་། བྱས་ཙང་ཚུར་ལྟེབ་རྩེག་བྱས་པ་ཡིན་ན་སེན་མོ་གཉིས་ཀྱི་བར་ལ་བཞག་ཐུབ་ཡ་དང་། ཕར་བརྐྱངས་པ་ཡིན་ན་ས་ཆ་རྒྱ་ཆེན་པོའི་བར་དུ་སྐུ་གཟུགས་ཆེ་ཆུང་ག་འདྲ་བྱས་ནས་བཀབ་ཐུབ་ཡ། ཚ་བའི་སྐབས་སུ་བསིལ་བ། གྲང་བའི་སྐབས་སུ་དྲོ་བ། ཡང་བ། དེ་ནས་ན་བཟའ་མཆོད་པའི་རྗེས་ལ་ཡང་ནང་གི་སྐུ་གཟུགས་ཀྱི་དབྱིབས་དེ་ཚོ་འབོར་ནས་ཐོན་བསྡད་པ། འོ་དེ་འདྲས་ཅིག་ལྷ་རྫས་གོས་ཀྱི་ན་བཟའ། ཡིད་འཕྲོག་ལྷ་རྫས་གོས་ཀྱི་ན་བཟའ་ཅན། དྲན་པ་ཙམ་གྱིས་གདུང་བ་ཀུན་སེལ་བའི། དྲན་པ་ཙམ་གྱིས་གདུང་བ་ཀུན་སེལ་ཅིང་། འདི་ནང་ནས་ཅིང་ཟེར་ལབ་བཤད། དཔེ་ཆ་ཁ་ཤས་ནང་དྲན་པ་ཙམ་གྱིས་གདུང་བ་ཀུན་སེལ་བའི། དེ་ཁ་ནས་དེ་འདྲའི་འགྲོ་བསྡད་ཀྱི་འདུག་སྐྱབས་མཆོག་མ་ལུས་འདུས་པའི་བདག་ཉིད་དུ། ཅེས། དྲན་པ་ཙམ་གྱིས་གདུང་བ་ཀུན་སེལ་བའི། དེ་འདྲ་བའི་བླ་མ་རྡོ་རྗེ་འཆང་ཆེན་པོ་དེས་སྐུ་གསུང་གསུང་ཐུགས་ག་འདྲ་བྱས་ནས་ཡིད་ལ་དྲན་པ་ཙམ་གྱིས་རང་གི་ཡིད་ཀྱི་གདུང་བ་ཞེས་པ་དེ་སྡུག་བསྔལ་རེད་བ། སྡུག་བསྔལ་ཐམས་ཅད་སེལ་བར་བྱེད་ཀྱི་རེད། ད་དེའི་སྡུག་བསྔལ་དེ་ལ་ངན་སོང་གི་སྡུག་བསྔལ། འཁོར་བའི་སྡུག་བསྔལ། ཞི་བའི་སྡུག་བསྔལ་གསུམ་ཆ་ལོ་དེ་འདུས་དགོས་ཡོད་རེད། བྱས་ཙང་བླ་མ་ཐུབ་དབང་རྡོ་རྗེ་འཆང་དེ་དྲན་པ་ཙམ་གྱིས་ངན་སོང་གི་འཇིགས་པ་ལས་སྐྱོབ་ནུས་པ། འཁོར་བའི་འཇིགས་པ་ལས་སྐྱོབ་ནུས་པ། ཤེས་བྱའི་སྒྲིབ་པ་བག་ཆགས་བཅས་པ་སྤང་ནུས་པ། འོ་འདུག་སེ་བྱས་ནས་སྲིད་ཞིའི་འཇིགས་པ་ཐམས་ཅད་ལས། སྲིད་ཞིའི་འཇིགས་པ་ཐམས་ཅད་ཀྱི་གདུང་བ་ལས་སྐྱོབ་ནུས་པ་བྱས། ད་གདུང་བ་ཀུན་སེལ་ཅིང་། གདུང་བ་སེལ་ཚུལ་དེ། དེ་དང་དེ་ཡི་གཉེན་པོའི་ལམ་རྒྱུད་ལ་སྐྱེས་པའི་སྒོ་ནས་གདུང་བ་སེལ་ཡ་ཅིག་རེད་མ་གཏོགས། ང་ཚོ་འཇིག་རྟེན་ཕལ་པའི་སེམས་གསོ་བཏང་པ་ནང་བཞིན་གྱི་ད་སེམས་ཁྲལ་མ་བྱེད་ཡ་ཟེར་ལབ་པ་དེ་འདྲ་མ་ཡིན་པ། གདུང་བ་གང་དང་གང་འབྱུང་བའི་རྒྱུ་བག་ཆགས་དང་བཅས་པ་དེ། བླ་མ་རྡོ་རྗེ་འཆང་གིས་བསྟན་པའི་ལམ་ལ་བརྟེན་ནས་འབྱུང་ནུས་ངེས་ཤིན་པ་ཡིན་ཙང་གདུང་བ་སེལ་ཚུལ་དེ་འདྲ་ཡིན་པ་རེད། དྲན་པ་ཟེར་གདུང་བ་ཀུན་སེལ་ཅིང་། སྐྱབས་མཆོག་མ་ལུས་འདུས་པའི་བདག་ཉིད་དུ། དུས་གསུམ་དང་ཕྱོགས་བཅུ་ན་བཞུགས་པའི་སྐྱབས་གནས་ཐམས་ཅད་འདུས་པའི་བདག་ཉིད། ད་སྔགས་ཀྱི་ཕྱོགས་ནས་བཤད་པ་ཡིན་ན་རིགས་བརྒྱ། རིགས་ལྔ། རིགས་གསུམ། རིགས་གཅིག་ཟེར་བྱས་ནས། རིགས་ཐམས་ཅད་ཀྱི། རིགས་བརྒྱའི་ཁྱབ་བདག་ཟེར་ལ་དེ་རེད་པ། རིགས་ཐམས་ཅད་ཀྱི་ཁྱབ་བདག་ཟེར། རིགས་ཐམས་ཅད་ལ་ཁྱབ་པ་དང་། རིགས་ཐམས་ཅད་ཀྱི་བདག་པོར་གྱུར་པ། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་མཛད། གསུང་ཡ་དེ་སྐྱབས་མཆོག་མ་ལུས་འདུས་པའི་བདག་ཉིད་དུ་འགྱུར་ཚུལ་དེ་རེད། བླ་མའི་ངོ་བོར་གྱུར་པའི་རྡོ་རྗེ་འཆང་དེ། སངས་རྒྱས་དཀོན་མཆོག་ཡང་རེད། ཆོས་དཀོན་མཆོག་ཡང་རེད། དགེ་འདུན་དཀོན་མཆོག་ཡང་རེད། ད་ག་ནང་བཞིན་འདས་པ་དང་ད་ལྟ་བ་དང་མ་འོངས་པ་འབྱུང་ཞིང་འབྱུང་བར་འགྱུར་བའི་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རྒྱུད་སྡེ་བཞིས་བསྡུས་པའི་ཡི་དམ་ལྷ་ཚོགས་ཐམས་ཅད་ཀྱི་ངོ་བོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དཔའ་བོ་དང་མཁའ་འགྲོ་ཆོས་སྐྱོང་སྲུང་མ་ལ་སོགས་པ་ཐམས་ཅད་ཀྱི་ངོ་བོ། འོ་འདུག་སེ་བྱས་ནས། སྐྱབས་མཆོག་མ་ལུས་འདུས་པའི་བདག་ཉིད་དུ། ད་དེ་འདྲ་བའི་སྐྱབས་མཆོག་མ་ལུས་འདུས་པའི་བདག་ཉིད་ལ་ཡང་ཞུ་སྟངས་དེ་ག་འདྲས་ཅིག་ཞུ་བ་རེད་ཟེར་ན། སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི་གནས་གསུམ་དུ། ཞབས་རྡོ་རྗེ་སྐྱིལ་ཀྲུང་བྱས། ཡབ་དེ་ཞབས་རྡོ་རྗེ་སྐྱིལ་ཀྲུང་བྱས། ཡུམ་པདྨའི་སྐྱིལ་ཀྲུང་གི་ཚུལ་རབ་ཅིག་རེད། ཡབ་ལ་འཁྱུད་པའི་ཚུལ་གྱིས་བཞུགས་པ། འོ་འདུག་གནས་གསུམ་དུ་ཟེར་ཡ་དེ་སྤྱི་བོ་མགྲིན་པ་སྙིང་ག་གསུམ་པོ་དེ་ལ་གནས་གསུམ་ཟེར། ཡི་གེ་གསུམ་མཚན། ཨོཾ་ཨཱཿཧཱུྃ། སྤྱི་བོ་ལ་ཨོཾ། མགྲིན་པར་ཨཱཿ། ཐུགས་ཀར་ཧཱུྃ་གིས་མཚན་པ། ཨོཾ་ཨཱཿ་གསུམ་དེ་རྡོ་རྗེ་གསུམ་གྱི། སྐུ་རྡོ་རྗེ་གསུང་ཐུགས་ཀྱི་རྡོ་རྗེ་གསུམ་གྱི་ས་བོན་རེད་པ། ད་དེ་འདྲ་བའི་རྡོ་རྗེ་གསུམ་གྱི་ས་བོན་དེ། རྡོ་རྗེ་འཆང་གི་གནས་གསུམ་ལ་མཚོན་པ་བྱས། ཡབ་ཡུམ་གཉིས་ཆ་ལོག་གི། ཡབ་ཀྱི་གནས་གསུམ་ལ་ཨོཾ་ཨཱཿ་གསུམ། ཡུམ་གྱི་གནས་གསུམ་ལ་ཨོཾ་ཨཱཿཧཱུྃ་གསུམ། འོད་ཟེར་གྱིས་རང་བཞིན་གནས་ནས་བླ་མ་རྡོ་རྗེ་འཆང་། རང་བཞིན་གནས་ནས་ཟེར་དུས་སྐབས་ལ། ད་ལྟ་འདི་ལོངས་སྐུའི་རྣམ་པ་ཡིན་ཙང་། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ནས་གསུང་དགོས་རེད། ཁ་སང་ཞུས་ཚར་བ་རེད། སྤྱན་དྲངས་ཚུལ་དེ་ལ། ད་ལྟ་མདུན་དུ་རྡོ་རྗེ་འཆང་བསྐྱེད་ཡོད་པ། བསྐྱེད་པ་དེ་དམ་ཚིག་པ་ཟེར་གྱི་རེད། བསམ་བློའི་ནང་བསྐྱེད་པ་དམ་ཚིག་པ། ད་དམ་ཚིག་པ་དེ་ཡང་རྡོ་རྗེ་འཆང་ངོ་བོ་རེད་དེ། ད་དུང་རང་གི་རྒྱུད་ཀྱི་ཐ་མལ་གྱི་སྣང་ཞེན་འགུགས་ཡག་གི་དོན་དག་ལ། འོག་མིན་སྟུག་པོ་བཀོད་པའི་ཞིང་ནས། རྡོ་རྗེ་འཆང་གང་དུ་བཞུགས་ས་གི་འོག་མིན་སྟུག་པོ་བཀོད་པའི་ཞིང་ནས་སྤྱན་དྲངས་ནས། ཨ་ནི་རང་གིས་བསྐྱེད་པའི་དམ་ཚིག་པ་དེ་ལ་ཡང་བསྟིམ་པར་བྱས་པ་ཡིན་ན། ད་དེ་དངོས་གནས་སོ་སོའི་བློས་བྱས་པ་ཙམ་མ་ཡིན་པ། བློས་དམིགས་པ་བྱས་ནས། འདི་འདྲ་ཅིག་ཡོད་བསམ་པ། བསམ་བློའི་ནང་ལོགས་ལ་ཡ། སྒྲ་གཅིག་གི་གཟུགས་བརྙན་གྱིས་བཟོས་བྱས་བཞག་པ་ཙམ་མ་ཡིན་པ། དེ་འདྲ་བའི་སྒྲ་གཅིག་བཟོས་པའི་གཟུགས་བརྙན་དེའི་སྟེང་དུ། རང་བཞིན་གནས་ནས་བླ་མ་རྡོ་རྗེ་འཆང་དངོས་གནས་རང་སྤྱན་དྲངས་ནས། ཨ་ནི་བསྟིམ་པ་ཡིན་ཙང་། ད་དེ་ཐ་མལ་གྱི་སྣང་ཞེན་ཆ་མཐའ་དག་འགོག་ནུས་པའི་རེ་བ་བྱེད་དགོས་པ་རེད། ཛཿཧཱུྃ་བཾ་གཉིས་སུ་མེད་པར་གྱུར། བླ་མ་རང་བཞིན་གནས་ནས་བླ་མ་རྡོ་རྗེ་འཆང་། ད་དེ་འོག་མིན་སྟུག་པོ་བཀོད་པའི་ཞིང་དང་། དེ་ནས་དག་པ་མཁའ་སྤྱོད་ཀྱི་ཞིང་ལ་སོགས་པ། བླ་མ་ཡི་དམ་སངས་རྒྱས་བྱང་སེམས་གང་དང་གང་ རང་རང་གི་བཞུགས་སའི་གནས་དེ་ཚོ་ནས་སྤྱན་དྲངས་པ་དེ་རེད། རང་བཞིན་གྱི་གནས་ནས་སྤྲུལ་སྐུའི་རྣམ་པར་སྤྱན་དྲངས་པ། ཆོས་སྐུའི་དབྱིངས་ལས་གཟུགས་སྐུའི་རྣམ་པར་སྤྱན་དྲངས་པ། སྤྱན་དྲངས་ཚུལ་མི་འདྲ་བ་གཉིས། ད་ཡོངས་གྲགས་དེ་རེད། ཆོས་སྐུའི་དབྱིངས་ལས་གཟུགས་སྐུའི་རྣམ་པར་སྤྱན་དྲངས་པ་ཟེར་སྐབས་ལ། ཆོས་སྐུས་མ་ཁྱབ་པའི་ས་མེད་པ་ཡིན་ཙང་། གང་དང་གང་བསྒོམས་པ་ཡིན་ན་ཡང་། དེ་སྒོམ་ས་གི་གནས་དེ། བསྒོམ་བྱའི་ཡི་དམ་དེའི་ཆོས་སྐུས་ཁྱབ་པའི་ཞིང་ཅིག་རེད། ཆོས་སྐུ་དེའི་དབྱིངས་ནས་གཟུགས་སྐུ་ལ་ཚུར་ཆུ་ལས་ཆུ་བུར་རྡོལ་བ་བཞིན་དུ་སྤྱན་དྲངས་པ་དེ་ལ་ཆོས་སྐུའི་དབྱིངས་ནས་གཟུགས་རྣམས། ད་ད་ལྟ་འདི་རང་བཞིན་གྱི་གནས་ནས་རང་བཞིན་གྱི་གནས་ཞེས་པ་དེ། ལོངས་སྐུའི་རིགས་བཅས་དེ་གང་ག་ལོ། འོག་མིན་སྟུག་པོ་བཀོད་པའི་ཞིང་ལ་བཞུགས་དགོས་རེད་པ། ད་ད་ག་ཚོད་གྲྭ་པ་གསར་པའི་རྟགས་གསལ་བཏང་བྱས་པ་ཡིན་ན། འོག་མིན་སྟུག་པོ་བཀོད་པའི་ཞིང་ནས་མར་སྤྱན་དྲངས་ཡ་ཡོད་རེད་པས། ཨ་ནི་ལོངས་སྐུ་གནས་ངེས་པ་མ་རེད་པས། དེ་འདྲའི་ལབ་བསྡད་མཁན་ཡོད་རེད། ད་དེ་ཚོ་མོ་བ་བྱེད་ཞུ། རང་བཞིན་ནི་བླ་མ་རྡོ་རྗེ་འཆང་། རྒྱ་ཞེས་པ་དེ། འོང་བ་དང་འགྲོ་བ་གཉིས་ཆ་ལོ་ལ་གོ་བ་རེད། བྱས་ཙང་འོང་བ་བྱས་ནས་རང་གི་གཅེས་པའི་དམ་ཚིག་པའི་རྡོ་རྗེ་འཆང་དེའི་སྤྱི་བོ་ལ་ཡ་རང་བཞིན་གནས་ནས་སྤྱན་དྲངས་པའི་ཡེ་ཤེས་པ་དེ་བཞུགས་སོང་སྙམ་པ་བྱེད། རྒྱ་ཟེར་དུས་སྐབས་ལ་དེ་ཕེབས་ཟེར་ཡག་གི་བཟོ་འདྲ་ཅིག་རེད། ཧོམ་ཟེར་དུས་སྐབས་ལ་དེ་ལས་མར་ཐིམ་ནས། དེ་ལས་མར་ཐིམ་པ་དེ་རེད། བམ་ཟེར་དུས་སྐབས་ལ་གཉིས་སུ་མེད་པར་འདྲེས་པ་དེ་རེད། ཧོ་ཟེར་དུས་སྐབས་ལ། ག་རེ་ཟེར་བ་རེད་ད། བརྟན་པར་བྱེད་པ་དེ། རབ་གནས་དེ་མ་སོང་ནས་བྱས་ནས་གཉིས་སུ་མེད་པར་འདྲེས་པ་དེ། དབྱེར་མེད་པ་བརྟན་པར་བྱེད་པ། རྒྱ་ཧོམ་བམ་ཧོ་ཟེར་ཡ་དེ། སྤྱན་འདྲེན་མང་པོ་ལ་ཡ་དགུག་གཞུག་བཅིང་གསུམ་བྱེད་དགོས་ན་ལ་རྒྱ་ཧོམ་བམ་ཧོ་ཟེར་ཡ་དེ་སྔགས་དེ་ལབ་ཀྱི་ཡོད་པ། སྔགས་དེའི་ཚིག་དོན་ཞེ་དྲག་རྒྱ་ཆེན་པོ་གང་ཡང་ཡོད་མ་རེད་དེ། རྒྱ་ཞེས་པ། འོང་བའམ་ཤེས་པ་བྱེད། ཧོམ་ཞེས་པ་འདྲེས་པ་བྱེད། བམ་ཞེས་པ་གཉིས་སུ་མེད་པར་བྱེད། ཧོ་ཞེས་པ་བརྟན་པར་བྱེད། དེའི་ཆེད་དུ་འདུ་ཚོགས་པ། རྒྱ་ཧོམ་བམ་གཉིས་སུ་མེད་པར་གྱུར་བྱེད། ད་དེ་འདྲའི་བྱེད་པ་དེ། རིགས་ལྔའི་དམ་ཚིག་ནང་ལ། རྡོ་རྗེ་སློབ་དཔོན་གྱི་དམ་ཚིག་རྡོ་རྗེ་སློབ་དཔོན་བསྲུང་བའི་དམ་ཚིག་འོ་དེ་ཚང་འགྲོ་བ་རེད། ད་སྤྱན་དྲངས། དམ་ཚིག་པ་ལ་བསྟིམ། གཉིས་སུ་མེད་པར་བྱས་ཚར་རྗེས་ལ། བསགས་སྦྱང་གི་གནས་ཀྱི་ནང་ནས་ཐོག་མ་ཕྱག་འཚལ་བ་དེ་རེད། གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུ་ཡིས། འདུས་བྱས་ཞབས་པད་ལ་འདུད། ད་འདི་བྱང་ཆུབ་སེམས་དཔའི་སྡོམ་པའི་ཉེས་བྱས་དང་པོ་ལས་སེམས་བསྲུང་ཚུལ་བྱས། ད་ག་ནང་བཞིན་བླ་མ་50་པའི་ནང་ལ་མཆོག་ཏུ་དད་པས་དུས་གསུམ་དུ། རྡོ་རྗེ་འཛིན་པ་ལ་ཕྱག་འཚལ་དགོས་ཟེར་དེའི་དམ་ཚིག་བྱས། འདུག་སེ་བྱས་ནས་དེ་ནས་ཕྱག་འཚལ་བའི་ཚུལ་དེ་རེད། བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་ཟེར་ཡ་དེ། ཚོགས་བསགས་སྒྲིབ་སྦྱང་བྱེད་པའི་སྐབས་ལ་ཡ། ཉམས་སུ་ལེན་བདེ་ཤོས་དང་ཁྱབ་ཆེ་ཤོས་ཅིག་ད་དེའི་ཐོག་མའི་ཁུངས་རབ་དེ། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་རྒྱལ་པོའི་མདོ་དེ་རེད། མདོ་ཡི་ཁུངས་བྱས་པ་ཡིན་ན། བཟང་པོ་སྤྱོད་པའི་སྨོན་ལམ་རྒྱལ་པོའི་མདོའི་ནང་ལ། ཇི་སྙེད་སུ་དག་ཟེར་ཡ་དེ་ནང་ལ། ཡན་ལག་བདུན་གྱི་རིམ་པ་དེ་ཆ་ཚང་ཅིག་བང་བསྒྲིགས་ནས་གསུངས་ཡོད་རེད། ད་དེ་རྗེས་མ། ཉམས་ལེན་ཚང་མའི་ནང་ལ་ཡ། འཁྱེར་འགྲོ་ཡ་ཅིག་རེད། ལྷ་ཡི་རྣལ་འབྱོར་ཡིན་ནའི་འདྲ་འདུག་ག་ནི། ད་དེ་ཡན་ལག་བདུན་ཀ་ཚང་བ་དང་། ཡན་ལག་གཉིས་ཙམ་ཚང་བ། གསུམ་ཙམ་ཚང་བ། བཞི་ཙམ་ཚང་བ། དེ་ཅི་རིགས་ཀྱི་ཆོ་ག་རྒྱས་བསྡུས་ཀྱི་ཆ་ནས་ཅི་རིགས་ཅིག་རེད། དཔེར་ན་ད་ལྟ་ང་ཚོ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་ཐུན་དྲུག་བླ་མའི་རྣལ་འབྱོར་འདིའི་ནང་ལ་ཡན་ལག་བདུན་ཀ་ཚང་ཡོད་མ་རེད། རེད་དེ་ཡིན་ན་ཡང་རང་གིས་ཉམས་ལེན་བྱེད་པའི་སྐབས་ལ་ ཡན་ལག་བདུན་ཀ་ཚང་བ་བྱས་ནས་ཉམས་ལེན་བྱས་པ་ཡིན་ནའི་མི་འགྲིག་པ་མེད་པ་རེད། ཡན་ལག་བདུན་ཀ་ཚང་བ་བྱས་ནས་དེ་ནང་མ་སོ་སོ་སོའི་འདུན་པ་ཡར་བཅུག་ནས་ཡན་ལག་བདུན་ཀ་ཚང་བ་བྱས་ནས་འགྲིག་ཡ་ཡོད་རེད། གང་གི་དྲིན་གྱིས་བདེ་ཆེན་ཉིད། རང་གི་དྲིན་ཅན་རྩ་བའི་བླ་མ་གང་གིས་གང་སྒྲ་དེ་བླ་མ་ལ་འཇུག་ནས། བླ་མ་གང་གི་བཀའ་དྲིན་ལ་བརྟེན་ནས་བདེ་བ་ཆེན་པོ་ཞེས་པ་དེ་རྡོ་རྗེ་འཆང་གོ་འཕང་དེ་རེད། སྤྱིར་བཏང་ཟུང་འཇུག་གོ་འཕང་ཞེས་པ་དེ་བདེ་བ་དང་སྟོང་པ་དབྱེར་མི་ཕྱེད་པ། བདེ་བའི་ངོ་བོར་སོང་བའི་ཤིན་ཏུ་ཕྲ་བའི་སེམས་ཀྱིས་སྟོང་པ་ཉིད་ལ་གཉིས་སྣང་ནུབ་པའི་ཚུལ་གྱིས་རོ་གཅིག་ཏུ་ཞུགས་པ་དང་། དེ་འདྲ་བའི་རོ་གཅིག་ཏུ་ཞུགས་པ་དེས་མཉམ་རྗེས་དབྱེར་མེད། མཉམ་བཞག་དང་རྗེས་ཐོབ་ཀྱི་དབྱེ་བ་མེད་པ། ས་བཅུ་པའི་བར་དུ་མཉམ་རྗེས་ཀྱི་དབྱེ་བ་ཡོད་རེད་བ། འོ་མཉམ་རྗེས་དབྱེ་བ་མེད་པ། དེ་འདྲ་བ་ཅིག་ལ་ཡ། ཨ་ནི་བདེ་བ་ཆེན་པོ་ཟེར་བྱས་ནས་མཐར་ཐུག་གི་བདེ་བ་ཆེན་པོ་དེ་དེ་ལབ་དགོས་རེད། བླ་མ་གང་གི་དྲིན་ནི་མཐར་ཐུག་གི་བདེ་བ་ཆེན་པོས་བཏབ་པའི་གོ་འཕང་དེ། སྐད་ཅིག་ཉིད་ལ་འཆར་བ་གང་། སྐད་ཅིག་ཞེས་པ་དེ་དུས་ཚོད་ཐུང་ཐུང་ཅིག་རེད་བ། ད་སྤྱིར་བཏང་སྐད་ཅིག་ཟེར་ཡ་དེ། དུས་ཚོད་རྩི་སྟངས་འདྲ་མི་འདྲ། བྱ་རྫོགས་ཀྱི་སྐད་ཅིག་དང་། དུས་ཀྱི་ཐུང་བའི་མཐར་ཐུག་པའི་སྐད་ཅིག་ཟེར་ནས། གང་ལྟར་སྐད་ཞེས་པ་དེ་སྒྲ་རེད་བ། སྒྲ་གཅིག་བྱས་ཙང་ང་ཚོ་ཡོངས་གྲགས་བྱེད་དུས་ལ་སེ་གོལ་གཏོགས་པའི་ཡུན་གཅིག་ལ་ཡ་སྐད་ཅིག་ཟེར་ལབ་དགོས་རེད། ཡིན་ནའི་མངོན་པའི་གཞུང་གི་ནང་ལ་དུས་ཀྱི་ཐུང་མཐའ་མར་བརྩིས་འགྲོ་དུས་སྐབས་ལ་ཡ། རྡུལ་ཕྲན་ཆ་མེད་འདོད་མཁན་ནི་གནས་ཚུལ་ལོགས་ཀ་རེད་མ་གཏོགས། ད་རྡུལ་ཕྲན་ཆ་མེད་འདོད་མཁན་ནི་དཀོན་པོ་རེད་བ། ནང་པའི་གྲུབ་མཐའ་སྨྲ་བའི་ནང་ལོགས་ལ་ཆ་མེད་འདོད་མཁན་དཀོན་པོ་རེད། རྡུལ་གྱི་ཐུང་བའི་མཐར་ཐུག་པ་གཅིག་གིས་ད་རྡུལ་ཕྲན་ཆུང་ཤོས་དེ་ཁོ་ཆ་ཅན་ཡིན་ཙང་ཕྱོགས་གཅིག་ཡོད་རེད་བ། བྱས་ཙང་རྡུལ་ཕྲན་གཅིག་གིས་ཨ་ལོག་བརྒྱབ་པའི་དུས་ཡུན་དེ་ལ་ཡ། དུས་ཀྱི་ཐུང་བའི་མཐར་ཐུག་པ་བརྩི་སྟངས་དེ་འདྲ་ཅིག་མངོན་པའི་གཞུང་ནས་བཤད་ཡོད་རེད། སྔས་མ་ང་ཚོ་དེ་གའི་དོ་སྣང་གང་ཡོང་མེད། རྗེས་མ་དེང་རབས་ཚན་རིག་པ་དང་འབྲེལ་བ་བྱུང་དུས་སྐབས་འདི་ཚན་རིག་དང་འབྲེལ་བ་ཆེན་པོ་ཞེ་དྲག་ཡོད་པ་ཞིག་རེད་འདུག་བ། ཚན་རིག་པས་ཡང་རྡུལ་གྱི་ཆུང་བའི་མཐར་ཐུག་པ་བྱས་ཏེ་གོ་ས་འཕོས་པའི་དུས་དེ་གཞི་རྩ་བ་ཞིག་བརྩི་གི་འདུག་བ། འོ་དེ་ཚོ་རེད། ནང་པའི་གཞུང་ནས་བཤད་པའི་ཚན་རིག་གི་རྣམ་གཞག་དེ་ཚོ་ཡང་ང་རང་དོ་སྣང་མ་བྱས་རེད་མ་གཏོགས། དེང་རབས་ཀྱི་ཚན་རིག་ལས་སྔོན་འགྲོ་བ་མ་གཏོགས་གཞུག་ལས་པ་ཅིག་ཧ་ལམ་མེད་པ་རེད། ད་ལྟ་འདི་སྐད་ཅིག་ཉིད་ལ་འཆར་བ་གང་ཞེས་པའི་སྐད་ཅིག་དེ་བྱ་རྫོགས་སྐད་ཅིག་ལ་བཞག་ནས་བྱེད་པ་ཟེར་མི་འདུག་གང་ལྟར་ག་རེ་གསུང་དགོས་རེད་ཟེར་ན། ལྟོས་ས་ལྟོས་འཇོག་གི་སྒོ་ནས། ཕ་རོལ་ཕྱིན་པའི་ལམ་ལ་བརྟེན་ནས། བསྐལ་པ་གྲངས་མེད་གསུམ། བསྐལ་པ་གྲངས་མེད་གསུམ་ཟེར་དུས་སྐབས་ལ། ཧ་ཅང་གི་ད་དུས་ཚོད་རིང་པོ་ཅིག་རེད་པ། གཞུང་ཆེན་མོ་གཟིགས་མཁན་ཚོས་མཁྱེན་གྱི་རེད། གཞུང་ཆེན་མོར་ཐུགས་སྣང་མེད་མཁན་དེ་ཚོས་གྲངས་མེད་ཟེར་དུས་སྐབས་ལ། དངོས་གནས་ད་གྲངས་ཀ་རྒྱག་ཡ་མེད་པ་རེད་ཅེས་ཡིན་གྱི་རེད་དགོངས་ཀྱི་ཡོད་རེད་བ། དེ་གྲངས་ཀ་རྒྱག་ཡ་མེད་པ་མ་རེད་ད། གྲངས་མེད་ཟེར་ཡ་དེ་གྲངས་གཅིག་གི་མིང་རེད། གྲངས་ཆེ་ཤོས་གཅིག་གི་མིང་རེད། དེ་ཨང་ཀི་བྲིས་པ་ཡིན་ན་ག་ཚོད་ཡོད་རེད་ཟེར་ན། ཀླད་ཀོར་60་ཐམ་པ་ཡོད་རེད། ཨང་ཀི་གཅིག་བྲིས་ནས་ནི་དེ་ནང་ལ་ཡ་ཀླད་ཀོར་60་དེ་ཞོར་ལ་དེ་བརྒྱབ་སོང་ན་ཨ་ནི་དེ་གྲངས་མེད་གཅིག་ཟེར་གྱི་རེད། ད་བསྐལ་པ་ཟེར་ཡ་དེ། བསྐལ་པ་རེ་རེ་ལས་ད་ལོ་གྲངས་ཁྲི་ཕྲག་མང་པོ། བསྐལ་པ་དེ་ལས་བར་གྱི་བསྐལ་པ་དང་བསྐལ་པ་ཆེན་པོ་ལ་སོགས་པ་དེ་བརྩི་ཚུལ་མི་འདྲ་བ་ད་མངོན་པ་གཟིགས་མཁན་ཡིན་ན་མཁྱེན་གྱི་རེད། བསྐལ་པའི་དུས་ཡུན་གྲངས་མེད་པ་གསུམ་གྱི་བར་དུ་བྱེད་དུས་ག་ད་བློ་ཡུལ་དུ་མི་ཤོང་བར་བྱས་སོང་། བསྐལ་པ་གྲངས་མེད་གསུམ་ཟེར་ཡ་དེ་ཨང་ཀི་ནང་བྲིས་པ་བྱུང་ན་ག་འདྲས་བྲིས་པ་རེད་ཟེར་ན། ཨང་ཀི་གསུམ་གཅིག་བརྒྱབ། གསུམ་གྱི་གཞུག་ལ་ཡ་ནི་ཛེ་རོ་60་ཐམ་པ་བརྒྱབ་སོང་ན་ དེ་ལས་བསྐལ་པ་གྲངས་མེད་གསུམ་ཟེར་ཡ་འདུག་བྱ་བ་རེད། བྱས་ཙང་དེ་རྫོགས་པའི་དུས་ཚོད་ཅིག་སྲིད་པ་རེད་པས་ཟེར་ན་སྲིད་པ་རེད་མ་གཏོགས། བསམ་བློའི་ནང་ལོགས་ལ་ཡ་ད་དེ་དུས་ཚོད་རྫོགས་ས་རེད་བསམ་མཁན་དྲན་ཐུབ་ཡ་ཁག་པོ་རེད་པ། དེ་ག་ཚོད་ཀྱི་དུས་ཚོད་རིང་པོ་ཅིག་འགོར་ཡ་ཅིག་རེད་པ། ད་མཚན་ཉིད་པ་ཚོས་ཟིན་མཚམས་བྱས་དུས་སྐབས་ལ། བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་པ་ཡིན། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་ཀྱི་མ་རེད། དེ་འདྲའི་ལབ་མཁན་ཡོད་རེད། དེ་ཁྱད་པར་ཟེར་གྱི་མི་འདུག་གང་ལྟར། དེ་བ་ཐུན་མོང་བཤད་ཚུལ་ནང་བཞིན་བྱས་པ་ཡིན་ན། བསྐལ་པ་གྲངས་མེད་དང་པོ་ལ་ཚོགས་ག་རེ་བསགས་ཀྱི་རེད། གཉིས་པ་ལ་ཚོགས་ག་རེ་བསགས་ཀྱི་རེད། དེ་ཚོ་མར་བགོ་བཤའ་བརྒྱབ་ནས་ཡོད་རེད། གྲངས་མེད་དང་པོ། གྲངས་མེད་གཉིས་པ། གྲངས་མེད་གསུམ་པ་ཟེར་ནས། དེ་འདྲ་བའི་དུས་ཡུན་རིང་པོ་ཅིག་ལ་སྒྲུབ་དགོས་ཡག་གི་སངས་རྒྱས་ཀྱི་གོ་འཕང་དེ། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ། ལོ་གསུམ་དང་། ཟླ་བ་གཅིག་དང་ཉི་མ་15་ལ། དེ་འདྲའི་གི་དུས་ཚོད་ཅིག་ལ་སྒྲུབ་དུས་སྐབས་ལ་ཡ། ལོ་གསུམ་ཕྱོགས་གསུམ་གྱི་དུས་ཡུན་དེ་བསྐལ་པ་གྲངས་མེད་གསུམ་གྱི་མཉམ་དུ་ལ་བསྡུར་བ་ཡིན་ན། མཚུངས་བསྡུར་བྱས་པ་ཡིན་ན། སྐད་ཅིག་ལས་ཀྱང་ད་ཉུང་བ་རེ་ཆགས་ཀྱི་ཡོད་རེད་པ། བྱས་ཙང་སྐད་ཅིག་ཉིད་ལ་འཆར་བ་གང་ཟེར་ཡ་གི་དོན་དག་དེ་རེད། བླ་མ་རིན་ཆེན་ལྟ་བུ་ཡིས། དེ་ལྟ་བུ་འཆར་བར་མཛད་མཁན་དེ། གང་གིས་འཆར་བར་མཛད་ཀྱི་ཡོད་རེད་ཟེར་ན། བླ་མ་ལ་བརྟེན་ནས་འཆར་གྱི་ཡོད་རེད། བླ་མ་རིན་ཆེན་ལྟ་བུ་ཡིས། རྡོ་རྗེ་ཅན་ཞབས་པད་ལ་འདུད། རྡོ་རྗེ་ཅན་གྱི་ཞབས། ཞབས་ཀྱི་པད་མོ་ལ་འདུད་པ་ཡིན་ཟེར་ཕྱག་འཚལ་བ་དེ་རེད། ཕྱག་འཚལ་བ་དེ། བྱང་ཆུབ་སེམས་དཔའི་སྡོམ་པ་དང་། སྔགས་ཀྱི་སྡོམ་པ་ཙམ་མ་ཡིན་པའི། སོ་ཐར་གྱི་སྡོམ་པའི་ནང་ལོགས་ལས། འདུལ་བའི་བསླབ་བྱ་ནང་ལོགས་ལས་མཆོད་རྟེན་ལ་ཕྱག་འཚལ་བ་དང་། མཁན་པོ་དང་སློབ་དཔོན་ལ་ཕྱག་འཚལ་བ། མཁན་པོ་དང་སློབ་དཔོན་ཚོ་ལ་ཉིན་ལྟར་ཕྱག་འཚལ་དགོས་པ་དེ་འདུལ་བའི་བསླབ་བྱ་ནང་ལ་ཡོད་རེད། རང་གི་མཁན་པོ་དང་སློབ་དཔོན་བཞུགས་ཡོད་པ་ཡིན་ན། གནས་གཅིག་ལ་བཞུགས་ཡོད་པ་ཡིན་ན། ངེས་པར་དུ་ཞོགས་ཀའི་དགོང་དག་མཇལ་ནས་ཕྱག་འཚལ་དགོས་ཡ་རེད། དེ་ཡིན་ཙང་། བླ་མ་50་པའི་དམ་ཚིག་དང་། དེ་ནས། བྱང་ཆུབ་སེམས་དཔའི་ཉེས་བྱས་དང་པོ་བསྲུང་ཡ་ལ་སོགས་པ་འོ་དེ་ཚོའི་ཆེད་དུ་ཕྱག་འཚལ་བ་དེ་རེད། ད་སྤྱིར་བཏང་ནས་བསོད་ནམས་གསོག་པའི་བྱ་བ་དང་། སྡིག་པ་བཤགས་པའི་བྱ་བ་ལས་ཕྱག་འཚལ་བ་ལས་ལྷག་པ་མེད་པ་ཅིག་རེད། ཕྱག་རེ་རེ་འཚལ་བའི་རྗེས་ལ། རང་གི་ལུས་ཀྱིས་ཇི་ཙམ་ནུས་པའི་སའི། དབང་ཆེན་གསེར་གྱི་ས་གཞི་ལ་ཐུག་གི་བར་གྱི་ས་དེ་ནང་ལ་ཡོད་པའི་རྡུལ་གྱི་གྲངས་དང་མཉམ་པའི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེ་བ་ལེན་ཡག་གི་བསོད་ནམས་བསགས་པ་ཡིན། བསོད་ནམས་གསོག་ཐབས་ཆེན་པོ་ཞེ་པོ་ཅིག་རེད་པ། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེ་བ་ལེན་པའི་བསོད་ནམས་བསགས་པ་ཡིན་ཟེར་ཡ་དེ། བསོད་ནམས་ཀྱི་སྤོམ་ཚོད་ཀྱི་ཚད་བཟུང་ས་རབ་ཅིག་རེད། མ་གཏོགས་ཡིན་གཅིག་མིན་གཅིག་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདྲའི་ཡང་ནས་ཡང་དུ་སྐྱེ་བ་ལེན་དགོས་སྐད་ཆ་གང་ཡང་མ་རེད། དེ་འདྲའི་གི་བསོད་ནམས་གསོག་ཚབས་ཆེ་བས་དེ་འདྲ་ཡིན་ཙང་། རྗེ་བདུད་འཇོམས་འཇམ་རིས་ཞལ་ཤོག་ནང་ནས་གསུང་གི་ཡོད། ཕྱག་འཚལ་དུས་ལྟེ་བ་དེ་ཚོ་ལ་གྱོང་རག་གི་རེད་ད། མི་གཟུགས་པོ་ལྟེ་བ་ཡིན་ན། གཟུགས་པོ་ཤ་ཁྱབ་ཆེན་པོ་གང་ཡང་ཡོད་མ་རེད་པ། གཟུགས་པོ་ཆེན་པོ་བྱས་ལ་ཁེ་བཟང་རག་གི་རེད། ལུས་ཀྱིས་ཇི་ཙམ་ནུས་པའི་ཚད། ཨ་ནི་དེ་ཙམ་གྱི་བསོད་ནམས་བསགས་ཀྱི་ཡོད་ཡིན་ཙང་། ཨ་འདུག་སེ་རྡོ་རྗེ་ཅན་ཞབས་པད་ལ་འདུད། དེ་ཕྱག་འཚལ་བ་བྱེད། ད་དེའི་རྗེས་ལ་ལྷ་དང་བླ་མ་ལ་རྐང་རྗེས་ཀྱིས་བསྟོད་པ། ལྷ་དང་བླ་མ་ལ་རྐང་རྗེས་ཀྱིས་བསྟོད་པ། རྐང་རྗེས་ཀྱིས་བསྟོད་པ་འདི་སྤྱིར་བཏང་མ་རྒྱུད་འཁོར་ལོ་བདེ་མཆོག་གི་རྒྱུད་ནས་གསུངས་པའི་ཚིག་ཅིག་རེད། མ་རྒྱུད་ཀྱི་དབང་ཐོབ་པ་ཡིན་ན་འདི་ངེས་པར་དུ་འདོན་དགོས་རེད། མ་རྒྱུད་ཀྱི་དབང་མ་ཐོབ་པ་ཡིན་ན། གསང་བ་འདུས་པ་འཇིགས་བྱེད་ཙམ་མ་གཏོགས་ཅིག་གིས། བདེ་མཆོག་ལ་སོགས་པ། རྣལ་འབྱོར་ཀྱེ་རྡོར་ལ་སོགས་པ་རྣལ་འབྱོར་མ་རྒྱུད་ཀྱི། རྣལ་འབྱོར་མ་རྒྱུད་ཀྱི་དབང་ཞུས་མེད་པ་ཡིན་ན། འདི་ཉིད་ངེས་པར་དུ་ཐེངས་དྲུག་ཏུ་གནང་དགོས་ཡ་ཅིག་མ་རེད། དེ་ཙམ་དུ་མ་ཟད་པའི་མ་རྒྱུད་དབང་ཞུ་མཁན་དེ་ཚོ་གིས་ ཐེངས་རེ་རེ་བྱས་ནས་འདོན་ན་འགྲིག་གི་ཡོད་རེད། ཐུན་དྲུག་ལ་མ་གོ་བ་བྱས་ཐུན་གཉིས་བྱས་ནས་ད་ཕྱག་བཞེས་རབ་དེ་འདྲ་རེད། རྐང་རྗེས་ཀྱི་བསྟོད་པ་དེ་མ་རྒྱུད་ཀྱི་ཐུན་མོང་མ་ཡིན་པའི་ཡི་དམ་ལྷའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་བར་སྟོན་པའི་བསྟོད་པ་ཁྱད་པར་ཅན་ཅིག་སྐུ་ཡི་ཡོན་ཏན་རྐྱང་རྐྱང་མ་ཡིན་པ། སྐུ་གསུང་ཐུགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་སྟོན་ཡག་གི་དེ་ཅི་རེད། ག་རེ་ཟེར་དགོས་རེད། བསྟོད་པ་ཅིག་རེད། བྱས་ཙང་དེ་བོད་སྐད་ནང་ལ་སྔོན་གྱི་ལོ་ཙཱ་བ་ཚོས་བསྒྱུར་ཡོད་རེད། བོད་སྐད་ནང་བསྒྱུར་བའི་སྐབས་ལ་ཡ། འགོ་ཁྲིད་ཀྱི་ཨོཾ་དང་། མཇུག་གི་ཧཱུྃ་ཧཱུྃ་ཕཊ་ཟེར་ཡ་དེ། ད་བོད་སྐད་ལ་བསྒྱུར་ཡ་གང་ཡང་ཡོད་མ་རེད་པ། དེ་རང་འཇགས་བཞག་ནས་འདུག་བཞག་པ་རེད། འགྱུར་འདི་དང་སྒྲོལ་མ་ཕྱག་འཚལ་ཉིན་བྱེད་ཀྱི་འགྱུར་གཉིས་པོ་དེ་སྤྱི་བཏང་དང་མི་འདྲ་བ། འགྱུར་གྱི་ཁྱད་པར་མི་འདྲ་བ་ཅིག་རེད། སྒྲོལ་མ་ཕྱག་འཚལ་ཉིན་བྱེད་ཀྱི་འགྱུར་དེ་ལེགས་སྦྱར་གྱི་སྐད་ལ་གང་ཡོད་པ་ད་ག་རང་ཚིག་ཐོག་ཚིག་བཞག་བྱས་ནས་བསྒྱུར་བཞག་པ་རེད། ཚིག་གོང་འོག་སྐད་ཡིག་མི་འདྲ་བའི་ཁྱད་པར་གྱི་དབང་གིས་ཚིག་གོང་འོག་ཡར་མི་འགྲུབ་པ་རེད། བྱས་ཙང་ལེགས་སྦྱར་གྱི་སྐད་ལ་ཡ་ཕྱག་འཚལ་ཟེར་ཡ་དེ་སྔོན་དེ་སླེབས་དགོས་རེད་པ། བོད་སྐད་ཡིན་ན་ཕྱག་འཚལ་དེ་གཞུག་ཏུ་བཞག་དགོས་རེད་པ། སྐད་གཞན་པ་བསྒྱུར་བའི་སྐབས་ལ་ཕྱག་འཚལ་དེ་གཞན་པ་བསྒྱུར་བའི་སྐབས་ལ་བདུད་རྩི་ལྕེ་ཆབ་དཔལ་ལ་འདུད་ཟེར་ཡ་དེ་དཔལ་ལ་འདུད་དེ་རྗེས་མ་དེ་སླེབས་ཀྱི་འདུག་ཨང་། གཞན་ལེགས་སྦྱར་སྐད་ནང་ལ་ཡོད་པ་ནང་བཞིན་བྱས་པ་ཡིན་ན་དཔལ་ལ་འདུད་གང་གི་དྲིན་གྱིས་ཟེར་འདུག་ཟེར་དགོས་ཡ་བཟོ་འདྲ་ཅིག་ཡོད་རེད། ཚིག་ཡོང་སྟངས་ཀྱི་ཁྱད་པར་བྱས་པ་ཡིན། བྱས་ཙང་སྒྲོལ་མའི་དེ་ཕྱག་འཚལ་སྒྲོལ་མ་ཉི་མ་དཔལ་མོ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་ཟེར། ཕྱག་འཚལ་དེ་གཞུག་ལ་མ་བཞག་པའི་དཀྱིལ་འཁོར་ལ་བཞག་འདུག་འདི་ནང་ལས་ཕྱེད་ཀ་བོད་སྐད་བྱས། ཕྱེད་ཀ་ལས་མང་བོད་སྐད་བྱས། ཨོཾ་དང་ཧཱུྃ་ཧཱུྃ་ཕཊ་དེ་ཚོ་བསྒྱུར་ཡ་མེད་པ་ཡིན་ཙང་རང་འཇགས་བཞག་འདུག་ཟེར། འདི་རྐང་རྗེས་ཀྱི་བསྟོད་པ་དེ་ཐུན་མོང་མ་ཡིན་པའི། དེ་ཅང་གཞུང་གི་ག་རེ་ཞུ་དགོས་རེད། ཆོ་གའི་ཆིངས་སྤྱི་བཏང་དེ་འདྲ་ཡིན་ན་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་འགྲོ་གི་རེད་པ། ཡིན་ན་ཡང་སྔགས་ཀྱི་རིགས་དེ་བྱས་ཏེ། སྔགས་ཀྱི་རིགས་དེ་ལ་ཡང་གསང་སྔགས་དང་རིག་སྔགས་དང་གཟུངས་སྔགས་ལ་སོགས་པ་ད་རིགས་མང་པོ་ཅིག་ཡོད་རེད། དེ་ཚོ་ཡིག་འབྲུ་དང་སྒྲ་གདངས་ཀྱི་ནུས་པའི་དབང་གིས་བྱ་བ་སྒྲུབ་དགོས་ཡ་ཅིག་ཡིན་ཙང་། རྩ་སྔགས་དང་། ལས་སྔགས་དང་སྙིང་པོ་དང་ཉེ་སྙིང་ལ་སོགས་པ་དེ་ཚོའི་རིགས་དེ་བྱས་ཏེ་བོད་སྐད་ལ་བསྒྱུར་ན་འགྲིག་གི་ཡོད་མ་རེད། སྔགས་ཀྱི་གཞུང་ཕར་བཞག་ནས་ཐེག་པ་ཐུན་མོང་བའི་གཞུང་བྱས་པ་ཡིན་ནའི་ཤེས་རབ་སྙིང་པོའི་ནང་ལ་ག་ཏེ་ག་ཏེ་ཟེར་ཡ་དེ་བསྒྱུར་མི་འདུག་བ། དེ་གཟུངས་སྔགས་ཀྱི་གྲས་ལ་ཚུད་པ་ཡིན་ཙང་ཁོ་རང་འཇགས་བཞག་པ་རེད། གང་ཞེ་ན་དེ་ཡི་སྒྲ་དོན་གྱི་ནུས་པ་ཙམ་མ་ཡིན་པ། སྒྲ་ཁོ་རང་གི་ཁྱད་པར་ཅིག་སྒྲ་ཡི་གདངས་ཀྱི་ཁྱད་པར་ཅིག་གི་ནུས་པ་ཅིག་ཐོན་གྱི་ཡོད་རེད་པ། དེ་ཡིན་ཙང་དེ། དཔེར་ན་གཟུགས་མཆོག་མཆོག་ཏུ་དྲག་པོ་ཅིག་ཟེར་ཡ་དེ་བོད་སྐད་ལ་བསྒྱུར་ཡོད་རེད་དེ། ཧྲཱིཿ་དྲིལ་བུ་ཀ་རཀྟ་ན་ཧཱུྃ་ཕཊ་ཟེར་ཡ་དེ་བོད་སྐད་ལ་བསྒྱུར་གྱི་མི་འདུག་བ། བྱས་ཙང་དེ། ལེགས་སྦྱར་གྱི་སྐད་ཀྱི་ནང་ལ་ཡོད་པའི་སྒྲ་གདངས་ཁོ་རང་གི་ནུས་པ་འདོན་ཚུལ་མི་འདྲ་བ་ཅིག་ཡོད་པའི་རྒྱུ་མཚན་རེད། ད་འདི་རྐང་རྗེས་ཀྱི་བསྟོད་པ་དེ་ཡང་དེ་དང་འདྲ་པོ་ར་ཅིག་རེད་དེ། ཡིན་ནའང་འདི་སྙིང་པོ་ཉེ་སྙིང་རྩ་སྔགས་ལ་སོགས་པ་དེ་འདྲས་དང་མི་འདྲ་བ། བསྟོད་པའི་ཚིག་ཅིག་ཡིན་ཙང་འདི་བོད་སྐད་ལ་བསྒྱུར་བ་རེད། དེ་ལ་ཡང་ཡབ་ཀྱི་རྐང་རྗེས་ཟེར་ཡ་གཅིག་དང་། ཡུམ་གྱི་རྐང་རྗེས་ཟེར་ནས་རྐང་རྗེས་གཉིས་བྱས་ནས་ཁྱོན་རྐང་པ་16ཡོད་རེད། བཅོམ་ལྡན་དཔའ་བོའི་དབང་ཕྱུག་ལ་ཕྱག་འཚལ་ཧཱུྃ་ཧཱུྃ་ཟེར་ཡ་དེ་ནས་མར། སྐུ་ཆེན་འདུལ་བའི་དགེ་ལྡན་དེ་ལ་འདུད་བར་དུ་ཡབ་ཀྱི་རྐང་རྗེས་བྱས། བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ཟེར་ཡ་དེ་ནས་མར་བྱས་ནས། རྡོ་རྗེ་ཕག་མོ་འཇིགས་ཆེན་འདུལ་དབང་མ་ལ་འདུད་ཟེར་དེ་བར་དུ་ཡུམ་གྱི་རྐང་རྗེས་བྱས། དེ་འཁོར་ལོ་བདེ་མཆོག་ཡབ་ཡུམ་གཉིས་ལ་བསྟོད་པའི་ཚིག་ཅིག་རེད། ད་བོད་སྐད་ལ་ཡོད་པ་དེ་ཚིག་མི་དགོས་ཟེར་མཁན་མི་འདུག་ག། ཨོཾ་ཞེས་པ་དེ་སྔགས་ཐམས་ཅད་ཀྱི་ད་མགོ་འདྲེན་ལྟ་བུ་ཅིག། སྤྱིར་བཏང་སྔགས་ཀྱི་རིགས་ལ་ཡ། ཡང་མིན་ན་ཏདྱ་ཐཱ་ནས་འགོ་བཙུགས་ཡ་ཅིག་དང་། ཡང་མིན་ན་ཨོཾ་ནས་འགོ་བཙུགས་ཡ་ཅིག། ཏདྱ་ཐཱ། ང་ཚོ་བོད་པའི་ཀློག་པའི་སྐབས་ལ་ཏདྱ་ཐཱ་ཟེར་ལབ་ཀྱི་རེད་པ། དེ་དང་། ཨེ་ཝཾ། ཨི་ཏི་མ་ཡ། འོ་དེ་ཚོ་གཅིག་པ་རེད། གང་བྱས། འགོ་བཙུགས་ས་དེ། སྔགས་ཀྱི་འགོ་བཙུགས་ས་དེ་ཆེན་པོ་ཅིག་དགོས་པ་རེད། ཨོཾ་དེ་ཨ་ཨུ་མ་གསུམ་ལས་གྲུབ་པའི་དེ་ཡིན་ཙང་། རྡོ་རྗེ་གསུམ་གྱི་རང་བཞིན་མཚོན་པ་དང་སྔགས་ཐམས་ཅད་ཀྱི་མགོ་འདྲེན་བྱེད་ཐུབ་ཡ་འདུག་ཟིན་པ་རེད། ཕལ་ཆེར་རྩ་རྒྱུད་ཀྱི་ནང་ལས། ཡི་གེ་ཨོཾ་ནི་དང་པོ་སྟེ། ཧཱུྃ་ཧཱུྃ་ཕཊ་ནི་ཐ་མར་སྦྱར། འདུག་ཅེས། བཅོམ་ལྡན་དཔའ་བོའི་དབང་ཕྱུག་ལ་ཕྱག་འཚལ། ད་དོན་དག་དེ་བཅོམ་ལྡན་དཔའ་བོའི་དབང་ཕྱུག། བཅོམ་ལྡན་ཞེས་པ་སངས་རྒྱས་བྱས། དཔའ་བོའི་དབང་ཕྱུག་ཞེས་པ་ཡི་དམ་འཁོར་ལོ་བདེ་མཆོག་དེ་ལ་ཡང་ཕྱག་འཚལ་གྱི་ཡིན། ད་འདི་ཐ་མའི་ཧཱུྃ་ཧཱུྃ་ཕཊ་ཟེར་ཡག་གི་ཡི་གེ་གསུམ་པོ་དེ་ད་ཨོཾ་དང་གཅིག་པ་རེད། གང་ག་ལོག་ལ་ཡ། ཨ་ཨུ་མ་གསུམ་ལས་འདུས་པའི་ཨོཾ་དེ་རང་འཇགས་བྱས། ད་ཧཱུྃ་དེ་ལ་ཡ་ཧཱུྃ་རིང་པོ་དང་ཧཱུྃ་ཐུང་ཐུང་གཉིས་བྱས་པའི་རྩོད་པ་ཅིག་ཡོད་རེད། ད་ལྟ་ངས་ལྟ་བསྡད་ཡག་གི་དཔེ་ཆ་དེ་ནང་ན། ཧཱུྃ་ཆུང་བ་ཅིག་དང་ཧཱུྃ་ཆེ་བ་ཅིག་གཉིས། ཧཱུྃ་ཧཱུྃ་ཕཊ། ཧཱུྃ་ཆེ་བ་ཟེར་དུས་སྐབས་ལ། ཧ་དང་ཞབས་ཀྱུ་གཉིས་ཀྱི་བར་ལ་བ་ཟུར་ཡོད་པ་དེ། སྲོག་ཞུགས་ཡོད་པ་དེ་ལ་ཧཱུྃ་ཆེ་བ་ཟེར་གྱི་རེད། ཧ་གི་འོག་ལ་བ་ཟུར་མེད་པ་དེ་ལ་ཧཱུྃ་ཆུང་བ་ཟེར་གྱི་རེད། བཅོམ་ལྡན་དབང་ཕྱུག་ལ་ཕྱག་འཚལ་ཧཱུྃ་ཧཱུྃ་ཕཊ། བསྐལ་པ་ཆེན་པོའི་མེ་དང་མཉམ་པའི་ཡུལ་ཧཱུྃ་ཧཱུྃ་ཕཊ། བསྐལ་པ་ཆེན་པོའི་མེ་ཟེར་དུས་སྐབས་ལ། བསྐལ་པ་འཇིག་པའི་སྐབས་ལ། མེ། བསྐལ་པ་མེ་ཡིས་འཇིག་པའི་སྐབས་ལ་ཡ། འཇིག་ཡག་གི་མེ་དེ་ལ་བསྐལ་པ་ཆེན་པོའི་མེ་ཟེར། མཐའ་འཁོར་གྱི་མེ་རི་དེ་ཚོ་བསྐལ་པ་ཆེན་པོའི་མེ་དང་མཉམ་པ་ཟེར། རལ་པའི་ཅོད་པན་མི་ཟད་པ་དང་ལྡན། རལ་པའི་ཅོད་པན་ཟེར་ཡ་དེ་སྤྱིར་བཏང་དབུ་སྐྲ་རལ་པ་གྱེན་དུ་བརྫིས་པ་བྱས། དེ་ལ་ཡ། ཐོད་སྐམ་དང་། རུས་པའམ་ཡང་ན་རིན་པོ་ཆེའི་དབུ་རྒྱན། མི་ཟད་པ་ཟེར་དུས་སྐབས་ལ་མི་གསོད་པ། འབར་བ། འོ་དེ་འདྲ་ཅིག། མཆེ་བ་རྣམ་པར་གཙིགས་པ་འཇིགས་པའི་ཞལ། མཆེ་བ་རྣམ་པར་གཙིགས་པའི་ད་ཞལ་གྱི་སྟངས་སྟབས་དེ། སྟོང་ཕྲག་ཕྱག་ནི་འབར་བའི་འོད་ཟེར་ཅན། ཕྱག་གི་གནས་སྟངས་བྱས། དགྲ་སྟ་ཞགས་ལྡན་མདུང་དང་ཁ་ཊྭཱཾ་འཛིན། དགྲ་སྟ་བྱས་ཞགས་པ་བྱས། མདུང་བྱས་ཁ་ཊྭཱཾ་ག་བྱས། ཁ་ཊྭཱཾ་ག་ཟེར་ཡ་དེ་བོད་སྐད་ལ་རྩི་གསུམ་ཟེར་ལབ་པ་རེད། རྩི་གསུམ་ལ་མང་ཆེ་བ་ཅིག་ཁ་ཊྭཱཾ་ག་དེ་རང་འཇགས་བཞག་གི་འདུག་ཨང་། དེ་ཁྱད་པར་ག་རེ་ཡིན་མི་ཤེས། སྟག་གི་པགས་པའི་ན་བཟའ་འཛིན་པ། སྐུ་སྨད་ལ་སྟག་གི་པགས་པའི་ན་བཟའ་འཛིན་པ་བྱས། སྐུ་ཆེན་དུད་ཁ། སྐུ་ཆེན་པོ་དུད་ཁ། དུད་ཁ་ཞེས་པ་དེ་དུ་བའི་མདོག། སྐུ་མདོག་སྔོ་ནག་དེ་ལ་ཟེར་བ་རེད། བགེགས་མཐར་མཛད། བགེགས་དང་འབྱུང་པོ་ཐམས་ཅད་མཐར་མཛད་པ། འོ་དེ་ཡན་ཆད་ཀྱི་ཡབ་ཀྱི་གང་བྱེད་དེ་བྱེད། བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ལ་ཕྱག་འཚལ། ད་བཅོམ་ལྡན་དང་བཅོམ་ལྡན་འདས་མ་ཟེར་ཡ་དེ་ད་ཕོ་མོའི་ཁྱད་པར་ཙམ་གྱིས་མ་གཏོགས་དོན་དག་གཅིག་པ་རེད་བ། རྡོ་རྗེ་ཕག་མོ་ལ་ཕྱག་འཚལ་བ་བྱེད། འཕགས་མ་རིག་མའི་དབང་ཕྱུག་ཁམས་གསུམ་གྱིས་མི་ཐུབ། འོ་དེ་ད་ཡུམ་གྱི་ཡོན་ཏན་རབ་བྱེད་རེད་བ། རིག་པ་དང་རིག་མ་ཐམས་ཅད་ཀྱི་ནང་དབང་དུ་གྱུར་པ། ཁམས་གསུམ་གྱི་འགྲན་ཟླ་དང་བྲལ་བ། ཁམས་གསུམ་གྱིས་མི་ཐུབ་པ། འབྱུང་པོའི་འཇིགས་པ་ཐམས་ཅད་རྡོ་རྗེ་ཆེན་པོའི་འབྱུང་པོ། འབྱུང་པོ་ཞེས་པ་དེ་ཤ་ཟའམ་བདུད་ལ་སོགས་པ་མ་རུངས་པ། འབྱུང་པོའི་ཚིག་དེ་བྷུ་ཏ་ཟེར་རེད་བ། བྷུ་ཏ་ཟེར་ཡ་དེ་དེང་སང་རྒྱ་གར་གྱི་ཕལ་སྐད་ཀྱི་ནང་ལ་འབྲི་ཡོངས་རྫོགས་ལ་གཅིག་པ་རེད་ཟེར་ལབ་བསྡད་ཀྱི་འདུག་བ། འབྱུང་པོའི་འཇིགས་པ་ཐམས་ཅད་རྡོ་རྗེ་ཆེན་པོའི་ཕྱག་མཚན་རྡོ་རྗེ་ཆེན་པོའི་འབྱུང་པོ། རྡོ་རྗེ་གདན་བཞུགས། གཞན་གྱིས་མི་ཐུབ། ད་རྡོ་རྗེ་གདན་བཞུགས་ཟེར་ཡ་དེ། པདྨ་དང་ཉི་མ་དང་དེ་འདྲའི་གདན་ལ་གོ་བ་བྱས་ནས་འགྲིག་གི་རེད། ཡང་ངེས་དོན་གྱི་བཤད་པ་གཞན་པ་བྱེད་པའི་སྐབས་ལ། ཡབ་ཀྱི་མཁའ་གསང་ལ་སྦྱར་ནས་རྡོ་རྗེ་གདན་བཞུགས་ཀྱི་བཤད་པ་བྱེད་སྟངས་བྱས་ཡོད་རེད། ད་དེ་མོ་བ་བྱས། གཏུམ་མོ་ཁྲོ་མོའི་གཟུགས་ཀྱིས་ཚངས་པ་སྐེམ་པར་མཛད། ཞལ་གཏུམ་མོ་བྱས་ཁྲོ་མོ་བྱས། དེའི་གཟུགས་ཀྱིས་ཚངས་པའི་འཇིག་རྟེན་ཡང་སྐྲག་པར་མཛད་པ། སྐེམ་པར་མཛད་པ། བདུད་རྣམས་སྐྲག་ཅིང་སྐེམ་པས་གཞན་གྱི་ཕྱོགས་ལས་རྒྱལ། བདུད་རྣམས་སྐྲག་ཅིང་སྐེམ་པས། སྐྲག་པ་དང་སྐེམ་པ། ཐ་མ་དེ་ལས་ཚངས་པ་སྐེམ་པར་མཛད། སྐེམ་པ་ཟེར་ཡ་དེ་ཞུམ་པའི་སྐད་ཆ་རེད། སྐྲག་པ་དང་ཞུམ་པ། གཞན་ཕྱོགས་ལས་རྒྱལ། རྨོངས་བྱེད་རེངས་བྱེད་རྨོངས་བྱེད་ཀུན་ལས་རྣམ་པར་རྒྱལ། ད་མ་རུངས་པའི་བདུད་བགེགས་ཀྱི་རྨོངས་བྱེད་ཀྱི་བདུད། རེངས་བྱེད་ཀྱི་བདུད། རྨོངས་བྱེད་ཀྱི་བདུད། རྨུགས་པར་བྱེད་པ་ཟེར་དང་། རེངས་པར་བྱེད་པ། ཧྲང་འགྲོ་ཡ་དང་། དེ་ནི་བློ་རྨུགས་པར་བྱེད་པ། འོ་འདུག་ཟེར། དེ་འདྲ་བའི་བདུད་ཐམས་ཅད་ལས་རྒྱལ་བ། རྡོ་རྗེ་ཕག་མོ་རྒྱུད་བཞིན་འདུལ་དབང་མ་ན། ད་རྡོ་རྗེ་ཕག་མོ་ཡབ་འཁོར་ལོ་བདེ་མཆོག་དང་མཉམ་པར་སྦྱོར་བའི་བདེ་བ་ཆེན་པོའི་འདུལ་དབང་ལ་གནས་པ་དེ་ལ་འདུལ་དབང་དུ་ཟིན་པ་རེད། ད་འདི་ཡི་རྒྱ་གཞུང་རབ་རེད། རྒྱ་དཔེ་ནང་ལོགས་ལས་ཁོང་གཉིས་ཆ་ལ་དབང་རིང་པོ་བྲིས་པ་ཡོང་གི་འདུག་དོན་དུ་དེ་ཕལ་ཆེར་ཧཱུྃ་གཅིག་དེ་ཧཱུྃ་ཆུང་ངུ་བྱས། ཧཱུྃ་གཞན་པ་དེ་ཧཱུྃ་ཆེན་པོ་བྱས། ཕྱག་འཚལ་ཧཱུྃ་ཟེར་ཡག་གི་དང་པོ་དེ་ཧཱུྃ་ཆུང་ངུ་ཡིན་དགོས་ཀྱི་ཡོད་འདྲ། དེ་ནས་ཧཱུྃ་ཕཊ་ཟེར་ཡག་གི་དེ་ཧཱུྃ་ཆེན་པོ་དེ་ཡིན་དགོས་ཡ་འདུག་ཟིན་ས་རེད། སྦས་དོན་ཀུན་གསལ་ལ་ཡང་ཧཱུྃ་རིང་པོ་ཡིན་པར་གསུངས་པ་དེ། རྩ་སྔགས་ཡོངས་རྫོགས་བསྒྲིལ་བའི་མཇུག་གི་ཧཱུྃ་ཧཱུྃ་ཕཊ་ཟེར་ཡ་དེ་མ་གཏོགས། རྐང་རྗེས་ཀྱི་གཞུག་གུ་དེ་མ་རེད་ཟེར་ནས་པཎ་ཆེན་གྱིས་དེ་གཞི་བཞག་གནང་འདུག་ཨང་། ཡ་ཐ་བརྒྱད་སྦྱར་ཟེར་ཡག་གི་དེ་བྱས་པ་ཡིན་ན་ཧཱུྃ་ཐུང་ངུ་མ་གཏོགས། རྩ་རྒྱུད་ལེའུ་20པའི་སྟེང་ལེའུ་25པའི་ནང་ནས་གསུངས་པ་ནང་བཞིན། བརྒྱད་མཐར་སྦྱར་ཡིན། བརྒྱད་མཐར་སྦྱར་ཟེར་ཡ་འདུག་ཟེར། བརྒྱད་མཐར་དེ་བརྩིས་པ་ཡིན་ན་ཧཱུྃ་ཐུང་ངུ་མ་གཏོགས་ཧཱུྃ་རིང་པོ་ལ་མི་བཤད་པ་རེད། ད་སྤྱིར་བཏང་ཨོཾ་གིས་རྡོ་རྗེ་གསུམ་མཚོན་པ་བྱས། ཧཱུྃ་གི་མཚོན་དོན་ད་གཅིག་པ་རེད་ཅི་རེད། ཧ་ཨོ་མ་གསུམ་གྱིས་གཞིའི་གནས་སྐབས་སུ་སྒྲུབ་པ་པོའི་སྒོ་གསུམ་མཚོན་པ་བྱས། ལམ་གྱི་གནས་སྐབས་སུ་ལམ་དུས་ཀྱི་ད་སྦྱོང་བྱེད་ཀྱི་སྒོ་གསུམ་དེ་མཚོན་པ་བྱས། དེ་ནས་འབྲས་བུའི་གནས་སྐབས་སུ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་བྱས་ནས་འབྲས་བུའི་སྐུ་གསུམ་མཚོན་པ་བྱས། ད་ཧཱུྃ་ཐུང་ངུ་བྱས་པའི་སྐབས་ལ་ཡི་གེ་གཉིས་མ་གཏོགས་ཡོད་མ་རེད་པ། ཨོ་དང་། ཨོ་དང་མ་གཉིས་མ་གཏོགས་མེད་པ་ཡིན་ཙང་། གཞི་ལ་སྦྱར་ན་གཟུང་འཛིན་གཉིས། ལམ་ལ་སྦྱར་ན་ཐབས་ཤེས་གཉིས། འབྲས་བུ་ལ་སྦྱར་ན་སྐུ་གཉིས། ད་ཕཊ་ཞེས་པ་དེ་མཐར་འཛིན་གྱི་སྤྲོས་པ། མཐར་འཛིན་གྱི་སྤྲོས་པ། མཐར་འཛིན་གྱི་སྤྲོས་པ་མཐར་གཅོད་པ་ཚར་གཅོད་པའམ། སྤྱིར་བཏང་ཕཊ་ཞེས་པ་དེ་ཚིག་ཁོ་རང་གི་སྒྲ་རང་གི་ངོ་གདོང་གོ་དོན་བྱས་པ་ཡིན་ན་ཆག་པ་དང་གས་པ་དང་རལ་བ་ལ་གོ་དགོས་རེད་པ། ད་ལྟ་ཕལ་སྐད་ནང་ལོགས་ལ་ཕཊ་གི་ཡ་ཟེར་ལབ་དུས་སྐབས་ལ་རལ་བ་རེད་ཟེར་ཡ་དེ་རེད་པ། བྱས་ཙང་རལ་བའམ་གས་པ་བཅག་པ་དེ་བཅས་ལ་ཕཊ། ཕཊ་ཞེས་ཡ་དེ་ད་གཉིས་འཛིན་གྱི་སྤྲོས་པ་གཅོད་པར་བྱེད་པའི་སྔགས་རབ་ཅིག་རེད། གཅོད་ཀྱི་ནང་ལ་ཕཊ་ཟེར་དེ་ཡང་ཡང་སེ་ལབ་དགོས་ཀྱི་འདུག་ཨང་། དེ་ལབ་ཡ་དེ། རང་གཅེས་འཛིན་དང་གཉིས་འཛིན་གྱི་སྤྲོས་པ་དེ་བཅད་པའི་སྐད་ཆ་རེད། འདུག་ཅིང་དེ་རྐང་རྗེས་ཀྱི་མདུད་པ་བཟུང་དགོས་ཡ་བྱེད། ད་དེའི་རྗེས་ལ་ད་ལྟ་གོང་ཞུས་པ་ནང་བཞིན་རེད། མ་བཅོས་ཀྱི་ཉམས་ལེན་མེད་མཁན་ཅིག་ཡིན་པ་ཡིན་ན། འདི་འདོན་ན་ལྷག་པའི་ཅན་དུ་ཡོད་མ་རེད་དེ། མ་འདོན་ན་འགྲིག་གི་ཡོད་རེད། ད་དེ་ནི་མཆོད་པ་ཕུལ་བའི་ཡན་ལག་དེ་རེད། མཆོད་པ་ཕུལ་བའི་ཡན་ལག་དེ་ལ་བདག་པོས་བཟུང་དང་མ་བཟུང་དང་དངོས་བཤམས་ཡིད་ཀྱིས་སྤྲུལ་པ་ལས། བྱུང་བ་ཕྱི་ནང་གསང་བ་ཡི། བྱུང་བའི་ཕྱི་ནང་གསང་བ་ཡི། སྣ་ཚོགས་མཆོད་སྤྲིན་རྒྱ་མཚོས་མཆོད། འོ་ད་དེ་མཆོད་པ་འབུལ་བའི་ཡན་ལག་དེ། སྟབས་བདེ་པོ་བྱས། སྟབས་བདེ་པོ་འདྲ་པོ་རེད་ད། མདོ་བསྡུས་བསྡུས་བྱས་ནས་གསུངས་འདུག་ཨ། བདག་པོས་བཟུང་དང་མ་བཟུང་། བདག་པོས་བཟུང་དང་མ་བཟུང་ཟེར་ཡ་དེ། བདག་ཏུ་བཟུང་བའི་རྫས། ད་དངོས་པོ་ག་འདྲས་བྱིན་པ་ཡིན་ན་ཡང་། བདག་པོ་རྒྱག་མཁན་གྱི་གང་ཟག་བདག་ཏུ། གང་ཟག་ཡོད་མཁན་ཅིག་ལ་ཡང་བདག་ཏུ་བཟུང་བ། ཁང་པ་དང་། རྒྱུ་ཅ་ལག་དང་། ཅིག་མཆོད་པའི་ཡོ་བྱད་ལ་སོགས་པ། བདག་པོ་ཡོད་མཁན་དེ་ལ་ཡང་བདག་ཏུ་བཟུང་བ་ཟེར་གྱི་རེད། བདག་པོས་མ་བཟུང་བ་ཟེར་ཡ་དེ། སྣོད་ཀྱི་འཇིག་རྟེན་གྱི་ཆ་ཤས་རེད། རི་དང་བྲག་དང་མཚོ་དང་རྫིང་དང་ལྟེང་ཀ་དང་མེ་ཏོག་ལ་སོགས་པ། ཤིང་ནགས་ལ་སོགས་པ། དེ་ཚོ་ལ་བདག་ཏུ་བཟུང་ཚུལ་རེ་ཅིག་ཡོད་མ་རེད་པ། འདི་རེད་ཟེར། ད་དེ་ཅིག་བྱས་ན་སྔ་མོའི་སྐད་ཆ་རེ་ཞིག་རེད། ད་དེ་རིང་སང་ཉིན་སའི་གོ་ལའི་འདིའི་ཐོག་ལ། ཆུ་དང་ནམ་མཁའ་དང་ས་གཞི་དང་གང་ག་ལོ། བདག་བཟུང་མཁན་ཅིག་ཡོང་གི་འདུག་ག། བདག་བཟུང་མེད་པའི་ས་ཆ་དཀོན་པོ་རེད། ད་ལྷོ་ཡི་མཐའ་དང་བྱང་གི་མཐའ་དེ་བ་ལ་ཡང་མི་མེད་པའི་ལུང་པ། མི་མེད་ལུང་སྟོང་ཟེར་དེ་འདུག No man's land། འོ་དེ་བྱས་དེ་ཅིག་བྱས་བདག་ཏུ་མ་བཟུང་ཡིན་གྱི་རེད། ཡིན་ནའི་ཡང་རྒྱལ་ཁབ་ཞིག་གིས་བདག་ཏུ་བཟུང་ཡོད་སྲིད་པ་རེད། ད་ལྟའི་གནས་སྐབས་ལ་བདག་ཏུ་མ་བཟུང་བའི་དངོས་པོ་དཀོན་པོ་རེ་བྱས་པ་རེད། གཞན། སྲོལ་རྒྱུན་གྱི་སྤྱི་ཚོགས་ནང་བྱས་པ་ཡིན་ན། སྔ་མོའི་སྤྱི་ཚོགས་ནང་བྱས་པ་ཡིན་ན། ཆུ་དེ་ཚོ་ད་བདག་བཟུང་མེད་པའི་ཁུལ་རེད་བ། གྷན་དྷི་དང་བི་ནོ་བྷ་ཝེས་གསུངས་དེ་ག་ལ་ཡང་འབྱུང་བ་བཞི་དེ་སྒེར་བདག་བྱས་ན་འགྲིག་གི་མ་རེད་གསུངས་པ་དེ་བདེན་པ་རེད་བ། ས་དང་ཆུ་དང་མེ་དང་རླུང་། དེ་ཚོ་ད་འཇིག་རྟེན་སྤྱི་ལ་དབང་བ་རེད་ཟེར་མ་གཏོགས་དེ་སྒེར་བདག་བྱས་ན་འགྲིག་གི་མི་འདུག་ཟེར་ནས། བྱས་ཙང་ང་རང་ཚོའི་སྔ་མོའི་བསམ་ཚུལ་ནང་ལ། ཡོན་ཆབ་ཕུལ་ན་དགེ་མཚན་ག་རེ་ཡོད་རེད་ཟེར་ན། ཆུ་དེ་བདག་ཏུ་མ་བཟུང་བའི་རྫས་ཡིན་ཙང་། ཨ་ནི་འདི་ལ་ལོག་འཚོ་འདྲེན་ཡ་ཡོད་མ་རེད། བྱས་ནས་ལམ་རིམ་ཁ་ཤས་ནང་དེ་འདྲའི་བཤད་པ་བསྐྱོན་ཡོད་རེད། ད་དེ་རིང་སང་ཉིན་ཆུ་ལ་རིན་པ་སྤྲད་དགོས་རེད་བ། བྱས་ཙང་ཆུ་བདག་ཏུ་བཟུང་བྱ་དེ་ཡོད་རེད། ད་གཞན་པ་ཞིག་ཕྱོགས་གཞན་པ་ཞིག་ནས་བཤད་པ་ཡིན་ན། བདག་པོས་བཟུང་དང་མ་བཟུང་ཟེར་ཡ་དེ་རང་གི་བདག་པོས་བཟུང་བ་དང་རང་གི་བདག་ཏུ་མ་བཟུང་བ། བདག་ཏུ་མ་བཟུང་བའི་དངོས་པོ་བྱས་ཏེ་ཕུལ་ན་འགྲིག་གི་ཡོད་རེད་པས། ཕུལ་ཡག་གི་དབང་ཆ་ཡོད་རེད་པས། དཔེར་ན་མཎྜལ་ཕུལ་བའི་སྐབས་ལ་ཡང་གླིང་བཞི་རི་རབ་ཉི་ཟླ་བཅས་པ་ཕུལ་བཞག་ཡོད་རེད་པ། ད་གླིང་བཞི་རི་རབ་ཉི་ཟླ་གི་སྐད་ཆ་བཤད་ཀྱི་མེད་པ་ཡིན་ན། ད་ལྟ་སའི་གོ་ལ་འདི་ཡོངས་རྫོགས་དེ་མཎྜལ་ཕུལ་བའི་སྐབས་ལ་ཕུལ་བཞག་ཡོད་རེད་པ། བྱས་ཙང་ཁྱེད་རང་ལ་དེ་འདྲའི་ཕུལ་ཡག་གི་ཐོབ་ཐང་ཅིག་ཡོད་རེད་པས་དྲིས་པ་ཡིན་ན། ཁྲིམས་ཀྱི་ཐོག་ནས་བཤད་དགོས་བྱུང་ན་ཁག་པོ་རེད་པ། ད་ཡིན་ནའི་ང་རང་ཚོས་གླིང་བཞི་རི་རབ་ཉི་ཟླ་བཅས་པ་འབུལ་ཆོག་ཡག་གི་རྒྱུ་མཚན་ལ་ག་རེ་བཤད་དགོས་རེད་ཟེར་ན། སྣོད་ཀྱི་འཇིག་རྟེན་འདི་ཡོངས་སུ་རྫོགས་པ། སྟོང་གསུམ་སྟོང་ཆེན་པོའི་སྣོད་ཀྱི་འཇིག་རྟེན་འདི་ཡོངས་སུ་རྫོགས་པ་དེ། སེམས་ཅན་སྤྱི་མཐུན་གྱི་ལས་ལ་བརྟེན་ནས་གྲུབ་པ་ཅིག་རེད་བ། དེའི་རྒྱུ་དེ་སེམས་ཅན་སྤྱི་མཐུན་གྱི་ལས་ལ་བརྟེན་ནས་གྲུབ་པ་ཅིག་རེད། སེམས་ཅན་སྤྱི་མཐུན་གྱི་ལས་ལ་བརྟེན་ནས་གྲུབ་པ་ཡིན་ཙང་། སྤྱི་མཐུན་གྱི་ལས་དེ་གསོག་མཁན་གྱི་ནང་ལ་སོ་སོ་ཡང་ཡོད་རེད། གང་ལྟར། དཔེར་ན་འདུ་ཁང་ཆེན་པོ་འདིའི་གསུང་རབ་ཆ་མཚོན་པ་ཡིན་ན། འདུ་ཁང་འདིའི་ནང་ལ་མི་200 300་ཅིག་གིས་བེད་སྤྱོད་བཏང་གི་ཡོད་རེད་དེ། མི་200 300་གིས་བེད་སྤྱོད་བཏང་མཁན་ཚང་མ་ལོ་རང་རང་སོ་སོའི་བེད་སྤྱོད་བཏང་ཡག་གི་ནུས་པ་དེ་ག་ནས་རག་གི་ཡོད་རེད་ཟེར་ན། འདི་འགྲུབ་བྱེད་ཀྱི་ལས་ཀྱི་ཆ་ཤས་ཀྱི་ནང་ལ་རང་གི་ལས་ཡོད་པ་ཡིན་ཙང་། གལ་སྲིད་འདུ་ཁང་འདི་འགྲུབ་བྱེད་ཀྱི་ལས་ཀྱི་ནང་ལ་ང་རང་གི་ལས་ཀྱི་ཆ་ཤས་མེད་པ་ཡིན་ན། ངས་འདི་ལ་ལོངས་སྤྱོད་ཐུབ་ཡོད་མ་རེད། ལོངས་སྤྱད་པ་ལ་ཡ། དེ་སྤྱད་ཐུབ་ཡག་གི་ནུས་པ་བཟོ་མཁན་གྱི་རང་རྒྱུད་ཀྱི་ལས་བྱེད་དགོས་པ་རེད། བརླན་གཤེར་བ་ཕོ་བ་གང་ལ་ལྷ་མི་ཡི་དྭགས་གསུམ་ལ་ཅེར་བལྟས་པའི་སྐབས་ལ་ཡ། ཡི་དྭགས་ཀྱིས་ཆུ་རང་ག་བ་མཐོང་གི་ཡོད་མ་རེད། ཡི་དྭགས་ཀྱིས་ལོངས་སྤྱོད་པའི་སྐབས་ལ་ཆུ་རང་ག་བ་ལོངས་སྤྱོད་ཐུབ་ཀྱི་ཡོད་མ་རེད། དེ་ག་རེ་རེད་ཟེར་ན་ཆུ་རང་ག་བ་འགྲོ་ཡག་གི་ལས་ཀྱི་ཆ་ཤས་ཀྱི་ནང་ལ་ཡི་དྭགས་དེའི་ལས་མེད་པ་རེད། བདུད་རྩིར་འཐུང་མཁན་དེ་གིས་ཆུ་རང་ག་བ་འཐུང་དགོས་པ་མ་རེད། གང་ཡིན་ཟེར་ན་ཆུ་རང་ག་བ་འགྲུབ་ཡག་གི་ལས་ཀྱི་ཆ་ཤས་ལ་ཡ་ལྷ་དེའི་ལས་དེ་མེད་པ་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། སྣོད་ཀྱི་འཇིག་རྟེན་ཡོངས་སུ་རྫོགས་པ་ལ་ཡ། སྤྱི་མཐུན་གྱི་ལས་ཀྱི་ནང་ལ་རང་གི་ལོངས་སྤྱོད་བྱར་གྱུར་པའི་སྣོད་ཀྱི་འཇིག་རྟེན་ཅིག་ཡོད་རེད་པ། སའི་གོ་ལ་འདི་བྱས་ནས་ལབ་ཡིན་ན་སའི་གོ་ལ་འདི་གང་ག་པར་ཕྱིན་ནས་འགྲོ་ཡག་དེ་སོ་སོའི་རང་དབང་རེད་པ། འགྲོ་ཆོག་གི་རེད་པ། འགྲོ་ཐུབ་ཀྱི་རེད་པ། དེ་ག་རེ་བྱས་ནས་ཐུབ་ཀྱི་རེད་ཟེར་ན། འདིའི་འགྲུབ་བྱེད་ཀྱི་ལས་ཀྱི་ཆ་ཤས་སྤྱི་མཐུན་གྱི་ལས་ཀྱི་ཆ་ཤས་ནང་ལ་རང་གི་ལས་ཅིག་ཡོད་རེད། བྱས་ཙང་རང་གི་ལས་ལས་གྲུབ་པའི་གླིང་བཞི་རི་རབ་ཉི་ཟླ་བཅས་པ་དེ་ཡོད་རེད། དེ་ཕུལ་ཆོག་གི་རེད། དེ་གཞན་གྱིས་བདག་ཏུ་བཟུང་བ་ཡིན་ནའི་བྱེད་པ་ཟེར་མཁན་ཡོད་མ་རེད། ད་དངོས་བཤམས་ཡིད་ཀྱིས་སྤྲུལ་པ་ལས། དངོས་སུ་བཤམས་པ་ཟེར་ཡ་དེ། ཡོན་ཆབ་ཡིན་ནའི་རེད། མཆོད་མེ་ཡིན་ནའི་རེད། གཏོར་མ་ཡིན་ནའི་རེད། དེ་མ་ཡིན་པའི་མཆོད་པའི་རྫས་ག་རེ་ཡིན་ནའི་དངོས་སུ་རང་མཆོད་གཞོང་གི་མདུན་ལ་བསྒྲིབས་ནས་བཤམས་བཞག་པ་དེ་ལ་ཡ་དངོས་སུ་བཤམས་པ་དེ་རེད། ཡིད་ཀྱིས་སྤྲུལ་པ་ཟེར་ཡ་དེ། བསམ་བློའི་ནང་ལ་དེ་འདྲ་ཡོད་བསམ་ནས་མོས་པ་ཡིད་བྱེད་ཀྱི་ཚུལ་དུ། ད་ཡིད་ཀྱིས་སྤྲུལ་པའི་ནུས་པ་ཡོད་མཁན་གྱི་སྤྲུལ་བསྒྱུར་གྱི་རྫུ་འཕྲུལ་ལ་སོགས་པ་མངོན་ཤེས་ལ་སོགས་ཐོབ་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོས་དངོས་སུ་རང་སྤྲུལ་ཐུབ་ཀྱི་རེད། དེ་མ་ཡིན་པའི་ང་རང་ཚོས་བྱས་པས་ན་མོས་པ་ཡིད་ལ་བྱས་ནས་བསམ་བློའི་ནང་དེ་འདྲ་ཞིག་ཡོད་བསམ་པ་རེད། ཡིད་འོང་མཆོད་ཡོན་སྣ་ཚོགས་མ་དང་དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ། ཡིད་ཀྱིས་སྤྲུལ་པའི་མཆོད་སྤྲིན་རྒྱ་མཚོ་ལྟ་བུ་ཞིག་ཡོད་བསམ་པ་བྱས་པ་ཡིན་ན་དེ་ཡིད་ཀྱིས་སྤྲུལ་པ་དེ་ཆགས་འགྲོ་བ་རེད། དེ་བཞིན་གཤེགས་པའི་བྱིན་སྟོབས་དང་། རང་གི་ལས་ཀྱི་མཐུས་འགྲུབ་འགྲོ་བ་རེད། མཆོད་པ་བྱིན་གྱིས་བརླབས་པའི་སྐབས་ལ་དེ་བཞིན་གཤེགས་པའི་བདེན་སྟོབས་བརྗོད་ནས་མཆོད་པ་བྱིན་གྱིས་བརླབས་དགོས་འདུག་ཨ། དེ་ཡིན་ཙང་། དེ་ལྷག་པར་དུ་ཡིད་ཀྱིས་སྤྲུལ་པ་ཟེར་ཡ་དེ། བླ་ན་མེད་པའི་མཆོད་པ། ཀུན་ཏུ་བཟང་པོའི་མཆོད་པ་དེ་མང་ཆེ་བ་ཡིད་ཀྱིས་སྤྲུལ་པ་རེད་པ། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། བདག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་ཀྱིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། བཟང་པོ་སྤྱོད་པའི་ག་རེ་ཟེར་དགོས་རེད། ཀུན་ཏུ་བཟང་པོའི་མཆོད་སྤྲིན་ཟེར་ཡ་དེ། དཔེར་ན་མཆོད་ཡོན་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། མཆོད་ཡོན་ཕལ་ཆེར་མཆོད་ཡོན་བླ་བྲེ་དང་། མཆོད་ཡོན་སྐུད་པའི་ཡོད་སར་རབ་བགྱིས་ཏེ། མཆོད་ཡོན་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་རྒྱལ་བ་སྲས་བཅས་མཆོད། འོ་དེ་ལབ་པ་ནང་བཞིན། མཆོད་ཡོན་གཅིག་ལས་མཆོད་ཡོན་གཉིས་སྤྲུལ། མཆོད་ཡོན་གཉིས་པོ་དེ་ལས་གཉིས་གཉིས་བྱས་ནས་བཞི་སྤྲུལ། དེ་བཞི་པོ་དེ་ལས་གཉིས་གཉིས་བྱས་ནས་བརྒྱད་སྤྲུལ། འདུག་སེ་བྱས་ནས་ལྡབ་འགྱུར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 ་བྱས་ནས། མཐའ་མེད་པ་ཅིག་དཔེར་ན་རིའི་རི་ལ་ལྡབ་འགྱུར་བྱས་པའི་སྐབས་ལ་ཡ། ལྡབ་འགྱུར་བྱེད་ཡག་གི་གཞི་རྩ་དེ། 60 རེ་གྲངས་དེ་བ་སླེབས་པའི་སྐབས་ལ་མང་པོ་ཞིག་ཆགས་འགྲོ་བ་རེད། རྒྱ་གར་སྒྲུང་ཅིག་ཡོད་རེད། རྒྱལ་བུ་རྒྱལ་འབྲིང་རྩི་ཡག་གི་གྲུ་བཞི་དེ་འདྲའི་60་རེ་གྲངས་64་ཡིན་པ་ཡོད། དེ་འདྲའི་ཡོད་པ་གཅིག་གི་ནང་ལོགས་ལ་ཡ། དང་པོ་དེ་ལ་འབྲུ་གཅིག་བྱས། གཉིས་པ་དེ་ལ་འབྲུ་གཉིས་བྱས། གསུམ་པ་དེ་ལ་འབྲུ་བཞི་བྱས། འདུག་སེ་ལྡབ་ལྡབ་བྱས་ནས་འགྲོ་ཡོད་ལབ་དུས་སྐབས་ལ། ཐ་མ་སྒྲུང་དེ་སླེབས་དུས་སྐབས་ལ་ཡ། འབྲུ་བླུགས་ས་གི་བང་མཛོད་ཡོངས་རྫོགས་བཏོན་ན་ཡང་མ་འདང་བྱས་ནས་ཆགས་འགྲོ་བ་རེད། ད་ཀུན་ཏུ་བཟང་པོའི་མཆོད་སྤྲིན་སྤྲུལ་སྟངས་འདུག་སེ་རེད། གཅིག་ལས་གཉིས། གཉིས་ལས་བཞི། བཞི་ལས་བརྒྱད། འདུག་སེ་ནས་ཀུན་ཏུ་བཟང་པོའི་མཆོད་སྤྲིན་ཡིད་ཀྱི་སྤྲུལ་ཚུལ་དེ་འདྲ་རེད། བྱུང་བ། ཕྱི་ནང་གསང་བ་ཡི། སྣ་ཚོགས་མཆོད་སྤྲིན་རྒྱ་མཚོས་མཆོད། ད་འདི་ནང་ལ་ཕྱིའི་མཆོད་པ། ནང་གི་མཆོད་པ། གསང་བའི་མཆོད་པ། དེ་ནས་སྒྲུབ་པའི་མཆོད་པ། དེ་གང་ག་འདུས་བསྡད་ཡོད་རེད། ཐོག་མར་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་ལྟ་བུར་ཆ་མཚོན་པ་ཡིན་ན། ཕྱིའི་མཆོད་པ་དེ། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ་ཞལ་ཟས་རོལ་མོ་འདོད་ཡོན་ལྔ། རྒྱལ་སྲས་རྟ་བརྒྱད། དེ་ནས་བར་ས། རིན་ཆེན་རྣམ་པ་བདུན་ལ་སོགས་པ། ཨ་ནི་མཎྜལ་ལ་སོགས་པ་བཅས་དེ་གང་ག་ལོ་ཕྱིའི་མཆོད་པ་རེད། ནང་གི་མཆོད་པ་དེ་ཤ་ལྔ་བདུད་རྩི་ལྔ་སྦྱར་བ་ལས་བྱུང་བའི་སྦྱངས་རྟོགས་སྦར་གསུམ་བྱས་ནས་བྱིན་གྱིས་བརླབས་པའི་ནང་མཆོད། བྱིན་གྱིས་བརླབས་པའི་ནང་མཆོད་འབུལ་བ་ལ་བརྟེན་ནས། འབུལ་བྱའི་ལྷ་ཚོགས་ཀྱི་རྒྱུད་ལ་ཟག་པ་མེད་པའི་བདེ་བ་ཁྱད་པར་ཅན་འཁྲུངས་པ་དེ་ནང་གི་མཆོད་པ། གསང་བའི་མཆོད་པ། ཡིད་འོང་ལང་ཚོ་དཔལ་འཛིན་དྲུག་ཅུའི་ཞལ། འདུད་པའི་སྒྱུ་རྩལ་ལ་དགའི་ལུས་ཕྲ་མ། ཞིང་སྐྱེས་ངང་སྐྱེས་ལྷན་སྐྱེས་ཕོ་ཉའི་ཚོགས། མཛེས་སྡུག་སྒྱུ་མའི་ཕྱག་རྒྱ་རྣམས་ཀྱང་འབུལ། བླ་མ་མཆོད་པའི་ནང་གསུངས་པ་ནང་བཞིན། ད་གསང་བའི་མཆོད་པ་དེ། དཔེར་ན་ད་ལྟ་འདི། བླ་མ་རྡོ་རྗེ་འཆང་དང་བཅས་པའི་ཡུམ་ལ་ཡ། དེ་ནས། ཞིང་སྐྱེས་ངང་སྐྱེས་ལྷན་སྐྱེས་ཕོ་ཉ་ལ་སོགས་པ་དང་། ཡོན་ཏན་ཚང་བའི་ཡུམ་སྤྲོས་ནས་ཕུལ་བྱས། དེ་ནས་རྡོ་རྗེ་འཆང་གསང་ཡུམ་ལ་ཐིམ། དེ་ལ་བརྟེན་བདེ་བ་ཆེན་པོ་སྐྱེས་པ་ལ་སོགས་གསང་བའི་མཆོད་པ། དེ་ཁོ་ན་ཉིད་ཀྱི་མཆོད་པ། སྒྲིབ་བྲལ་ལྷན་ཅིག་བདེ་བའི་ཡེ་ཤེས་ཀྱིས། ཆོས་ཀུན་རང་བྱུང་དང་བྲལ་བའི་དབྱིངས། དབྱེར་མེད་འགྲོ་མ་དང་རྒྱུ་ལས། དོན་དམ་ཆོས་སུ་ཁྱོད་ལ་འབུལ་ནོ་ཞེས། ད་རང་གི་རྒྱུད་ཀྱི་སྟོང་ཉིད་ལ་དམིགས་པའི་ཤེས་རབ། བློ་བདེ་བའི་རང་བཞིན་གྱུར་པའི་ཐོག་ནས་སྟོང་ཉིད་པའི་ཤེས་རབ་དེ། ད་དོན་དམ་པའི་བྱང་ཆུབ་ཀྱི་སེམས་དེ་རེད། དེ་འདྲ་བའི་དོན་དམ་པའི་བྱང་ཆུབ་ཀྱི་སེམས་དེ་མཆོད་པའི་ངོ་བོ་ལ་ཡ་བླ་མ་ལ་ཕུལ་བ། བླ་མ་རྡོ་རྗེ་འཆང་ལ་ཕུལ་བ་དེ་དང་། དེ་ཁོ་ན་ཉིད་ཀྱི་མཆོད་པ། དེ་ནས་སྒྲུབ་པའི་མཆོད་པ་ཕུལ་བ་ཡིན་ན། དཔེར་ན་བླ་མ་མཆོད་པའི་ནང་ལ་ཡ། དངོས་བཤམས་ཡིད་སྤྲུལ་ཡི། ཡིད་བཞིན་རྒྱ་མཚོའི་ངོགས་སུ་བྱས་ནས། མ་འོངས་པ་ལ་ཡ་རང་གི་རྒྱུད་ལ་སྐྱེ་བར་འགྱུར་བའི་ས་དང་ལམ་གྱི་རྟོགས་པ་ཚད་དུ་གང་ག་ལོ། དགའ་ཚལ་གྱི་གཟུགས་སུ་སྤྲུལ་ནས་ཕུལ་ཡ་དང་། དེ་ནང་བཞིན་འདས་པའི་ཡོན་ཏན་དེ་ཚོ་ཡང་ཐོས་པ་རྒྱ་མཚོའི་ཁྱོན་ཀུན་ནས་འཁྱིལ་ཟེར་ཡག་གི་སུ་ར་བོ། དེ་བྱས་དེ་ཡང་རང་རྒྱུད་ལ་སྐྱེས་ཟིན་པའི་ཡོན་ཏན་དེ་བྱས་ཏེ་སྐྱེད་ཚལ་གྱི་གཟུགས་བྱས་ནས་སྤྲུལ་ཡ་དང་། རང་རྒྱུད་ལ་སྐྱེ་བར་འགྱུར་བའི་ཡོན་ཏན་དེ་ཚོ་ཡང་སྐྱེད་ཚལ་གྱི་གཟུགས་བྱས་ནས་སྤྲུལ་ཡ་ལ་སོགས་པ། དེ་ནས་ཐ་མ་དེ་ལ་ཡ་བདག་ཉིད་བྲན་དུ་འབུལ་བ། སྨན་གྱི་མཆོད་པ་བདག་ཉིད་བྲན་དུ་འབུལ་བ། ད་སྣ་ཚོགས་ནང་ཚིག་ལས་ཀྱི་རེད། བདག་ཉིད་བྲན་དུ་འབུལ་བ་དེ་བླ་མ་50་པ་ནས་བཤད་པའི་བསླབ་བྱ་ཞིག་རེད་པ། འོ་འདུག་སེ་ཡིན་ཙང་དམ་ཚིག་ཅིག་རེད། འོ་འདུག་སེ། ཕྱི་ནང་གསང་བ་ཡི་ཟེར་སྣ་ཚོགས་ཟེར་དེ་ནང་ལོགས་ལ། ཕྱིའི་མཆོད་པ། ནང་གི་མཆོད་པ། གསང་བའི་མཆོད་པ། དེ་ཁོ་ན་ཉིད་ཀྱི་མཆོད་པ། སྒྲུབ་པའི་མཆོད་པ། སྨན་གྱི་མཆོད་པ། ལུས་བྲན་དུ་འབུལ་བའི་མཆོད་པ་ལ་སོགས་པ། མཆོད་སྤྲིན་རྒྱ་མཚོའི་ཨ་ནི་མཆོད་ཀྱི་ཡིན། ད་འདི་དོན་གྲུབ་ཀྱི་དམ་ཚིག་མཆོད་པ་འབུལ་ཡག་གི་དེ་གསུང་བའི་ཚུལ་དེ་འདི་ན་འདུས་པ་རེད། ད་དེའི་རྗེས་ལ་ཡང་མཎྜལ་ཕུལ་ཡག་དེ་རེད། མཎྜལ་ཕུལ་ཡག་དེ་བླ་མ་50་པའི་ནང་ལ་མཎྜལ་དུས་གསུམ་ཕུལ་གསུང་ཡག་དང་། དེ་ནས་རིགས་ལྔའི་དམ་ཚིག་ནང་ལ་ཡོད་པ་ཅིག་རེད། བདག་གཞན་ལུས་ངག་ཡིད་གསུམ། ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ད་འབུལ་ཡག་གི་མཎྜལ་དེའི་ནང་ལ་ག་རེ་ཡོད་རེད་ཟེར་ན། དང་པོ་དེ་རང་དང་རང་གི་མཐའ་འཁོར་དུ་ཡོད་པ་མོས་པ་བྱས་པའི་གཞན་སེམས་ཅན་ཐམས་ཅད་ཀྱི་ལུས་དང་ངག་དང་ཡིད་ལོངས་སྤྱོད་དུས་གསུམ་དགེ་བའི་ཚོགས་དུས་སྐབས་ལ། བསགས་ཟིན་པའི་དགེ་བ། བསགས་བཞིན་པའི་དགེ་བ། མ་འོངས་པ་ལ་ཡང་བསགས་པར་འགྱུར་བའི་དགེ་བ། དེ་བཅས་ཀྱི་ལུས་དང་ལོངས་སྤྱོད་ཡོད་པ་ཚོ་བཤད་མི་དགོས་པ་བྱས། དུས་གསུམ་གྱི་དགེ་བ་དེ་ཚོ་ཚང་མ་ལ་ རིན་པོ་ཆེའི་མཎྜལ་བཟང་པོ། ཀུན་བཟང་མཆོད་པའི་ཚོགས་དང་བཅས་པ། རིན་པོ་ཆེའི་མཎྜལ་བཟང་པོ་ཟེར་མཎྜལ་ཞེས་པ་དེ། སྒོར་སྒོར་ར་ཅིག་ལ་ཟེར་གྱི་ཡོད་རེད། ཚོམ་བུ་བཀོད་ས་གི། འོ་དེ་ནི། དེའི་ཐོག་ལ་ཡང་གླིང་བཞི་གླིང་ཕྲན་སྟོང་གསུམ་གྱི་སྟོང་ཆེན་འཇིག་རྟེན་ཁམས་སོགས་གང་ག་བཀོད་པའི་མོས་པ་བྱས་ནས། དེ་ཡང་ཀུན་བཟང་མཆོད་པའི་སྤྲིན་ཕུང་དང་བཅས་པ་བྱས་ནས། ད་བློ་ཡིས་བླངས་ནས་ཟེར་དུས་སྐབས་ལ། དངོས་སུ་ད་བླང་ཡག་གང་ཡང་ཡོད་མ་རེད་པ། རང་གི་བློས། རང་གི་ལས་ཀྱི་ངོ་སྐལ་དུ་གྱུར་པའི་གླིང་བཞི་རབ་བྱེད་པ་ཚང་མ་ལ་འབུལ་གྱི་ཡིན་བསམ་པ་རབ་བྱས་ནས་བླ་མ་དང་ཡི་དམ་དང་དཀོན་མཆོག་ལ་འབུལ་གྱི་ཡིན། དེ་ནས་ཐུགས་རྗེའི་དབང་གིས་བཞེས་ནས། བླ་མ་ལྷ་ཚོགས་ཀྱིས་མཆོད་པ་བཞེས་པ་དེ་ཡང་ཐུགས་རྗེའི་དབང་གིས། རང་ལ་རྗེས་བརྩེ་བའི་ཐུགས་རྗེའི་དབང་གིས་བཞེས་པ་རེད་མ་གཏོགས། མཆོད་པ་བཞེས་མཁན་ལ་དགོས་མཁོ་ཡོད་ནས་བཞེས་པ་ཅིག་གང་ཡང་མ་རེད་པ། འོ་འདུག་སེ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། དེ་བཞེས་ནས་བྱིན་རླབས་གནང་རོགས་གནང་ཟེར། ད་དེ་མཎྜལ་ཕུལ་བ་དེ་རེད། མཎྜལ་དེ་ལ་ཡང་། ཕྱིའི་མཎྜལ་ནང་གི་མཎྜལ་གསང་བའི་མཎྜལ་ཟེར་ནས་བཤད་ཚུལ་ཡོད་རེད། ད་གྲགས་ཆེ་བ་རེད་པ། ཕྱིའི་མཎྜལ་ནང་གི་མཎྜལ་བྱས་པ་ཡིན་ན། ཕྱིའི་མཎྜལ་དེ། རི་རབ་གླིང་བཞི་ཉི་ཟླ་དང་བཅས་པ། གླིང་བཞི་རབ་བཅས་པ་འབུལ་ཡག་དེ། ཕྱིའི་མཎྜལ་བྱས། ད་གླིང་བཞི་རབ་བཅས་པའི་གནས་ཚུལ་དེ་ཤེས་ཀྱི་མི་འདུག་ན། མཎྜལ་ཕུལ་བའི་སྐབས་ལ་ས་ཡི་གོ་ལ་དེ་རིལ་རིལ་དེ་རྡོག་རྡོག་བྱས་ནས་ཕུལ་ནས་འགྲིག་ཡོད་རེད། དེའི་ཕྱོགས་དང་ཕྱོགས་མཚམས་དེ་ཚོ་ལ་ད་ལྟའི་གླིང་དང་གླིང་ཕྲན་ཚོ་ཆགས་བསྡད་ཡོད་རེད་པ། དེ་ང་ཚོས་དུས་འཁོར་ནས་བཤད་པའི་གླིང་བཞི་རི་རབ་དང་། མཛོད་ནས་བཤད་པའི་གླིང་བཞི་རི་རབ། དེ་འདྲའི་ཞིག་ཕུལ་ནའང་འགྲིག་གི་རེད། དེ་མ་ཡིན་པ་བྱས་ནས་དེང་རབས་ཀྱི་མི་ཚོས་མཐོང་བ་ནང་བཞིན་ས་ཡི་གོ་ལ་རིལ་རིལ་ཅིག་ཕུལ་ནའང་འགྲིག་གི་རེད། གང་བྱས་དོན་དག་གཅིག་པ་རེད། ད་ནང་གི་མཎྜལ་ཟེར་ཡ་དེ། རང་གི་ལུས་ཀྱི་ཕུང་པོ་དེ་མཎྜལ་གྱི་གཟུགས་སུ་བཀོད་ནས་ཕུལ་ཡ་དེ་རེད། པགས་པ་རབ་མཛེས་གསེར་གྱི་ས་གཞི་སྟེང་། ཁྲ་ཆེན་བདུད་རྩི་ཆུས་ཆག་ཆག་བཏབ། ཤ་ཁྲག་མེ་ཏོག་ཕང་ཕུང་ཚོམ་བུར་བཅས། ཡན་ལག་རྣམས་ནི་གླིང་ཆེན་བཞི་དང་ནི། ཉིང་ལག་གླིང་ཕྲན་བརྒྱད་དུ་གྱུར་པའི་དབུས། ཁོག་པ་རིན་ཆེན་བདུན་མ་བརྩེགས་པའི་སྟེང་། མགོ་རྣམ་པར་རྒྱལ་བའི་ཁང་བཟང་མཛེས། མིག་གཉིས་མིག་སེར་ཉི་མ་ཟླ་བ་དང་། སྙིང་ནི་ཡིད་བཞིན་ནོར་བུ་རིན་པོ་ཆེ། དབང་པོ་ནོར་འཁྲུལ་དུ་གྱུར་པ་ལྷ་མི་ཉིད་པའི། འདོད་དགུའི་རྒྱ་མཚོ་མཎྜལ་བཟང་པོ་འདི་ཟེར་ནས། ད་རང་གི་ལུས་དེ་མཎྜལ་གྱི་གཟུགས་སུ་བཀོད་ནས་མཎྜལ་གྱི་གཟུགས་སུ་བསྒྱུར་ནས་ཕུལ་ཡ་དེ་བྱས། དེ་ཕུལ་བའི་སྐབས་ལ་དམིགས་པ་བྱེད་ཚུལ་མི་འདྲ་བ་གཞན་པ་གཅིག་ལ་ཡ། གླིང་བཞི་རི་རབ་ཅེས་པའི་མཎྜལ་ཕྱིའི་མཎྜལ་ཕུལ་བའི་སྐབས་ལ། རང་གི་ལུས་ཀྱི་པགས་པ་དང་ཁྲག་དང་ཡན་ལག་དེ་བྱས་ཏེ། གླིང་བཞི་རི་རབ་ཚོ་ལ་ཕར་ཐིམ་སོང་བསམ་པར་བྱས། ཡན་ལག་རྣམས་ལས་གླིང་ཆེན་བཞི་དང་ནི་ཟེར་སྐབས་ལ་རྐང་ལག་བཞི་པོ་དེ་ཕར་གླིང་ཆེན་བཞི་ལ་ཐིམ་ནས། གླིང་ཆེན་བཞི་དེ་རང་རྐང་ལག་ངོ་བོ་གྱུར་སོང་བསམ་པར། མགོ་བོ་དེ་30་རྩ་གསུམ་ལ་ཡ། ལྷ་དབང་པོ་བརྒྱ་བྱིན་གྱི་རྣམ་པར་རྒྱལ་བའི་ཁང་བཟང་ལ་འགྱུར་སོང་བསམ་པར། མིག་གཉིས་པོ་དེ་ཉི་མ་དང་ཟླ་བ་ལ་འགྱུར་སོང་བསམ་པར་འདུག་བྱས་ནས། ནང་མཎྜལ་ཕུལ་ཚུལ་གཅིག་དེ་རེད། འདུག་བྱས། གུ་རུ་རཏྣ་བླ་མ་རིན་པོ་ཆེ། མཎྜལ་ལ་ཀམ། མཎྜལ་ལ་ཀམ་ཟེར་འདི་མཎྜལ་འདི། ནིར་ཡ་ཏར་ཡ་མེ། ཕར་ཕུལ་བ་ཡིན། ནིར་ཡ་ཟེར་དུས་སྐབས་ལ། རྩིས་སྤྲད་པའི་བཟོ་འདྲ་ཅིག་རེད། འདུག་བྱས་དེ་ནི་མཎྜལ་ཕུལ་བ་བྱས། ད་དེའི་རྗེས་ལ། བླ་མའི་ཡོན་ཏན་དྲན་པའི་སྒོ་ནས། བཀའ་དྲིན་དྲན་པའི་སྒོ་ནས། བཤེས་གཉེན་བསྟེན་ཚུལ་གྱི་བློ་སྦྱང་ཡ་དེ་རེད། རྩ་བ་དད་པ་སྦྱངས་པ་དང་། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ། དེ་གཉིས་ཀྱི་དོན་དག་ལ་དམ་ཚིག་དེ་རེད། དུས་གསུམ་ཕྱོགས་བཅུའི་བདེ་གཤེགས་མ་ལུས་པ། གང་འདུལ་ཇི་བཞིན་ངུར་སྨྲིག་རྣམ་རོལ་གྱིས། གྲངས་མེད་ཞིང་དུ་རྒྱལ་བའི་མཛད་པ་ཅན། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། རྡོ་རྗེ་འཆང་གི་སློབ་མ་བསམ་པའི་ངོར། རབ་འབྱམས་རྒྱལ་བའི་འཁོར་མཐའ་དག་ལས། ལྷག་པའི་ཞིང་གི་དམ་པར་ལེགས་བསྔགས་པའི། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། གསོལ་འདེབས་ཀྱི་ཚིག་འདི་གཉིས་པོ་ནང་ལ་ཡ། དཔེར་ན། བླ་མཆོད་ཀྱི་ནང་ལ་ཚིགས་བཅད་མང་པོ་ཡོད་པ་གང་གའི་དོན་དག་འདོན་བདེ་བའི་བཟོ་འདྲ་ཅིག་ཡོད་རེད། དུས་གསུམ་ཕྱོགས་བཅུའི་བདེ་གཤེགས་མ་ལུས་པ། གང་འདུལ་ཇི་བཞིན་ངུར་སྨྲིག་རྣམ་རོལ་གྱིས། ངུར་སྨྲིག་གར་གྱིས་རྣམ་པར་རོལ་པའི། ད་བླ་མ་རབ་བྱུང་གི་གཟུགས་ཡིན་ན་ངུར་སྨྲིག་གར་གྱིས་རྣམ་པར་རོལ་པ་རེད། བླ་མ་ཁྱིམ་པའི་གཟུགས་ཡིན་ན་ངུར་སྨྲིག་གར་གྱིས་རྣམ་པར་རོལ་པ་མ་ཡིན་ན་ཀྱང་གང་ལྟར་གང་འདུལ། གང་ལ་གང་འདུལ་གྱི་གཟུགས་སུ་སྤྲུལ་པ་དེ་རེད། གང་ལ་གང་འདུལ་གཟུགས་སུ་སྤྲུལ་མཁན་དེ་སུ་རེད་ཅེ་ན། དུས་གསུམ་གྱི་ཕྱོགས་བཅུའི་བདེ་བར་གཤེགས་པ་མ་ལུས་པ། བྱོན་པ་དང་། བྱོན་བཞིན་པ་དང་བྱོན་པར་འགྱུར་བའི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས། རང་ཉིད་འདུལ་བའི་ཆེད་དུ། གང་ལ་གང་འདུལ་བའི་ཡུལ་དང་འཚམས་པར། མཆོག་གི་སྤྲུལ་སྐུའི་མཛད་པ་ཡིན་ནའི་རེད། བླ་མའི་སྐྱེ་བ་སྤྲུལ་སྐུའི་མཛད་པ་ཡིན་ནའི་རེད། གྲངས་མེད་ཞིང་དུ་རྒྱལ་བའི་མཛད་པ་ཅན། ངུར་སྨྲིག་གི་རྣམ་པར་རོལ་པ་ལ་བརྟེན་ནས། སངས་རྒྱས་ཀྱི་ཞིང་གྲངས་མེད་པའི་ནང་ལ་སངས་རྒྱས་ཀྱི་མཛད་པ་མཛད་མཁན་གྱི་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། འོ་དེ་བྱེད་དུས་སྐབས་ལ་བླ་མ་སངས་རྒྱས་ཐམས་ཅད་ཀྱི་འདོད་དགུར་ལྟ་བ། བླ་མ་སངས་རྒྱས་ཐམས་ཅད་ཀྱི་རང་བཞིན་དུ་ལྟ་བ། འོ་དེ་ལ་བརྟེན་ནས་བླ་མ་སངས་རྒྱས་དངོས་སུ་མཐོང་བའི་བློ་སྐྱེས་ནས། རྩ་བ་དད་པ་སྦྱངས་པའི་བློ་སྦྱང་ཚུལ་དེ་རེད། ད་རྡོ་རྗེ་འཆང་གི་སློབ་མའི་བསམ་པའི་ངོར་རབ་འབྱམས་རྒྱལ་བའི་སྐུ་དག་ལས་ལྷག་པའི་ཞིང་གི་དམ་པར་ལེགས་བསྔགས་པའི་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་གུས་པ་བསྐྱེད་པ་དེ་རེད། རྡོ་རྗེ་འཆང་གི་སློབ་མའི་བསམ་པའི་ངོར་རབ་འབྱམས་རྒྱལ་བའི་འཁོར་ལོ་མཐའ་དག་ལས་ལྷག་པའི་ཞིང་གི་དམ་པར་ལེགས་བསྔགས་པ། དེ་ག་རེ་གསུང་དགོས་རེད་ཟེར་ན། རྒྱལ་བ་རྡོ་རྗེ་འཆང་གིས་གདུལ་བྱ་བློ་དམན་པའི་བསམ་པའི་ངོར་ལ་ཡ། རབ་འབྱམས་རྒྱལ་བའི་དཀྱིལ་འཁོར་འཁོར་ལོ་མཐའ་དག་ལས་ལྷག་པའི་ཞིང་གི་དམ་པ་དེ་ག་རེ་རེད་ཟེར་སུ་རེད་ཟེར་ན། ཐ་མལ་པའི་ཚུལ་བཟུང་བའི་རང་དང་ཁ་མཉམ་ལག་མཉམ་གྱི་ཆོས་སྟོན་མཁན་གྱི་བླ་མ་དེ་རེད་ཟེར་ནས་ཞིང་གི་དམ་པ་ལ་ཡང་བསྔགས་པ་རེད། འོ་དེ་འདྲ་བའི་བླ་མ་རིན་པོ་ཆེ་ད་རེད་པ། ང་རང་ཚོ་ལ་ཆོས་སྐུའི་ངོ་བོར་གྱུར་པའི་སངས་རྒྱས་མཇལ་ཡག་གི་ནུས་པ་དང་སྐལ་བ་ནི་མེད། ལོངས་སྐུའི་ངོ་བོར་གྱུར་པའི་སངས་རྒྱས་མཇལ་ཡག་གི་ནུས་པ་དང་སྐལ་བ་ནི་མེད། མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་ནི་ང་ཚོའི་དུས་ཚོད་རྗེས་མ་ཟིན་པ་ཡིན་ཙང་། སྟོན་པ་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པ་དེ་མྱ་ངན་ལས་འདས་ནས་ལོ་2500་ལྷག་ཙམ་འགྲོ་ཟིན་པ་རེད། རྗེས་མ་ཟིན་པ་རེད། དེ་ནི་ད་ང་རང་ཚོ་ལ་སུ་ལྷག་པ་རེད་ཟེར་ན། རང་གི་ཆོས་འབྲེལ་སྔོན་དུ་གི་བླ་མ་ཚོ་རང་ལྷག་པ་རེད། དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གི་བ་སྤུའི་བུ་ག་གཅིག་ཙམ། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི་མ་རུངས་གདུལ་དཀའི། སྤྱིར་སངས་རྒྱས་ཐམས་ཅད་ལྷག་པའི་བཀའ་དྲིན་དྲན་པའི་སྐབས་ལ་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི་མ་རུངས་གདུལ་དཀའི་སྙིགས་དུས་གསུང་གི་འདུག་ཨང་། སངས་རྒྱས་གྲངས་མེད་པ་ཅིག་བྱོན་ཟིན་པ་རེད་དེ་ང་ཚོས་ཞབས་མ་ཟིན་པ་རེད། མ་ཐུལ་བ་རེད། བྱས་ཙང་དེ་ལ་སུས་བཏུལ་བ་རེད་ཟེར་ན་རང་གི་བླ་མས་བཏུལ་བ་རེད། ཐུབ་པའི་སྙིགས་མ་དུས་ཀྱིས་གནོན་གྱུར་ཟེར། སྒོས་ཤཱཀྱ་ཐུབ་པ་ལྷག་པའི་བཀའ་དྲིན། སངས་རྒྱས་ཤཱཀྱ་ཐུབ་པ་ཡང་མཆོག་གི་སྤྲུལ་མཛད་པ་ཅན་བྱོན་བྱས། སྐབས་དེའི་གདུལ་བྱ་མང་པོ་མཇལ་རེ་རེད་དེ་ང་རང་ཚོ་དུས་མཇལ་ཟིན་ཡོད་མ་རེད། དེ་འདྲ་ཡིན་ཙང་། ཐུབ་པའི་སྙིགས་མ་དུས་ཀྱིས་གནོན་གྱུར་ཟེར། དེ་ནས་འོ་དེ་འདྲ་ཡིན་དུས་སྐབས་ལ་ཡ། རང་གི་བླ་མ་དེ་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན། ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན། འོ་དེ་འདྲས་བྱས་ནས་ནི་རང་ལ་ཆོས་གསུངས་པའི་བཀའ་དྲིན། ཟང་ཟིང་གི་ཁུར་བསྡུས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། འོ་དེ་བྱས་ཏེ་དྲན་པའི་སྒོ་ནས་ལྷག་པའི་ཞིང་གི་དམ་པར་ལེགས་བསྔགས་པའི་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། འོ་དེས་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་དང་མཉམ་དུ་གསོལ་བ་བཏབ་པ་དེ་རེད། ད་ལྟ་གི་ཤོ་ལོ་ཀ་དང་པོས་ཡོན་ཏན་དྲན་པའི་སྒོ་ནས་བླ་མ་སངས་རྒྱས་སུ་མཐོང་བའི་རྩ་བ་དད་པ་བསྐྱེད་པ་དེ་བྱས། གཉིས་པས་དེ་བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་ཅིག་གི་གུས་པ་བསྐྱེད་པ་དེ་བྱས། དེ་ནས་མཆོག་ཐུན་མོང་དངོས་གྲུབ་མ་ལུས་པ། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བར། མཐོང་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ན་སྒྲུབ་པར་བྱིན་གྱིས་རློབས་ཟེར་ཡ་དེ་བརྒྱུད་པའི་བསྟེན་ཚུལ་གཙོ་བོར་གྱུར་པའི། གང་ལྟར། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་བླ་མ་ཁྱེད་རང་ཚུལ་བཞིན་དུ་བསྟེན་པའི་རྗེས་སུ་འགྲོ་བ་མཐོང་ནས། ལུས་དང་སྲོག་བཏང་དགོས་བྱུང་ནས་བཏང་ནས། བླ་མ་མཉེས་པ་ཁོ་ན། བླ་མ་མཉེས་བྱེད་གང་ཡིན་ཅེས་གསུངས་པ་བཞིན་བླ་མ་མཉེས་པ་ཁོ་ན་སྒྲུབ་པར་གྱུར་ཅིག་ཟེར། བརྒྱུད་པའི་བསྟེན་ཚུལ་ལ་བརྟེན་པའི་བླ་མ་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། འོ་དེ་ཚོ་དྲན་པའི་སྒོ་ནས་ཚུལ་བཞིན་དུ་བསྟེན་པ་དམ་བཅའ་བ་བྱས། འོ་དེ་ཡིས་ བཤེས་གཉེན་བསྟེན་ཚུལ་གྱི་ལམ་གྱི་རིམ་པ་བློ་སྦྱང་ཚུལ་དང་། བླ་མ་ལྔ་བཅུ་པའི་དམ་ཚིག་སྲུང་ཚུལ། འོ་དེ་བྱས་ཏེ་འོ་འདུག་ཟིན་པ་རེད། ད་དེ་ཡན་ཆད་ཀྱི་མཆོད་པ་ཕུལ་བ། ཕྱག་འཚལ་བ། མཆོད་པ་ཕུལ་བ། དེ་ནས་ཡོན་ཏན་དང་བཀའ་དྲིན་དྲན་པའི་སྒོ་ནས་བཤེས་གཉེན་བསྟེན་ཚུལ་གྱི་བློ་སྦྱང་བ་བྱས་ཏེ་འགྲིག་པ་བྱས། ད་འདིའི་སྐབས་དེ་ལ་འོ་རེད་ད། དེ་བཞག་ཤིང་འགྲིག་ཡིན་འདྲ། འོ་འདུག་སེ་བྱས། མདོར་ན་གང་ཞུ་བ་བདག་ཐམས་ཅད་བྱ་ནས་མི་འཐད་པ། ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི། བསྟན་དང་འགྲོ་བ་ཀུན་ལ་གང་ཕན་བྱེད་པར་བགྱི། རྗེ་བཙུན་བློ་བཟང་གྲགས།